གང་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་དང་། རིགས་ཀུན་ཁྱབ་བདག་གྲུབ་དབང་བླ་མ་ཡིད་བཞིན་ནོར་བུ་རྣམ་པ་གཉིས་ལ་གུས་ཕྱག་སྔོན་དུ་བཏང་བའི་སྒོ་ནས། ཨ་ནི་ད་དེ་རིང་རིག་འཛིན་འཇིགས་མེད་གླིང་པའི་ད་དགོངས་པ་གཞན་དོན་དུ་གཤེགས་བྱས་ནས་བགྲང་བྱ་ལོ་ངོ་224་འཁོར་བའི་དུས་དྲན་གྱི་སྟབས་བསྟུན་བྱས་བྱས་ནས། བཤད་གྲྭ་རྒྱུན་ལས་ཀྱི་ད་གོ་སྒྲིག་འོག་དེ་རིང་འདི་པར་ཕེབས་པའི་གི་བཤད་གྲྭའི་མཁན་རིན་པོ་ཆེ་མཆོག་དང་། ཨ་ནི་མཁན་སློབ་དགེ་བའི་བཤེས་གཉེན་ཚང་མ་ལ་ཞོགས་པའི་ཆ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུས་པ་དང་། ཨ་ནི་ད་བཤད་གླིང་པ་གི་གསལ་བཤད་གནང་བའི་དུས་ཡུན་སྐར་མ་15་གི་རིང་ལ་འགོ་བཙུགས་གནང་རོགས། བདག་ཅག་སྟོན་པ་ཐབས་མཁས་ལ་ནི་ཐུགས་རྗེ་ཆེན་པོ་དེ་ཉིད་དང་། འཛམ་གླིང་ཞི་བདེའི་དེད་དཔོན་གོང་ས་ལྷ་མིའི་རྣམ་འདྲེན་སྐྱབས་མགོན་རྒྱལ་དབང་ཐམས་ཅད་མཁྱེན་པ་སྐུ་ཕྲེང་14་པ་ཆེན་པོ་མཆོག་དང་། ནི་རང་ཅག་རྣམས་ལ་ནི་མེ་ཏོག་གང་ལ་ཕོག་པའི་ལྷ་སྐལ། ནི་སྐྱབས་རྗེ་འཁོར་ལོའི་མགོན་པོ་གྲུབ་དབང་ཡིད་བཞིན་ནོར་བུ་རྣམ་པ་བཅས་ལ་ནི་སྒོ་གསུམ་གུས་ཕྱག་སྔོན་དུ་བཏང་སྟེ། ནི་དེ་རིང་ད་རིག་འཛིན་ཆེན་པོ་འཇིགས་མེད་གླིང་པ་དེ་ཉིད་སྐུ་མྱ་ངན་ལས་འདས་ཏེ། དེ་ཡི་གི་བཀའ་དྲིན་རྗེས་དྲན་གྱི་ནི་སྔ་འགྱུར་ཐུན་མིན་ལྟ་གྲུབ་བགྲོ་གླེང་ཐེངས་བརྒྱད་པའི་སྐབས་འདི་ལ་ནི་ཆེད་དུ་ཕེབས་པའི་ནི་སྔ་འགྱུར་མཐོ་སློབ་མདོ་སྔགས་རིག་པའི་འབྱུང་གནས་གླིང་དང་། བཙུན་དགོན་གཉིས་ཀྱི་ནི་ཚོགས་གཙོ་གཅིག་ལྕོགས་ནི་མཁན་པོ་ངག་དབང་བསམ་གཏན་མཆོག་དང་། དེ་ག་ནང་བཞིན་གྱི་ནི་སྔ་འགྱུར་མཐོ་སློབ་མདོ་སྔགས་རིག་པའི་འབྱུང་གནས་གླིང་གི་ཚོགས་གཞོན་ནི་མཁན་པོ་ཟླ་བ་དཔལ་འབྱོར་མཆོག་དེ་བཞིན་དུ་ང་ཚོ་སྐབས་ཐོག་གི་ད་གཙོ་སྐྱོང་པ་ཟེར་ན་འདྲ། གང་ལྟར་ཡེ་ཤེས་འོད་ཟེར་ཤེས་རབ་རལ་གྲི་གླིང་གི་ནི་ཚོགས་གཙོ་ནི་མཁན་པོ་བསྟན་འཛིན་ཆོས་འཕེལ་མཆོག་དང་། དེ་བཞིན་དུ་ནི་སློབ་གྲྭའི་ཚོགས་གཞོན་མཁན་པོ་འབུམ་ཐར་གཙོས་པའི་གི་ད་འདི་གཉུག་མ་ལུས་པའི་གི་མཁན་སློབ་དགེ་བའི་བཤེས་གཉེན་རྣམས་དང་། ནི་ཕྱི་ནས་ནི་སྐུ་འདི་ལ་ཆེད་དུ་ནི་བགྲོ་གླེང་ལ་ཕེབས་མཁན་ནི་མཁན་སློབ་དགེ་བའི་བཤེས་གཉེན་གཙོས་པའི་གི་དགེ་འདུན་བཙུན་པ་དང་བཙུན་མ་དང་བཅས་པ་ལ་ནི་གུས་པའི་ངོས་ནས་ཐོག་མར་ད་འཚམས་འདྲི་ཞུ་བ་དང་འབྲེལ། ད་འདི་ཉིད་རང་ཉིད་ཀྱི་ད་བརྩམས་ཆོས་དང་འབྲེལ་བའི་ཐོག་ནས་ནི་དེ་འདྲ་གི་བརྗོད་བྱ་ནི་ཁ་ཤས་ཀྱི་འོ་ད་དེ་འདྲ་མར་ཞུ་ཡ་ཡིན། འོ་ད་དང་པོ་དེ་ཡིན། ད་དང་པོ་འདི་ལ་ནི་ཁོ་སྔ་འགྱུར་མཐོ་སློབ་མདོ་སྔགས་རིག་པའི་འབྱུང་གནས་གླིང་གི་རྒྱུན་ལས་ཀྱི་ངོས་ནས་ནི་ཁོ་སེམས་ཙམ་པའི་ལུགས་ཀྱི་ནི་བག་ཆགས་སྐོར་ལ་འོ་ད་དེ་འདྲ་གི་ཁྲིད་དགོས་རེད་ཟེར་ནས། དེ་ཁོང་རིགས་ཀྱི་ཁོང་རྣམ་པ་ཚོ་བཀའ་ཕེབས་པ་ནང་བཞིན་བྱས་ནས་སོ་སོའི་ནི་ད་གཙོ་བོ་ཐོགས་མེད་སྐུ་མཆེད་གཉིས་ནི་ཁོ་གཞི་བཟུང་ནས། དེ་དང་འབྲེལ་བའི་གི་སློབ་དཔོན་བློ་གྲོས་བརྟན་པ་རེད། ནི་སློབ་དཔོན་དུ་བ་ལྷ་ནི་དང་ནི་དེ་ཚོ་གི་གཙོ་བོ་དེ་ཚོ་གི་གཞིར་བཟུང་ནས་དེ་འདྲའི་གི་ད་མར་བྲིས་བཞག་པ་འདྲ་པོ་ཅིག་འོ་ད་དེ་འདྲ་ཡིན། དེ་བྱས་ཡོང་དུས་དེ་ལྷག་པར་དུ་འདི་ཉིད་ག་ཟེར་ན་ད་ལོ་གི་ད་སྔ་འགྱུར་ལྟ་གྲུབ་ཀྱི་བརྗོད་བྱ་འདྲ་པོ་ཡིན་ན། སོ་སོའི་ངོས་ནས་ཡིན་ན་རྒྱུན་ལས་ངོས་ནས་ད་ག་ཟེར་ན་ང་ཚོ་ལ་སྔར་མེད་པའི་གི་བློ་ཤེད་ཀྱིས་ནི་སོ་སོ་ལ་ཡང་ཞེ་པོ་རག་སོང་འདྲ་པོ་འོ་ད་དེ་འདྲའི་དྲན་གྱི་ཡོད། ག་རེ་ཟེར་ན་སོ་སོ་ནས་ན་ད་ལྟ་དེའི་ཐོག་ལ་སེམས་ཙམ་པའི་གི་ལྟ་གྲུབ་དང་དེ་ཚོ་ཐོག་ལ་ད་ལྟ་བར་དུ་ནི་རྒྱུས་མངའ་དཔེ་ཆུང་ཆུང་འདྲ་པོ་ཡིན། དེ་བྱས་ཡོང་དུས་ད་སོ་སོའི་གི་བག་ཆགས་དང་འབྲེལ་བའི་ཐོག་ནས་སེམས་ཙམ་པའི་གི་ལྟ་གྲུབ་མང་པོ་ཅིག་ཀློག་ཡ་རག་སོང་། དེ་ནང་བཞིན་བྱས་ནས་ཁོང་རྣམ་པ་ཚོ་གི་སེམས་ཙམ་པའི་སྐོར་ལ་བརྩམས་བཞག་པའི་གི་དཔྱད་རྩོམ་དེ་ཚོ་ཚུར་མཇལ་ཡོང་དུས། ད་མ་འོངས་པ་ལ་འོ་སེམས་ཙམ་པའི་གི་ད་ལྟ་བ་དང་གྲུབ་མཐའ་དགོངས་པ་སྤྱོད་པ་དེ་ཚོ་ནི་འདི་འདྲའི་འདྲ་པོ་ཅིག་ཡིན་ས་རེད་བ་བསམ་པ་འདྲ་པོ་ཅིག་གང་ལ་གང་འཚམ་འདྲ་པོ་ཅིག་དེ་འདྲའི་ཅིག་བློ་ངོ་ལ་ཤར་ཐུབ་ཡ་འདྲ་པོ་བྱུང་སོང་། དེ་བྱས་ཡོང་དུས་ནི་སྔ་འགྱུར་མཐོ་སློབ་མདོ་སྔགས་རིག་པའི་འབྱུང་གནས་གླིང་གི་རྒྱུན་ལས་རྣམ་པ་ལ་ཡང་དེ་འདྲའི་གི་སོ་སོ་ལ་གོ་སྐབས་གནང་བ། ནི་སྐབས་འདི་གི་བརྗོད་བྱ་དེ་ཡང་དེ་འདྲའི་གི་ཡག་པོ་བཞག་ཡོད་པ། འོ་ད་དེ་ཚོ་ལ་བརྟེན་ཡོང་དུས་ཐུགས་རྗེ་ཆེ་ཟེར་ཡ་འདྲ་པོ་འོ་ད་དེ་འདྲའི་ཞུ་ཡ་དེ་ནི་དེ་ཡིན། ད་འདི་ཉིད་ང་ཚོ་གི་འདི་ཅིག་ཞུ་བ་དྲན་སོང་། ད་དང་པོ་སེམས་ཙམ་པའི་གི་གཞུང་འདྲ་པོ་ཅིག་ད་མ་འོངས་པ་ལ་སོ་སོ་གི་དཔེ་ཀློག་འདྲ་པོ་བརྒྱབ་པ་ཡིན་ན་ག་རེ་བརྒྱབ་ན་ཡག་ས་རེད་ཟེར། དེ་ཚོ་ཞུས་བཞག་པ་ཡིན་ན་དེ་ཡང་ཕན་འདྲ་ཐོགས་མི་དགོས་འདི་དྲན་སོང་ར། ད་གཙོ་བོ་དེ་སེམས་ཙམ་པའི་གི་ལྟ་གྲུབ་ཙམ་ན་ཡིན་ན། 30་པ་དང་30་པའི་འགྲེལ་པ། 20་པ་དང་20་པའི་འགྲེལ་པ། དེ་ག་ནང་བཞིན་བྱས་ནས་ནི་དུ་བ་ལྷ་གི་ད་ཡང་འགྲེལ་ཡོད་རེད། དེ་ནང་བཞིན་བྱས་ནས་ད་ལྟ་གི་རྒྱུད་གཞན་གྲུབ་པ་དང་། དེ་ག་ནང་བཞིན་ད་སེམས་ཙམ་པའི་གི་གཙོ་བོ་ག་ཟེར། དེ་དུས་འོ་ད་དེ་ཚོ་ལ་ ལྟ་བ་ཡིན་ན་ནི་ཁ་གསལ་ཤོས་འདྲ་པོ་ཅིག་ང་ཚོ་ལ་གོ་བདེ་ཡ་འདྲ་པོ་ཅིག་འོ་ད་དེ་འདྲའི་ཡོང་འདུག་བསམ་པ་འདྲ་པོ་ཅིག་སོ་སོ་ལ་འོ་ད་དེ་འདྲའི་གི་ཚོར་བ་ཅིག་བྱུང་ཟེར་ནས། དེ་བྱུང་དུས་རྣམ་པ་ཚང་མ་མ་འོངས་པ་ལ་སེམས་ཙམ་པའི་གི་ལྟ་གྲུབ་ལ་ནི་གོ་ཐོས་བསམ་དང་སློབ་གཉེར་བྱེད་པ་ཡིན་ན་ནི་ད་ལྟ་གོང་དུ་ཞུས་པའི་གི་གཞུང་དེ་ཚོ་ནི་བརྗོད་བྱ་རྒྱ་ག་རེ་ཟེར། བརྗོད་གཞི་ནི་ཚིག་ཚོགས་མང་པོ་དེ་འདྲ་རེད་མི་འདུག་ནི་འོ་དེ་འདྲའི་ཅིག་ཞུ་ཡ་ཡིན། ད་འདི་གཉིས་མ་གཙོ་བོ་ཞུ་ཡ་དེ་སོ་སོ་གི་སྐབས་ཐོག་གི་ག་རེ་ཟེར། རྩོམ་ཤོག་དང་ནི་འབྲེལ་ནས་འོ་ད་དེ་འདྲའི་གི་ཁ་ཤས་ཅིག་ཞུ་ཡ་ཡིན། ད་དེ་ཚོ་མ་གཙོ་བོ་རྩོམ་ཤོག་ནང་བྲིས་ཡོད་དེ་ཡིན་ན་ད་མ་མདོར་བསྡུས་པའི་གི་ཐོག་ནས་འོ་ད་དེ་འདྲའི་ཞུ་ཡ་ཡིན། ད་དང་པོ་ང་ཚོ་གི་རྣམ་པར་ཤེས་པ་སྨྲ་བའི་ལུགས་ཀྱི་བག་ཆགས་ལ་དཔྱད་པ་ཟེར་འོང་དུས། ད་རྣམ་པར་ཤེས་པ་སྨྲ་བ་ཟེར་དེ་ད་ད་ལྟ་སྤྱིར་བཏང་འགྲོ་ཚར་སོང་། གང་ལྟར་ཀྱང་ཐོགས་མེད་སྐུ་མཆེད་དེ་ཚོ་སྐབས་སུ་ལ་གཙོ་བོ་བཟུང་ནས་བྲིས་ཡོང་དུས། དེ་ཚོ་གི་སྐབས་སུ་ལ་ནི་དེའི་གི་གྲུབ་མཐའ་དེ་ལ་ནི་རྣམ་པར་ཤེས་པ་སྨྲ་བ་ཟེར་ཡ་གི་འོ་ད་དེ་འདྲའི་གི་རེད་ཤག་ནི་དེ་རེད། ད་དེ་ཉིད་བརྗོད་བྱ་དངོས་ལ་དོན་ཚན་བདུན་གྱི་ཐོག་ནས་མ་དེ་འདྲའི་གི་བྲིས་ཡོད་རེད་བ། ད་དོན་ཚན་བདུན་དེ་བག་ཆགས་ཀྱི་ནི་ཐ་སྙད་བྱུང་མཚམས་ཟེར། ད་ང་ཚོ་ནང་པ་སངས་རྒྱས་པ་གི་བཀའ་དང་བསྟན་བཅོས་དབང་དུ་བྱས་ཡོང་དུས། བཀའ་དབང་དུ་བྱས་ན་མདོ་དགོངས་པ་ངེས་འགྲེལ་དང་ལང་ཀར་གཤེགས་པའི་མདོ། ཨ་ནི་བསྟན་བཅོས་དབང་དུ་བྱས་ན་ཐོགས་མེད་སྐུ་མཆེད་ཀྱི་གཞུང་དེ་ཚོ་ནང་ལོགས་ལ་ཡང་ཨ་ནི་དེ་འདྲའི་གི་བག་ཆགས་ཀྱི་ཨ་ནི་ཐ་སྙད་དེ་བྱུང་འདུག་ཟེར་ཡ་དང་པོ་འདྲ་པོ་འོ་ད་དེ་རེད། ད་དེ་དང་འབྲེལ་ནས་དེའི་ནང་གསེས་ལ་ག་རེ་ཞུས་ཡོད་རེད་ཟེར་ན། སེམས་ཙམ་རྣམ་བདེན་རྫུན་གྱི་དོན་དང་ཐ་སྙད་ཟེར་བ་ད་དེ་ཞུས་ཡོད་རེད། ད་སློབ་དཔོན་ཐོགས་མེད་སྐུ་མཆེད་ཀྱི་གཞུང་ནང་ལོགས་རྣམ་བདེན་རྫུན་གྱི་ཐ་སྙད་གསལ་གི་མི་འདུག་ཟེར་ནས་དེ་འདྲའི་ཞུས་ཡོད་རེད། ད་ཐོགས་མེད་སྐུ་མཆེད་དེ་སྤྱིར་བཏང་རྒྱ་གར་འཕགས་པའི་ཡུལ་དུ་ལ་ཡང་རྣམ་སྨིན་མ་རེད་ཟེར་ཡི་གི་དེ་འདྲའི་སྨྲ་མཁན་བྱུང་འདུག་རེད་བ། དེ་ད་ལྟ་སློབ་དཔོན་ཆོས་བཤེས་ཀྱི་ཤེར་ཕྱིན་མངོན་རྟོགས་རྒྱན་འགྲེལ་པ། ད་ལྟ་ཚིག་གསལ་ནི་དུས་རབས་བརྒྱད་པ་མཇུག་ཚང་བ་ད་དེ་འདྲའི་ཕེབས་ཡོང་གི་དེ་དང་ནི་སློབ་དཔོན་བྱང་ཆུབ་བཟང་པོ་ནི་ཁོང་རྣམ་པ་གཉིས་ཀྱིས་ནི་ཐོགས་མེད་དེ་ནི་རྣམ་སྨིན་སྨྲ་བ་རེད་ཟེར་ནས་དེ་འདྲའི་གི་དེའི་ནང་ལོགས་ལ་ཐེག་བསྡུས་ཀྱི་ལུང་དེ་དྲངས་ཡོང་དུས། དངོས་གཅིག་ཡིན་ནི་ཐ་དད་ཕྱིར་དོན་མ་གྲུབ་པ་ཉིད་ཕྱིར་རོ། ཡིན་ན་ཐེག་བསྡུས་ཁོ་རང་ནང་ལོགས་ལ་དེ་འདྲའི་གི་དངོས་སུ་ནི་རྣམ་སྨིན་པ་ཡིན་པ་གཅིག་གི་ནི་སོ་སོ་གི་ད་མཇལ་ཡོང་དུས་དེ་འདྲ་འདུག་པས་ཟེར་ན་དེ་ཡང་གང་ཡང་མཐོང་མ་སོང་ཟེར། འོ་དེ་བྱུང་དུས་དེའི་དོན་དེ་ཡང་དེ་འདྲ་འདྲ་པོ་གཅིག་ཡིན། ཨ་ནི་དེའི་ནང་གསེས་ཡང་ཆ་གཅིག་དེ་ཐོགས་མེད་སྐུ་མཆེད་མར་འཕགས་པ་ཐོགས་མེད་དེ་ད་ལྟ་སྤྱིར་བཏང་གཞུང་ནང་བྲིས་ཡོད་དེ། སེམས་ཙམ་པའི་གི་ཨ་ནི་ལྟ་གྲུབ་སྨྲ་བའི་གི་སློབ་དཔོན་ཟེར་གི་རེད་བ། ཨ་ནི་སེམས་ཙམ་པའི་གི་གྲུབ་མཐའ་བཟུང་ནས་དེ་གཙོ་བོ་རྩ་འདོན་གནང་དེ་གི་དེ་འདྲས་ཀྱི་ཡིན་ས་མ་རེད། དེ་མིན་པའི་རྒྱུ་མཚན་དེ་ཟླ་བ་གྲགས་པ་རེད། སེང་གེ་བཟང་པོ་རེད། ཀུན་མཁྱེན་ཆེན་པོ་རེད། ཨ་ནི་དེ་ག་ནང་བཞིན་དུ་བྱས་ནས་ག་ཟེར་ན་ང་ཚོ་འཇམ་མགོན་མི་ཕམ་རིན་པོ་ཆེ་ཨ་ནི་ཁོང་རྣམ་པ་ཚོ་གསུངས་འདུག་གསུང་གཞུང་དེ་ཚོ་མར་དྲངས་ཡོད་རེད། མདོར་ན་སེམས་ཙམ་པའི་གི་ནི་ཁོ་གྲུབ་མཐའ་སྨྲ་མཁན་ཨ་ནི་སེམས་ཙམ་པའི་གི་ཤིང་རྟའི་སྲོལ་འབྱེད་ཀྱི་ད་སློབ་དཔོན་གྱིས་ཞུ་ཟེར་ན་ནི་སློབ་དཔོན་དབྱིག་གཉེན་དེ་ནི་ཡོད་དགོས་ས་རེད་ཟེར། ད་སོ་སོའི་གི་མཐོང་ཚུལ་དེ་ཡིན། ཨ་ནི་དེ་ག་ནང་བཞིན་ཅན་ད་གཉིས་པ་དེ་བག་ཆགས་ངོ་བོ་སྐོར་དེ་རེད། ཨ་ནི་བག་ཆགས་བཤད་ཡོང་དུས་དེའི་རྟེན་ཨ་ནི་ཀུན་གཞི་བཤད་དགོས་ར། ཨ་ནི་ཀུན་གཞི་ད་སྤྱིར་བཏང་ཡོངས་གྲགས་འདྲ་པོ་ཅིག་རེད། ང་ཚོ་གི་གང་ལྟར་ཀྱང་བག་ཆགས་ཀྱི་རྟེན་དུ་གྱུར་པ་ཅིག་གཙོ་བོ་འོ་ད་དེ་རེད་ཤག་དེ་དང་མཉམ་དུ་ཀུན་གཞི་དང་ངོ་བོ་གཅིག་པའི་ཆོས་ག་ཚད་ཡོད་རེད་ཟེར་ཡོང་དུས་ནི་གཉིས་སྟོང་ཤེས་པ་རང་རིག་རང་གསལ་དང་གཟུང་འཛིན་གཉིས་ཀྱིས་སྟོང་པ་དང་གཞན་དབང་རྣམ་ཤེས་མཐར་ཐུག་པ་ཨ་ནི་ཀུན་གཞི་ཟེར་ཡ་འོ་ད་དེ་ཚོ་ཡང་སེམས་ཅན་རྒྱུད་ལ་ཡོད་པ་ཨ་ནི་དེ་ཚོ་ཚང་མ་དོན་གྱིས་ཆགས་ཡོང་འདུག་དེ་ཚོ་གི་ད་ཁུངས་དང་བཅས་པ་ཨ་ནི་གཞུང་ནང་ལ་དྲངས་ཡོད་རེད། ཨ་ནི་ཀུན་གཞིའི་དམིགས་པ་དེ་ག་རེ་རེད་ཟེར་ཡོང་དུས་ད་སྤྱིར་བཏང་གཞུང་མང་པོ་ཡོང་འདུག་དེ་ཡིན་ན་ཡང་ཀུན་གཞིའི་དམིགས་པ་ཡིན་ན་ཨ་ནི་བག་ཆགས་ཡིན་དགོས་ཀྱི་འདུག་དེ་ཡིན་པའི་གི་ད་ཆི་ཟེར་གི་སོ་སོ་གི་རྒྱབ་ལྗོངས་འདྲ་པོ་བསམ་བློ་གཏོང་ན་གཞུང་ཁོ་རང་གི་མ་སྒྲོལ་བསམ་བློ་བཏང་པ་ཡིན་ན་འདྲ། དེ་ག་ནང་བཞིན་བྱས་ནས་ད་ལུགས་འདི་ལ་ད་ཁོ་ཤེས་པ་ཡིན་པས་ད་ཁོ་ཁྱབ་པ་ཁོ་ཁས་ལེན་ཡོང་དུས་དེ་ག་ནང་བཞིན་བྱས་ནས་དེའི་དབང་དུ་བྱས་ན་ཡང་ཁོ་བག་ཆགས་ཟེར་དེ་ལ་རང་ཁས་ལེན་དགོས་ཡ་དང་། དེ་ཡང་ནང་བཞིན་སློབ་དཔོན་བློ་གྲོས་བརྟན་པའི་གི་གཞུང་དེ་ཚོ་ནང་ལོགས་ལ་ཡང་དེ་འདི་ནང་དྲངས་ཡོད། བག་ཆགས་རང་ལ་ནི་ངོས་བཟུང་ན། ད་ལུང་བྱས་དེ་ག་ནང་བཞིན་རིགས་པའི་དབང་དུ་བྱས་ན་ཡང་དེ་འཐད་ཆེ་ས་རེད་ཟེར་ནས་འོ་ད་དེ་འདྲའི་གི་དབང་དུ་བྱས་ནས་ཞུས་བཞག་པ་དོན་ཚན་གཉིས་པ་དེ་དེ་རེད། ད་དོན་ཚན་གསུམ་པ་ནང་ལོགས་ལ་བག་ཆགས་ཇི་ལྟར་འཇོག་ཚུལ་རེད། དེའི་ནང་ལོགས་ལ་གཙོ་བོ་ཞུ་དགོས་ཡ་དེ་ད་ང་ཚོ་གི་ད་ལྟ་སློབ་དཔོན་ཐོགས་མེད་སྐུ་མཆེད་ཀྱི་ལུགས་ལ་ནི་ཁ་ཚན་རྒྱུ་འབྲས་ནི་དུས་མཉམ་པ་ཅིག་འོ་ད་དེ་འདྲའི་ཅིག་ཁས་ལེན་འདུག་ཟེར་ཡ་དེ་སྐོར་གཞུང་དེ་ཚོ་ནང་ལོགས་གསལ་པོ་ཡོང་འདུག་དེ་འདྲའི་ཅིག་རེད་ཤག་ནི་གཉིས་པ་དེ་ལ། ད་བག་ཆགས་ཡིན་ན་ག་རེ་ཡིན་དགོས་རེད་ཟེར་ན་མ་བསྒྲིབས་ལུང་མ་བསྟན་འོ་ད་དེ་འདྲ་ཡིན་དགོས་འདུག་ཟེར་ཡ་རེད། དེ་ག་ནང་བཞིན་བྱས་ནས་བག་ཆགས་ཀུན་གཞིའི་སྟེང་ནས་ད་ཆོས་དེ་ཚོ་བཤད་ཡོང་དུས་ནི་སྐད་ཅིག་རེ་རེ་བཤད་ཚུལ་དམིགས་བསལ་ཀུན་མཁྱེན་ཆེན་པོ་གིས་དེ་འདྲ་གསུངས་བཞག་པ་ཅིག་འདུག་འོ་ད་དེ་ཡང་དེ་ནང་དྲངས་ཡོད་རེད་བ། དེ་རྗེས་བརྗོད་བྱ་གསུམ་པ་དེ་རེད། ཨ་ནི་བརྗོད་བྱ་བཞི་པ་ནང་ལོགས་ལ་ད་བག་ཆགས་ཀྱི་ངོ་བོ་དེ་ག་རེ་ལ་བཞེད་ཡོད་རེད་ཟེར་ཡོང་དུས་བག་ཆགས་ཀྱི་ངོ་བོ་དེ་ནི་གཞུང་དེ་ཚོ་མར་དྲངས་ཡོང་དུས་ནུས་པ་རང་ལ་བཞེད་ཡོང་འདུག་ ཀུན་གཞིའི་སྟེང་གི་ནི་ཚོགས་བརྒྱད་ནི་ཚོགས་བདུན་ཤེས་བྱེད་ཀྱི་བག་ཆགས་ནུས་པ་ཅིག་ལ་བཤད་ཀྱི་འདུག་ད་ནུས་པ་དེ་ལ་ནི་ག་རེ་འདུག་ཟེར་ན་ནི་ད་ལྟ་རེད་མདའ་བ་དང་ནི་ད་ལྟ་རྗེ་རིན་པོ་ཆེ་ཁོང་རྣམ་པ་ཚོ་ནི་དེ་ཚོ་གི་ནུས་པ་དེ་ནི་ལྡན་མིན་འདུ་བྱེད་ལ་བཞེད་ནས་ཤེས་པ་མ་ཡིན་པ་བཞེད་ཡོང་དུས་སྐབས་འདི་ལ་ནི་སོ་སོའི་ཤེས་པ་ཡིན་ན་ནི་གཞུང་གི་འགྲོས་དང་གྲུབ་མཐའ་དང་ག་རེ་ཡིན་ན་ཡང་འཐད་ཆེ་གི་ཡོད་པ། འོ་ད་དེ་འདྲའི་ཅིག་ལ་བསམ་བློ་བཏང་ནས་བག་ཆགས་དེ་ཡང་ཤེས་པ་འོ་ད་དེ་འདྲའི་གི་ཡིན་ཟེར་ན་འོ་ད་དེ་འདྲའི་ཅིག་རེད། ཨ་ནི་དེའི་གི་ནང་གསེས་ལ་ད་བག་ཆགས་དེ་ཤེས་པ་ཡིན་པའི་གི་རྒྱུ་མཚན་དེ་ལ་ནི་ཁོ་ལུང་གསུམ་ཐམ་པ་དྲངས་ཡོད་རེད། དེ་ག་ནང་བཞིན་ནི་རིགས་པའི་ཐོག་ནས་འོ་ད་དེ་འདྲའི་གི་ཞུས་བཞག་པ་འོ་ད་དེ་ག་རང་རེད། དེ་ག་ནང་བཞིན་ལྷག་པར་དུ་ཨ་ནི་རྣམ་པར་ཤེས་པ་ཟེར་གྲུབ་མཐའ་ཁོ་རང་གི་མཚན་གང་དུ་བྱས་པ་ཡིན་ན་ཡང་ཨ་ནི་ཆོས་ཐམས་ཅད་རྣམ་པར་ཤེས་པ་ཙམ་ཟེར་ནས་འོ་ད་དེ་འདྲའི་གི་སྨྲ་མཁན་རྒྱུ་མཚན་དེ་ཚོ་ལ་བརྟེན་ཡོང་དུས་ཡང་ད་བག་ཆགས་དེ་ཤེས་པ་མ་གཏོགས་འགྲོ་ས་མི་འདུག་ཟེར་ནས་འོ་ད་དེ་རེད། དེ་ག་ནང་བཞིན་གྱི་ད་ཕྱི་དོན་འདོད་མི་འདོད་དེ་ཡང་ཀུན་མཁྱེན་ཆེན་པོ་དང་འཇམ་མགོན་མི་ཕམ་རིན་པོ་ཆེ་རྣམ་པ་གཉིས་ཀྱི་གཞུང་མང་པོ་ཅིག་དྲངས་ཡོད་དེ། མདོར་ན་སེམས་ཙམ་པའི་གྲུབ་མཐའ་སྤྱི་དང་ཨ་ནི་ཀུན་མཁྱེན་ཆེན་པོ་རེད། འཇམ་མགོན་མི་ཕམ་རིན་པོ་ཆེ་དེ་ཚོ་ལུགས་གཞི་བཞག་པ་བྱས་པ་ཡིན་ན་ཨ་ནི་ཕྱི་དོན་སེམས་ཀྱི་ཨ་ནི་སེམས་ཙམ་པ་གི་ཁས་ལེན་གི་མི་འདུག་ཟེར། འོ་ད་དེ་གཞུང་ད་དཔེར་ན་ང་ཚོ་གི་དམ་ཆོས་རྟོགས་གསལ་འདྲ་བོ་དེ་འདྲའི་གི་ཚིག་ཆུང་ཆུང་ཅིག་ཁུར་ཡོང་ནས་གཞུང་སྤྱི་ལ་ཨ་ནི་ཕར་བཀབ་བཞག་པ་ཡིན་ན་ཨ་ནི་གཞུང་སྒྲིབ་བྱེད་འདྲ་བོ་ཅིག་ཆགས་འགྲོ་ཡི་ཉེན་ཁ་འདུག་ཟེར་ན་འོ་ད་སོ་སོའི་གི་མཐོང་ཚུལ་དེ་རེད། ཨ་ནི་བརྗོད་བྱ་ལྔ་པ་དེ་བག་ཆགས་ལ་སྒྲིབ་པས་ཁྱབ་ཀྱི་མ་རེད་ཟེར། འོ་ད་དེ་རེད། ཨ་ནི་བརྗོད་བྱ་དྲུག་པ་དེ་ནང་ལོགས་ལ་བག་ཆགས་དང་ཨ་ནི་ཀུན་གཞི་གཅིག་ཐ་དད་ག་རེ་རེད་ཟེར་ཡོང་དུས་ཐོགས་མེད་སྐུ་མཆེད་ཀྱི་ལུགས་ལ་ཨ་ནི་བག་ཆགས་དང་སྒྲིབ་པ་གཉིས་གཅིག་ཐ་དད་གང་ཡང་མ་རེད། ད་ད་ལྟ་ང་ཚོ་གི་ཚད་མ་རྣམ་འགྲེལ་དང་དེ་ཚོ་གི་ལུགས་གཞི་བཞག་པ་ཡིན་ན་ཨ་ནི་བག་ཆགས་དང་ཀུན་གཞི་གཉིས་དེ་ངོ་བོ་གཅིག་ལ་ཨ་ནི་གོ་ལྡོག་པའི་འོ་ད་དེ་འདྲའི་གི་ཆེད་ཡོང་ཡ་དེ་འདྲའི་གི་ཆགས་ཡོད་ས་རེད་ཟེར་ན། ད་དྲུག་པ་དེ་ནང་ལོགས་ལ་དེ་རེད། ད་བདུན་པ་དེ་བག་ཆགས་དབྱེ་བ་རེད། ད་བག་ཆགས་དབྱེ་བ་དེ་རྣམ་པ་གསུམ་མ་དེ་ཡོད་མ། དེའི་ཞར་བྱུང་དུ་ཨ་ནི་ཀུན་གཞི་ཡོད་བག་ཆགས་ལྡོག་པའི་ས་མཚམས་ཞེས་ཡོང་དུས་ཀུན་གཞི་དེ་སྤྱིར་བཏང་ཁ་ཤས་ད་ས་བརྒྱད་པ་ལྡོག་རེད། ཉན་རང་དགྲ་བཅོམ་ལྡོག་ཟེར་མང་པོ་ཡོད་རེད་དེ། གཙོ་བོ་ཀུན་གཞི་སྒྲུབ་ཡོང་རེད། ཀུན་གཞི་སྒྲུབ་དགོས་པའི་རྒྱུ་མཚན་དེ་ཡང་ག་རེ་བཤད་དགོས་རེད་ཟེར་ན། ཀུན་གཞི་མེད་སོང་ན་ནི་འགོག་པའི་སྙོམས་འཇུག་དང་འདུ་ཤེས་མེད་པའི་སྙོམས་འཇུག་འཐད་ཀྱི་མ་རེད་ཟེར། རྒྱུ་མཚན་དེ་ཚོ་ལ་བརྟེན་ཡ་རེད། དེ་ག་ནང་བཞིན་བྱས་ནས་ལུང་འོ་ད་དེ་ཚོ་ལ་བརྟེན་ཡོང་དུས་མདོར་ན་ཀུན་གཞི་དེ་ཡང་ས་བཅུའི་རྒྱུན་མཐའ་ལྷག་མེད་ཡིན་ན་ཉན་རང་དགྲ་བཅོམ་ལྷག་མེད་འོ་ད་དེ་འདྲའི་ཅིག་ལ་ལྡོག་འགྲོ་གི་འདུག་ཟེར། འོ་ད་དེ་ཀུན་གཞི་ལྡོག་འགྲོ་ཡི་སྐབས་སུ་ན་བག་ཆགས་ཡང་འོ་ད་དེ་འདྲའི་ལྡོག་འགྲོ་གི་འདུག་ཟེར་ན། འོ་ད་བརྗོད་བྱ་འདྲ་པོ་དེ་གཙོ་བོ་འདྲ་པོ་འོ་ད་དེ་འདྲའི་གི་བདུན་ཐོག་ནས་ནི་མར་ཞུས་བཞག་པ་དེ་འདྲའི་ཅིག་ཡིན། དེ་སྐབས་ཐོག་ལ་ད་ཕལ་ཆེར་དུས་ཚོད་རྫོགས་འགྲོ་ཡིན་ས་རེད། སོ་སོ་གི་ངོས་ནས་ནི་གོ་ལན་གང་ཤེས་པ་ནི་གང་ཐུབ་པ་འོ་ད་དེ་ནི་མར་འབུལ་ཡི་ཆ་ཡོད། ཁྱེད་རྣམ་པ་ཚོ་གི་དྲི་བ་ཡིན་ན་ཁ་གསལ་པོ་འོ་ད་དེ་འདྲའི་ཅིག་གནང་རོགས་གྱིས་ཟེར་ནས་འོ་ཞུ་ཡ་དེ་ཡིན། ལགས་སོ། དེ་ནས་ད་བགྲོ་གླེང་ཉིན་གཉིས་པའི་གི་སྔ་དྲོ་གི་དེ་ནས་ཚོགས་ཐེངས་གསུམ་པའི་གི་ཆ་ལ་ཆིབས་བསྒྱུར་བསྐྱངས་པའི་གི་དེ་ནས་སྔ་འགྱུར་མཐོ་སློབ་མདོ་སྔགས་རིག་པའི་འབྱུང་གནས་གླིང་གི་ཨ་ནི་ཚོགས་གཙོ་རིན་པོ་ཆེ་གཙོས་པའི་ཨ་ནི་གཞན་དེ་ནས་མཁན་སློབ་དགེ་བའི་བཤེས་གཉེན་རྣམས་དང་དེ་ནས་དགེ་འདུན་བཙུན་པ་དང་བཙུན་མ་ཡོངས་ལ་དེ་ནས་གུས་ཕྱག་དང་བཅས་པའི་སྒོ་ནས་ཨ་ནི་འཚམས་འདྲི་ཞུ་བ་དང་འབྲེལ། དེ་ནས་ད་ངས་དེ་ནས་མ་ལ་དྲི་བ་དེ་ནས་ད་དེ་ནས་ད་ཁོ་གླེང་སློང་བ་ཡིན་པའི་ཆ་ནས་ཏོག་ཙམ་ད་གང་ལྟར་དུས་ཚོད་ཏོག་ཙམ་མང་ང་རག་ཡོད་རེད་བ། ད་དེའི་ཆ་ནས་ངས་དྲི་བ་དེ་ཏོག་ཙམ་ད་ཕྱོགས་ཁ་ཤས་ཅིག་ནས་ཞུ་གི་ཡིན་རེད་བ། དེ་འདྲ་བྱས་ནས་ད་དྲི་བ་དང་པོ་དེ་ག་རེ་བྱས་ན། ད་ཁོ་རྩོམ་ཤོག་ཀློག་པའི་བརྒྱུད་རིམ་གྱི་སྟེང་ནས་ད་སོ་སོ་ལ་ག་རེ་འདྲ་བོ་ཅིག་ད་ཚོར་སོང་ཟེར་ན། ད་དྲི་བ་དང་པོ་དེ་ག་རེ་ཟེར་ན། ད་བག་ཆགས་ཀྱི་ངོ་བོ་དེ་ད་ཤེས་པ་ཡིན་མིན་གྱི་སྐོར་དེ་ཡིན་རེད་བ། ད་དེ་ནས་བག་ཆགས་ཀྱི་ངོ་བོ་དེ་ཤེས་པ་ཡིན་དགོས་པའི་ད་བག་ཆགས་ཀྱི་ངོ་བོ་དེ་ངོས་བཟུང་ཡོང་དུས་ཙ་ནས་ད་རྒྱ་འབྲས་རེད། ཆ་ཚང་གི་ངོས་འཛིན་སྟངས་དེ་ད་འཇུག་ཤེས་ཕྱི་མ་སྐྱེད་བྱེད་ཀྱི་ནུས་པ་ལ་འཇོག་པ་དེ་གསལ་པོ་གསལ་རྐྱང་རེད་དོ། དེ་འདྲ་བྱས་ན་ད་དེའི་ནུས་པ་དེ་ཤེས་པ་ཡིན་པའི་སྒྲུབ་བྱེད་འདྲ་བོ་དེ་ལ་ད་ང་ཚོས་བསམ་བློ་ག་རེ་བཏང་གི་ཡོད་རེད་ཟེར་ན། ནམ་རྒྱུན་དེའི་ནུས་པ་དེ་ད་ཤེས་པ་དེ་ལས་གང་ལྟར་ཤེས་པ་ཕྱི་མ་སྐྱེད་བྱེད་ཀྱི་ད་ད་ལྟ་རྒྱུར་གྱུར་པའི་གི་ཤེས་པ་སྔ་མ་དེ་ལས་ད་ལོགས་སུ་གྱུར་པ་ཅིག་ཡོད་མ་རེད། ཁ་ཁ་ཞིག་ཡོད་མ་རེད། མེད་པ་ཡིན་ཙང་ད་དེའི་ནུས་པ་དེ་ཤེས་པ་ལས་འགྲོ་ས་ཡོད་མ་རེད་ཟེར་བའི་ད་གང་ལྟར་གནད་འགག་འདྲ་བོ་ཅིག་དེ་ཐུག་བཞག་ཡོད་རེད་བ། ད་དེ་འདྲའི་ཅིག་ཡིན་དུས་ཙ་ནས་ད་ངས་ག་རེ་དྲན་དགོས་རེད་ཟེར་ན། ད་དེ་ནས་ཕྱོགས་དང་པོ་དེ་ག་རེ་དེ་ནས་དྲན་དགོས་རེད་ཟེར་ན། དེ་འདྲའི་ཞིག་ད་སེམས་ཙམ་པའི་ལུགས་ལ་དཔེར་ན་ཁོ་གདགས་གཞི་འདྲ་བོ་དེ་ཤེས་པ་ཡིན་གྱི་ཡོད་ན། དེ་ནས་ད་དེའི་བཏགས་ཆོས་ཐམས་ཅད་དེ་ནི་ཤེས་པ་དུ་ཁས་ལེན་དགོས་ཡོད་ན། དེ་ནས་ད་དཔེར་ན་མངོན་པ་ཀུན་བཏུས་ནང་ལོགས་ལ་ད་མཛོད་ཀྱི་ནང་ལོགས་ལ་མ་བཤད་པའི་གི་ལྡན་མིན་འདུ་བྱེད་14་ཐེབས་ལྷག་ཞིག་ཡོད་རེད་བ། དེའི་ནང་ལོགས་ཀྱི་དཔེར་ན་འདུ་ཤེས་མེད་པའི་སྙོམས་འཇུག་དང་འགོག་པའི་སྙོམས་འཇུག་འདུ་ཤེས་མེད་པ་བ་གསུམ་བཤད་རེད་བ། དེའི་གསུམ་དེ་ཨ་ནི་ལྡན་མིན་འདུ་བྱེད་དེ་བཞག་ཡོང་དུས་ཙ་ནས་དེ་ནི་ག་འདྲས་བཞག་ཡོད་རེད་ཟེར་ན། དེ་ནི་ཀུན་མཁྱེན་མི་དབང་རྒྱ་མཚོས་ག་རེ་ལ་གོ་དགོས་རེད་ཟེར་དུས་ཙ་ནས། ཁོ་གསུམ་དེ་ལྡན་མིན་འདུ་བྱེད་དུ་བཞག་པ་དེ་ག་འདྲས་གོ་དགོས་རེད་ཟེར་དུས་ཙ་ནས། འདི་གསུམ་ལྡན་མིན་འདུ་བྱེད་དུ་འཇོག་པའི་སྐབས་ན་ཇི་སྲིད་སེམས་སེམས་བྱུང་འགོག་པའི་ནུས་པ་དེ་ལ་གོ་དགོས་གསུངས་རེད་ད། བྱས་ཙང་ དེའི་ལྡན་མིན་འདུ་བྱེད་ཟེར་དུས་ག་བ་ལ་གོ་དགོས་རེད་ཟེར་ན། སེམས་སེམས་བྱུང་འགོག་པའི་གི་ནུས་པ་དེ་ལ་གོ་དགོས་རེད་ཟེར་དུས་ཙ་ན། ནུས་པ་ཟེར་ཡ་ཅིག་ཡོད་པ་ལ་ལྡན་མིན་འདུ་བྱེད་ཡོད་པ་ཞིག་ད་དེ་འདྲའི་གསལ་ཁ་ཅིག་བསྟན་གྱི་ཡོད་རེད། གང་ལྟར་བ། དེའི་ཆ་ནས་ཡང་དེ་སུ་ད་མ་འགྲིག་པ་རེད། གཉིས་ནས་ལྡན་མིན་འདུ་བྱེད་14་ནང་ལ་རྒྱུ་འབྲས་སྔ་ཕྱི་གོ་རིམ་གྱི་ད་ལྟ་ལྡན་མིན་འདུ་བྱེད་ཅིག་ཡོད་དེ་ཡོད་རེད་བ། དེ་འདྲའི་ད་དཔེར་ན་ཤེས་པ་སྔ་ཕྱི་གི་རྒྱུ་འབྲས་ད་སེམས་ཙམ་པའི་ལུགས་ལ་ལྷག་པར་དུ་དམ་བཅའ་བ་གཞི་བཞག་བྱས་ན། ད་སེམས་ཙམ་པའི་ལུགས་ལ་གཞི་གྲུབ་ན་ཤེས་པ་ཡིན་པས་ཁྱབ་པ་དེ་དེ་རེད་དོ་བ། དེ་འདྲའི་བྱས་དུས་ཙ་ན། ད་ཤེས་པ་སྔ་ཕྱི་གི་གོ་རིམ་འབྲེལ་བའི་གི་དེ་ནི་ད་ལྡན་མིན་འདུ་བྱེད་དེ་ཡང་ཤེས་པ་རང་མ་གཏོགས་གདགས་གཞི་ཤེས་པ་ལས་ལོགས་སུ་གྱུར་པ་ཅང་བཞག་ཡ་ཡོད་མ་རེད་བ། མེད་པ་ཙང་དེ་ཙང་ཤེས་པ་བཞག་ཡོང་དུས་ཙ་ན་དེ་རིགས་ཀྱི་ལྡན་མིན་འདུ་བྱེད་དེ་ཡང་ད་མེད་པ་ཆགས་ཚར་བ། བྱས་ཙང་སེམས་ཙམ་པའི་ཁོ་རང་གི་གྲུབ་མཐའ་སྤྱི་ཡོངས་དང་ད་ཕྱོགས་ཡོངས་ནས་བལྟས་ན་ཏོག་ཙམ་མ་བདེ་བའི་རྣམ་པ་གཅིག་ཐོན་གྱི་འདུག་ཟེར། ད་འདི་ལ་གསལ་བཤད་བྱེད་དགོས་ཀྱི་རེད། དྲི་བ་དང་པོ་དེ་ད་དེ་ཡིན། དེ་གཅིག་ཡིན་རེད་བ། དེ་ནས་ད་དྲི་བ་གཉིས་པ་དེ་ད་རེད་བ། དྲི་བ་དང་པོ་ཞུ་ཡོད་ན། ད་དེ་ད་ལྟ་མངོན་པ་ཀུན་བཏུས་ནས་གསུངས་ཡོད་རེད། དེ་ག་ནང་བཞིན་བྱས་ནས་ད་ལྟ་མཁས་འཇུག་ནང་ལ་གསུངས་ཡོད་རེད་བ། ད་དེ་ཚོ་དེ་སྤྱིར་བཏང་ཐེག་པ་ཐུན་མོང་བའི་གི་སྡོམ་འདྲ་ཅིག་ང་ཚོ་དུས་རྒྱུན་ཕྱོགས་གཅིག་ནས་ཀུན་བཏུས་དང་དེ་འདྲ་གསུངས་ཡོད་རེད་བ། ཡིན་ན་ཡང་ད་ལྟ་གི་ཁ་སང་སེམས་ཙམ་པའི་གི་ལུགས་ལ་ཕུང་པོ་ལྔ་ཡི་རྣམ་གཞག་དེ་ཁས་ལེན་དགོས་རེད། དེའི་དབང་དུ་བྱས་ཡོང་དུས་ལྡན་མིན་འདུ་བྱེད་ནི་གཟུགས། ཚོར་བ། འདུ་ཤེས། འདུ་བྱེད། རྣམ་ཤེས་ཟེར་ནས་རྣམ་གཞག་བྱེད་དགོས་རེད། ཡིན་ན་དེ་ངོ་བོ་དེ་དེ་ནི་རྣམ་གཞག་བྱེད་པ་ཡིན་ན་དོན་དུ་ཤེས་པ་མ་གཏོགས་གང་ཡང་ཁས་ལེན་དགོས་མ་རེད། དེ་ཁས་མི་ལེན་པའི་རྒྱུ་མཚན་དེ་ལ་བརྟེན་ཡོང་དུས་ད་ལྟ་གི་ཀུན་བཏུས་ནང་བཤད་བསྡད་པ་དེ་དང་ནི་དམིགས་བསལ་ནི་འགལ་བ་གང་ཡང་འགྲོ་གི་མ་རེད། འོ་དེ་ཡིན། འོ་ལགས་སོ། དེ་ནས་ད་དྲི་བ་གཉིས་པ་དེ་རེད་བ། ད་གཉིས་པ་དེ་ག་རེ་ཟེར་ན། གལ་སྲིད་བག་ཆགས་ཟེར་དེ་ད་ཤེས་པའི་དཔེར་ན་སེམས་ཙམ་པའི་ལུགས་ལ་ཡིན་པ་ཡིན་ན་གཞི་བཞག་བྱས་ན་ད་རེད་བ། ད་ཁྱེད་ཀྱིས་ལྟ་ན་དཔེར་ན་གཟུགས་ཁས་མི་ལེན་པའི་དབང་དུ་བྱས་ན་ཡང་ད་སྤྱིར་བཏང་གི་བག་ཆགས་ཟེར་དེ་ད་གང་ལྟར་དབུ་སེམས་གང་གི་ལུགས་ལ་ཡང་ད་གང་ལྟར་ཤེས་པ་དེ་གྲུབ་ཀྱི་ཡོད་རེད་བ། ང་ཚོ་རང་ལུགས་ལ་དེ་འདྲའི་གྲུབ་སོང་ན་ད་ང་ནམ་རྒྱུན་ག་རེ་དོགས་པ་ཟ་གི་རེད་ཟེར་དུས། དཔེར་ན་སེམས་ཙམ་པའི་ཁོ་རང་གི་དེ་ནི་ད་རྒྱ་གཞུང་མཚན་ཉིད་མཚན་ལྡན་དང་ད་དེ་འདྲའི་ལ་དཔེར་ན་གཟུགས་མེད་ཁམས་ལ་ད་གཟུགས་ཡོད་པའི་གི་དེ་འདྲའི་འདུག་གས་ཟེར། ད་གལ་སྲིད་གཟུགས་མེད་སོང་ན་གཟུགས་མེད་ནས་འདོད་པའི་གི་འདོད་པ་ལ་སྐྱེ་མཁན་གྱི་འདོད་པའི་བར་སྲིད་ལ་ཉིང་མཚམས་སྦྱར་བའི་གི་དེ་འདྲའི་གི་གཟུགས་སྐད་ཅིག་དང་པོའི་གི་རྒྱུ་ལ་ད་བག་ཆགས་ཅིག་ཁས་ལེན་དགོས་ཡོད་རེད་བ། གལ་སྲིད་དེ་བག་ཆགས་ཅིག་ཁས་ལེན་དགོས་ཡོད་ན་ད་འདིའི་གི་བག་ཆགས་དེ་ཤེས་པ་ཡིན་སོང་ན་ཤེས་པ་ཅིག་གཟུགས་ཀྱི་ཉེར་ལེན་དུ་འགྲོ་དགོས་ཡོད་རེད། འགྲོ་སོང་ན་ཤེས་པ་གསལ་རིག་གི་ངོ་བོ་ཅིག་བེམ་པོ་གི་གསལ་རིག་མ་ཡིན་པའི་ངོ་བོ་ལ་འགྲོ་སྟངས་ཅིག་རྩ་ནས་ཡོང་གི་ཡོད་མ་རེད། དེ་འདྲའི་བྱས་དུས་ཙ་ན་ད་འདིའི་ཐོག་ལ་ཡང་དཔེར་ན་སེམས་ཙམ་པ་ད་གཟུགས་མེད་ན་ཡང་གང་ལྟར་སྤྱི་ཡོངས་ཀྱི་ཆ་ན་ཡང་ད་གཟུགས་མེད་ན་ཨ་ནི་རྩ་ནས་ད་ཤེས་པ་དེ་གཟུགས་ཀྱི་ཉེར་ལེན་དུ་འགྲོ་ཡ་མེད་མཁན་དེ་འདྲ་རེད་འདུག་བས། དབུ་སེམས་གང་གི་ལུགས་ཡང་འོ་ད་དྲི་བ་གཉིས་པ་དེ་དེ་ཡིན་ཏེ། ད་ལྟ་ད་སེམས་ཙམ་པའི་ལུགས་ལ་ད་ལྟ་གོང་དུ་ཞུས་པ་ནང་བཞིན་བྱས་ནས། ད་ལྟ་གཞི་གྲུབ་ན་ཨ་ནི་ཤེས་པ་ཡིན་པས་ཁྱབ། ད་དེ་ལབ་ཚར་བའི་རྗེས་ལ་ནི་ཁོ་གཟུགས་མེད་ཁམས་ལ་ཨ་ནི་གཟུགས་ཡོད་དམ་མེད། དེ་གི་རྣམ་གཞག་དེ་ཡང་ད་ཡོང་གི་ཡོད་མ་རེད་བ། ཨ་ནི་གཟུགས་མེད་ཁམས་ལ་ཨ་ནི་གཟུགས་ཁམས་ཀྱི་བག་ཆགས་དེ་ཚོ་ཡོད་པ་ཨ་ནི་དེ་འདྲ་གི་ད་ལྟ་རྣམ་པ་གཏན་ལ་དབབ་པའི་བསྡུ་བ་འོ་ད་དེ་ཚོ་ནང་ལ་ཡོང་གི་འདུག་རེད་བ། ད་ཡིན་ན་ཡང་སེམས་ཙམ་ཁ་སང་དབུ་སེམས་གང་གི་ལུགས་ལ་ཡང་ནི་དེ་འདྲ་ཡོང་རེད་དང་ཡོང་མ་རེད་ཟེར་ན། དབུ་མ་པའི་གི་ལུགས་ལ་དེ་འདྲ་ཡོང་ཡོད་མེད་དེ་ད་ནང་ང་ལ་གསལ་པོ་ཞུ་ཡ་མེད་རེད་བ། དེ་གང་ལྟར་གཟུགས་མེད་ཁམས་ནས་མར་བཤད་ཡོང་དུས་ནི་གཟུགས་དེ་གི་ཉེར་ལེན་རྒྱུ་ནི་ག་རེ་འགྲོ་གི་རེད། ཅི་འདྲ་བྱེད་དགོས་རེད་ཟེར་ན། དེ་ད་ལྟ་གསལ་པོ་ཞུ་ཡ་མེད་རེད་བ། ནི་སེམས་ཙམ་པའི་གི་ལུགས་ལ་ནི་ཁོ་ད་ལྟ་ཤེས་པ་རང་ཁས་ལེན་ཡོང་དུས་དེ་ལ་གཟུགས་ཀྱི་སེམས་དེ་རྡུལ་དུ་གྲུབ་པ་བྱས། ནི་གསལ་རིག་མ་ཡིན་པ་བྱས། ནི་དེ་ལ་ཉེར་ལེན་རྒྱུ་དེ་ལ་གསལ་རིག་ཡོད་དགོས་པ་བྱས། དེ་ཡང་རྣམ་གཞག་ཡོང་གི་ཡོད་མ་རེད། འོ་དེ་རེད། ལགས་སོ། ད་དྲི་བ་གསུམ་པ་དེ་ད་ཡིན། དེ་ནས་བག་ཆགས་དམིགས་པའི་སྐོར་དེ་ཡིན་རེད་བ། ད་ལྟ་བག་ཆགས་དེ་ད་དཔེར་ན་ཀུན་གཞི་གི་དམིགས་པ་དེ་བག་ཆགས་རེད་ཟེར་ད་ཁྱེད་རང་གིས་ཡང་གསུངས་ཤག་རེད་བ། དེ་ཡིན་དུས་རྣམ་པར་རིག་དང་མི་རིག་པ་ཟེར་དེ་འགྲེལ་བཤད་རྒྱག་དུས་ཙ་ན་རྣམ་པར་རིག་པ་ཟེར་དུས་ཙ་ན་ད་ཉེ་བར་ལེན་པ་དེ་ཀུན་གཞིར་བྱས་པའི་གི་ཉེ་བར་བླང་བྱ་དེ་དེ་ནི་ད་བག་ཆགས་དེ་རེད་ཟེར་དུས་ཙ་ན། ད་འདི་གི་ཀུན་གཞི་དེ་གི་བག་ཆགས་ལ་དམིགས་སྟངས་དེ། དེ་ནི་ད་ལྟ་ང་ཚོ་ནམ་རྒྱུན་གྱི་ཤེས་པ་གི་དཔེར་ན་དམིགས་སྟངས་གཅིག་གིས་ད་བག་ཆགས་ཀྱི་དཔེར་ན་གཟུང་བ་དང་འཛིན་པ་གཉིས་སུ་ཕྱེ་བའི་གི་འཛིན་པ་དེ་གི་ད་གཟུང་བ་ལ་དམིགས་རྣམ་དུ་བྱེད་པའི་གི་དེ་འདྲའི་གི་ད་དམིགས་སྟངས་དེ་རེད་པས་ཟེར། དེ་ནི་ཡང་དཔེར་ན་ཆོས་བརྒྱུད་གཞན་པ་དེ་ཚོ་ཁོ་དམིགས་སྟངས་དེ་དེ་འདྲའི་མ་རེད་ཟེར། འོ་ན་ག་རེ་རེད་ཟེར་དུས་ཙ་ན་ད་ཀུན་གཞི་དེ་བག་ཆགས་ལ་དམིགས་པ་དེ་ནམ་ཞིག་ཀུན་གཞི་སྟེང་གི་བག་ཆགས་དེ་ད་སད་ཡོང་དུས་ཙ་ན་འཇུག་ཤེས་རང་རང་སོ་སོ་གི་སྣང་བ་དེ་སྣང་ཡོང་དུས་ཙ་ན་དེ་ཙམ་ལ་ད་དམིགས་རེད་ཟེར་ན་མ་གཏོགས། ད་ལྟ་ང་ཚོས་གི་ད་ལྟ་ག་ད་བུམ་འཛིན་མིག་ཤེས་ཀྱི་བུམ་པ་དམིགས་པ་དེ་འདྲའི་ནང་བཞིན་མ་རེད་ཟེར་བ། ད་གལ་སྲིད་དེ་འདྲའི་ཅིག་ད་དེ་གཉིས་ག་རེ་གསུང་གི་ཡོད་ན་ཡང་། གལ་སྲིད་ཁོ་དམིགས་ཚུལ་འདྲ་བོ་དེ་ད་དེ་ནི་ཀུན་གཞི་སྟེང་གི་བག་ཆགས་དེ་འཇུག་ཤེས་རང་རང་སོ་སོ་གི་ངོ་བོ་ལ་དེ་ནི་སད་པའི་གི་ཚེ་ན་སྣང་བ་དེ་སྣང་འགྲོ་བའི་དེའི་ཙམ་གྱི་ཆ་ནས་ཨ་ནི་ཀུན་གཞི་དམིགས་པ་དེ་བག་ཆགས་དེ་རེད་ཟེར་གི་ཡོད་ན། ད་དཔེར་ན་དེ་ནི་གཟུགས་མེད་ཁམས་ཀྱི་གི་ད་ཀུན་གཞི་དེ་ཆ་ཡོད་རེད་བ། ད་དེའི་གི་སྟེང་ལ་གཟུགས་ཀྱི་བག་ཆགས་ཡོད་གི་ཡོད་རེད་བ། གཟུགས་ཀྱི་བག་ཆགས་ཡོད་དུས་ཙ་ན་དེའི་གཟུགས་ཀྱི་བག་ཆགས་དེ་ནམ་ཞིག་གི་ཚེ་ན་གཟུགས་ཀྱི་ངོ་བོ་ལ་སད་ཀྱི་ཡོད་རེད། དེ་འདྲ་ཚེ་ན་གཟུགས་མེད་ཁམས་ཀྱི་གི་ཀུན་གཞི་དེ་ཆ་ཡང་ཨ་ནི་ད་གཟུགས་ལ་དམིགས་པ་དེ་འཇོག་དགོས་ཀྱི་རེད་པས་ཟེར་བ། ད་དེ་ཡིན། ལགས་སོ། དེ་ནི། དེ་ད་ལྟ་གོང་དུ་ཞུས་པ་གི་དེ་གཉིས་ཀ་གང་ཡང་མ་རེད་ཟེར་ཞུ་ཡ་ཡིན། ག་རེ་ཟེར་ན་ང་ཚོ་དུས་རྒྱུན་གཟུང་འཛིན་གཉིས་སུ་སྣང་ནས་ནི་དེ་འདྲའི་གི་རྣམ་པ་སྣང་བསྡད་ཀྱི་དང་། ཨ་ནི་བག་ཆགས་དེ་གི་རྒྱུ་བྱས་ནས་དེའི་གི་ག་ཟེར་འབྲས་བུ་འོ་ད་དེའི་དམིགས་པའི་རྒྱུ་མཚན་བྱས་ནས་དེ་འདྲའི་བཤད་བསྡད་དེ་གཉིས་ཀ་གང་ཡང་རེད་མི་འདུག་ཟེར་སོ་སོ་ད་དེ་འདྲའི་དྲན་གྱི་འདུག་ར། ད་དེའི་གི་རྒྱུ་མཚན་འདྲ་པོ་ག་རེ་རེད་ཟེར་ན། ད་ལྟ་གཙོ་བོ་དེ་ད་ལྟ་རྣམ་པ་གཏན་ལ་ཕབ་པའི་བསྡུ་བ་རེད། དེ་ག་ནང་བཞིན་བྱས་ནས་ད་ལྟ་སུམ་ཅུ་པའི་འགྲེལ་པ་རེད། དེ་ཚོ་ནང་ལོགས་ལ་དེ་ནང་བཞིན་བྱས་ནས་འདི་ཡོད། ལས་གྲུབ་པའི་རབ་ཏུ་བྱེད་པ། འོ་ད་དེ་ཚོ་ནང་ལ་བཤད་ཡོང་དུས་མདོ་སྡེ་པ་གི་ཚུར་རྩོད་པ་རྒྱག་རྒྱུ་ཅིག་རེད་འདུག་ད་ཁྱོད་རང་ཚོ་གི་ནི་ཚོགས་དྲུག་ལས་ལོགས་སུ་གྱུར་པའི་གི་ཀུན་གཞི་ཅིག་ཡོད་ཟེར་ན་ནི་དེའི་གི་དེ་འདྲའི་ཤེས་པ་བརྗོད་པ་ཡིན་ན་ཤེས་པ་དེ་ལ་དམིགས་པ་དང་རྣམ་པ་དགོས་རེད་བ། ད་འོ་ན་དེའི་གི་དམིགས་པ་རྣམ་པ་ག་རེ་རེད་ཟེར་ན་དེ་ལབ་ཡོང་དུས་ཨ་ནི་དེ་ལ་ལན་དེ་ལ་ཕ་ད་ལྟ་གི་ད་གཞུང་ནང་ལ་ཞུས་དེ་འོ་ད་དེ་ཚོ་ཡོང་རྒྱུ་རེད་འདུག་བ། སེམས་ཙམ་པའི་ཁོ་རང་གི་རང་ལུགས་ལ་ད་ག་ཚོད་མདོ་སྡེ་པ་དང་གཞན་གྲུབ་མཐའ་དེ་ཚོ་ལ་ད་ཁོ་གནས་སྐབས་ཀྱི་ད་དེ་འདྲའི་གི་དམིགས་པ་རྣམ་པ་ཡོད་ཟེར་མ་ལབ་པ་ཡིན་ན་ནི་ཁོ་ཚོ་ལ་ད་ག་ཚོད་ན་ག་ཚོད་གོ་བ་དེ་ལ་ལྟོས་ནས་ཨ་ནི་དེ་འདྲའི་བཤད་པ་རེད་མ་གཏོགས་ཁོ་རང་ཚོ་གི་རང་ལུགས་གཞི་བཞག་པ་བྱས་པ་ཡིན་ན། ད་ནི་ང་ཚོ་གི་གཟུང་འཛིན་གཉིས་སུ་སྣང་ཟེར་ཡ་དང་ཨ་ནི་བག་ཆགས་དེ་གི་འབྲས་བུར་གྱུར་པ་གི་དེ་འདྲའི་བརྗོད་པའི་རྒྱུ་མཚན་དེ་ལ་བརྟེན་ནས་ནི་དེ་འདྲའི་དམིགས་བསྡད་པ་དེ་འདྲ་རེད་མི་འདུག་འོ་ན་ག་རེ་རེད་ཟེར་ན་ཀུན་གཞི་དང་བག་ཆགས་གཉིས་དེ་ཨ་ནི་ངོ་བོ་གཅིག་ལ་ལྡོག་པའི་ཐ་དད་བྱས་ཡོང་དུས་ནི་ཁོ་རྣམ་པ་དམིགས་བསལ་གྱི་གང་ཡང་མྱང་ཡ་མེད་པ་རང་གི་རང་རིག་པ་དེ་ག་རང་རེད་མ་གཏོགས་དེ་ལ་ལོགས་སུ་གྱུར་པའི་གི་རིག་བྱ་དེ་ལ་ལོགས་སུ་གྱུར་པའི་བག་ཆགས་ཡོད་མ་རེད། རིག་བྱ་དེ་ལ་ལོགས་སུ་གྱུར་པའི་ཀུན་གཞི་ཡོད་མ་རེད། འོ་དེ་མེད་ཡོང་དུས་ནི་ངོ་བོ་དབྱེར་མེད་པ་ཡིན་པ། འོ་རྒྱུ་མཚན་དེ་ཙམ་གྱི་ཐོག་ནས་ནི་ཁོ་དམིགས་པ་ཡིན་ཟེར། འོ་ད་དེ་འདྲའི་འཇུག་པ་རེད་འདུག་ཟེར། འོ་དེ་རེད་མ་གཏོགས་གང་དུ་ཞུས་པ་དེ་ཉིད་ནི་གང་ཡང་རེད་མི་འདུག་ཟེར། འོ་ད་དེ་འདྲ་ཅིག་རེད། ལགས་སོ། ད་དྲི་བ་དྲིས་ལན་དགེ་རྒན་དང་དགེ་ཕྲུག་རྣམ་པ་ཚོ་ལ། ད་ཡིན་ན་ཡང་དགེ་རྒན་ཧ་ལས་ཡ་མང་པོ་ཅིག་སླེབས་ཤག་དེ་ཅི་ཡིན་དུས་དྲི་བ་བཀོད་དུས་ཁ་བསྡུ་སོ་སོ་དོགས་པ་གང་ཡིན་དེ་ཁ་བསྡུ་བྱས། ལན་གནང་མཁན་ཡིན་ན་ཡང་ཁ་བསྡུ་ཨ་ནི་ལན་ཁ་བསྡུ་ཞིག་ཕུལ་ན་ཨ་ནི་ཚང་མ་ལ་གོ་སྐབས་རག་ས་རེད། མཁན་པོ་བཀྲ་ཤིས་རྡོ་རྗེ། ཤོག་ངོས་གཉིས་པ་ནང་ལ། རྒྱ་གར་གྱི་སློབ་དཔོན་གཉིས་དང་བོད་ནས་ཀུན་མཁྱེན་ཀློང་ཆེན་རབ་འབྱམས་པ། རྒྱ་གླང་ཆེན་པ་དང་ཀུན་མཁྱེན་མི་ཕམ་རྒྱ་མཚོས་མར་དྲངས་ནས་འཕགས་པ་ཐོགས་མེད་ལས་གཟིགས་ཚུལ་བཤད་དགོས་ཡ་དེ་དང་། ད་ལྟ་ང་ཚོས་ཉེ་ཆར་འཆི་མེད་རྡོ་རྗེ་གི་བརྩམས་ཆོས་དང་ཡང་འགྲིག་ཐུབ་མ་སོང་ལ། དེ་ག་ནང་བཞིན་གྱི་མ་གི་ལ་ཀུན་མཁྱེན་མི་ཕམ་རྒྱ་མཚོ་གིས། རྒྱ་ཆེན་སྤྱོད་པའི་གཞུང་བཟང་ཐོགས་མེད་དང་། ཟབ་མོ་ལྟ་བའི་ཆ་རྣམས་བློས་བཀྲལ་བའི། ཤིང་རྟ་གཉིས་ཞེས་ཉི་ཟླ་ལྟར་གྲགས་ཀྱང་ཟེར་གྱི་ཨེ་ནི། དང་པོ་གི་རྒྱ་ཆེན་སྤྱོད་པའི་གཞུང་བཟང་ཐོགས་མེད་དང་ཟེར་ཡ་དེ་དང་གཉིས་ཁུངས་ག་འདྲས་སྒྲིག་དགོས་ཀྱི་ཡོད་པ་དང་། འདི་ལྟ་བུ་བཀོད་དགོས་དུས་སྐབས་སུ་ལ། ངའི་ཚོར་སྣང་ནང་ག་རེ་སླེབས་ཟེར་ན། འཕགས་པ་ཐོགས་མེད་དེ་གྲུབ་མཐའི་སེམས་ཙམ་པ་གི་བསམ་གཞིག་དང་དེ་ཚོ་ལ་འབྲེལ་བ་གཏན་ནས་མེད་པ་ཞིག་གོ་འོང་འདུག་དེ་མ་གསལ་བཤད་ཅིག་གནང་རོགས་གྱིས་ཟེར་ཞུ་ཡ་ཡིན། ད་ལྟ་འདི་ནི་ད་འཕགས་པ་ཐོགས་མེད་ལའང་མཁས་པའི་གཟིགས་ཚུལ་ཟེར་ན་ད་དེའི་ནང་ལོགས་ལ་བྱུང་རྒྱུ་རེད། ད་ལྟ་འཕགས་པ་ཐོགས་མེད་དེ་རྒྱ་ཆེན་སྤྱོད་པའི་སྲོལ་འབྱེད་ཡིན་པ་དེ་འཇམ་མགོན་མི་ཕམ་རིན་པོ་ཆེ་གི་དབུ་མ་རྒྱན་གྱི་སྤྱི་དོན་ཚིགས་བཅད་ནང་ལ་ད་ལྟ་མཁན་པོ་གོང་དུ་གསུངས་པ་ནང་ཡོད་རེད། དེ་ནང་བཞིན་བྱས་ནས་དབུ་མ་རྒྱན་གྱི་ཁོ་རང་གཞུང་དོན་ནང་ལོགས་ལ་ཡང་མཚམས་གཅིག་ལ་རྣམ་རིག་པའི་ཤིང་རྟའི་སྲོལ་འབྱེད་ཡིན་པ་ཡང་གསུངས་འདུག་རེད་བ། ནི་ཕྱོགས་གཅིག་ནས་ཡང་རྒྱ་ཆེན་སྤྱོད་པའི་སྲོལ་འབྱེད་ཡིན་པ་དེ་ནི་གཉིས་ཀ་ཡང་དབུ་མ་རྒྱན་གྱི་ད་གཞུང་དོན་དང་སྤྱི་དོན་དེ་ཚོ་ནང་ལོགས་ལ་གསུངས་ཡོད་རེད་པས་ཟེར་ན་དེ་ཡོད་རེད། དེ་རེད། ཨ་ནི་ད་ནང་འཕགས་པ་ཐོགས་མེད་དེ་ད་སོ་སོ་གི་ད་ནང་འདི་ན་དྲངས་བཞག་པའི་གི་ད་རྒྱ་གར་འཕགས་པའི་ཡུལ་གྱི་རེད། ནི་ལྷག་པར་དུ་ཀུན་མཁྱེན་ཆེན་པོ་རེད། འཇམ་མགོན་མི་ཕམ་རིན་པོ་ཆེ་ཁོང་རྣམ་པ་ཚོ་གི་བཞེད་དགོངས་བསམ་བློ་བཏང་པ་ཡིན་ན། ཨ་ནི་ད་ལྟ་འཕགས་པ་ཐོགས་མེད་ཀྱི་ཁོང་རིགས་དེ་ད་ཁ་སང་སེམས་ཙམ་པའི་སློབ་དཔོན་མ་ཡིན་པ་དང་ད་ཕལ་ཆེར་རྒྱ་གར་འཕགས་པའི་ཡུལ་ལ་རེད། བོད་གངས་རིའི་ལྗོངས་སུ་རེད། ཕལ་ཆེ་བ་གི་བཞེད་ཡོད་ས། ད་རྒྱ་གར་འཕགས་པའི་ཡུལ་གྱི་ད་ན་སློབ་དཔོན་ལེགས་ལྡན་འབྱེད་ཀྱིས་ད་ག་རེ་དྲངས་ཡོད་རེད་ཟེར་ན། འཕགས་པ་ཐོགས་མེད་དེ་ནི་སེམས་ཙམ་པའི་སློབ་དཔོན་ཡིན་པ། དེ་ཡང་དེ་ཁོ་ན་ཉིད་མ་རྟོགས་པ་ཤེས་པ་མ་ཡིན་པའི་གི་ཕལ་ཆེར་མེད་བསྡད་པ་འདྲ་བོ། འོ་ད་དེ་འདྲས་ཀྱི་རེད་འདུག་ད་ངས་ཞུ་ཡ་དེ་ག་རེ་ཟེར་ན། ཕྱོགས་གཅིག་ནས་ད་ལྟ་དེང་སང་ཞིབ་འཇུག་གི་ཡང་གསུངས་ཡོང་འདུག་གང་ལྟར་ཀྱང་ག་ས་ས་སྡེ་ལྔ་དང་ཨ་ནི་སྡོམ་རྣམ་གཉིས་དེ་ཚོ་ཡང་ཁོང་རིགས་ཀྱི་གཙོ་བོ་ཚོ་ཕྱོགས་སྒྲིག་འདྲ་པོ་ཅིག་ཨ་ནི་གནང་བཞག་པ་རེད་མ་གཏོགས། ཁོང་རིགས་ཀྱི་གྲུབ་མཐའ་ཨ་ནི་དངོས་གནས་གཙོ་བོ་རྩ་འདོན་བྱས་ནས་དེ་འདྲས་ཀྱི་བརྩམས་བཞག་པ་ཡིན་དང་མིན། འོ་ད་དེ་འདྲས་ཀྱི་ཐོག་ནས་ཡང་འཕགས་པ་ཐོགས་མེད་དེ་སེམས་ཙམ་པའི་གི་ད་ཁོ་སློབ་དཔོན་མ་ཡིན་པའི་སྒྲུབ་བྱེད་ཀྱིས་ཡང་ཕལ་ཆེར་དེ་འདྲས་ཡང་ད་དགོངས་པ་བཞེས་མི་འགྲོ་ཟེར། འོ་ད་ཀྱིས་དེ་རེད། ཨ་ནི་ལྷག་པར་དུ་ད་ལྟ་འདི་གི་ཐོགས་མེད་ཀྱི་ད་ལྟ་ཤེར་ཕྱིན་གྱི་ད་འགྲེལ་པ་དེ་ཁོ་ན་ཉིད་སྣང་བ་དེ་ཁོ་ན་ཉིད་ངེས་པ་ཡིན་ས་རེད། འོ་ད་དེ་འདྲས་ཀྱི་ཡང་མཛད་ཡོད་མེད་ལ་སོགས་པ་དེ་འདྲས་ཀྱི་བསམ་བློ་བཏང་ཡོད་ས་རེད། དེ་བྱས་ཡོང་དུས་ཐོགས་མེད་དེ་དབུ་མའི་སློབ་དཔོན་རེད་མ་སེམས་ཙམ་པའི་སློབ་དཔོན་མ་རེད། ཡིན་ནའང་ད་གཞུང་དེ་ཚོ་ནང་ལོགས་ལ་འདི་ནང་ལོགས་ནས་གང་ཞུས་ཡོད། གང་ལྟར་ཀྱང་ཐོགས་མེད་ཀུན་མཁྱེན་གྱི་རེད་ཟེར་ང་ཚོ་ཡོངས་གྲགས་བཤད་དེ་གཞུང་དེ་དང་ནི་དེ་གཉིས་པོ་དེ་ཕལ་ཆེར་ཚིགས་བཅད་དེ་ཚིག་ལྷུག་གི་རྣམ་པ་འདྲ་བོ་ཅིག་ཧ་ལམ་ཡོང་བསྡད་པ་འདྲ་བོ། འོ་ད་དེ་འདྲས་འདུག་དེ་བྱས་ཡོང་དུས་ཐོགས་མེད་དེ་སེམས་ཙམ་པའི་སློབ་དཔོན་མ་རེད། ནི་སེམས་ཙམ་པའི་གི་ཤིང་རྟའི་སྲོལ་འབྱེད་ཀྱི་སློབ་དཔོན་ཡང་མ་རེད་ཟེར་ཡ་གི་སོ་སོ་བསམ་བློ་བཏང་ཡ་འདྲ་བོ། འོ་ད་དེ་འདྲས་ཡིན། བསྟན་འཛིན་ལྷུན་གྲུབ། ལགས་སོ། ངས་དྲི་བ་ཐུང་ཐུང་ 10་ཞུ་ཡས་ཡོད། དངོས་གནས་བྱས་ན་ད་ཡིན་ན་མང་པོ་ཞུ་གི་མེད། གནད་འགག་རྡོག་རྡོག་ཞུ་གི་ཡིན། རྒན་ལགས་དང་པོ། རྒན་ལགས་ཀྱིས་ཤོག་བུ་དྲུག་པ་ནང་ལ་ག་རེ་གསུངས་འདུག་ལབ་ན། འཇུག་ཤེས་རྣམས་སྐྱེ་བ་དང་དུས་མཉམ་དུ་འཇུག་ཤེས་དེ་དག་གིས་ཀུན་གཞིའི་སྟེང་དུ་རིགས་འདྲ་ཕྱི་མ་སྐྱེ་བའི་ནུས་པ་འཇོག་དུས་མཉམ་དུ་འཇོག་གསུངས་འདུག་འཇོག་བྱེད་ཀྱི་དེ་དང་དེ་གཉིས་དུས་མཉམ་དུ་འཇོག་ལབ་ན། འཇུག་ཤེས་སྐད་ཅིག་གཉིས་པ་དང་འཇུག་ཤེས་སྐད་ཅིག་དང་པོ་གཉིས་གྲུབ་པ་དུས་མཉམ་འདྲ་བོ་ཅིག་གོ་འགྲོ་གི་འདུག་གཅིག་བྱས། དེ་ནས་འདི་འོག་ལ་ནུས་པ་གསུངས་འདུག་ནུས་པ་དེ་རྒན་གྱིས་གསུངས་དུས་སྐབས་སུ་ལ་ཤོག་ལྷེ་བདུན་པ་ནང་ལ་ཤེས་པ་ཕྱི་མ་འབྱུང་བར་བྱེད་པའི་ནུས་པ། འོ་ད་དེ་འདྲ་གསུངས་འདུག་འདི་གསུངས་པ་ཡིན་ན། དང་པོ་དེར་ཞུ་ཡ་མ་རེད། ཡང་དྲན་པ་བརྗེད་འགྲོ་ས་རེད། ལགས་ལགས། དང་པོ་དེ་ཞུ་ཡ། ད་འདི་དེ་རེད་ད། དཔེར་ན་ཤེས་པ་སྐད་ཅིག་དང་པོ་དེ་སྐྱེ་ཡོང་དུས་དེ་གི་བག་ཆགས་འཇོག་གི་རེད་པས་ཟེར་ན་འཇོག་གི་རེད། དེ་གི་བག་ཆགས་འཇོག་ཡ་དེ་གི་ནི་འབྲས་བུ་ག་རེ་སྐྱེ་གི་རེད་ཟེར་ན། ཤེས་པ་སྐད་ཅིག་གཉིས་པ་དེ་སྐྱེ་བྱེད་བག་ཆགས་འཇོག་གི་རེད་ཟེར་གི་རེད་མ་གཏོགས། ཤེས་པ་སྐད་ཅིག་དང་པོ་ཁོ་རང་གི་ཁོ་རང་སྐྱེ་བྱེད་ཀྱི་ནི་བག་ཆགས་འཇོག་གི་རེད་ཟེར་དེའི་དོན་མ་རེད། དེ་བྱུང་དུས། མེད་མེད་མེད་མེད། ཤེས་པ་འཇུག་ཤེས་རྒན་གྱིས་ད་ང་དྲི་བ་རྡོག་རྡོག་ཅིག་ཞུ་ཡིན་རོགས། ག་རེ་ཟེར་ན་རྒན་གྱིས་ཨ་ནི་གསུང་རྒྱུ་ལ་ཤེས་པའི་བག་ཆགས་དེ་ཤེས་པ་ཕྱི་མ་སྐྱེ་བའི་ནུས་པ་ཡིན་ལབ་ན། ཡིད་བཞིན་མཛོད་ནང་ལ་ག་རེ་གསུངས་འདུག་ལབ་ན། ལུས་ཀྱི་བག་ཆགས་འགྲོ་དྲུག་སོ་སོའི་གཟུགས། དེ་ལ་བརྟེན་པའི་ཡན་ལག་12་དང་། ཟེར་ཡ་འདྲ་བོ་དང་། དེ་ནས་ཡུལ་གྱི་བག་ཆགས་སྣོད་ཀྱི་འཇིག་རྟེན་དང་། དེ་ལ་བརྟེན་པའི་གཟུགས་སོགས་དོན་ལྔའོ་ཟེར་དུས་སྐབས་སུ་ལ་དེ་ཚོ་ལ་བཞག་པ་དང་གཅིག་བྱས། དེ་ནས་འདི་རྒན་གྱིས་ཀུན་གཞི་གི་ཡུལ་དམིགས་པ་གསུངས་འདུག་ཡུལ་དམིགས་པ་གསུངས་པ་ཡིན་པ་ཡིན་ན། ཡིད་བཞིན་གྲུབ་མཐའ་མཛོད་ཀྱི་ཐེག་དམན་པར་མ་ཤོག་བུ་74་ནང་ལ། དེ་ནི་ངོ་བོ་རྟོག་མེད་ཡུལ་མི་འཛིན་པ་སྟེ་གསལ་པོ་གསུངས་འདུག་ཡུལ་འཛིན་གྱི་མ་རེད་གསལ་པོ་གསུངས་འདུག་དེ་མ་ཡིན་པ་རྒན་ང་དྲི་བ་ཅིག་བག་ཆགས་དེ་གལ་སྲིད་ཤེས་པ་ཡིན་པ་ཡིན་ན། རྒན་དྲི་བ་ཐ་མ་ཡིན། བག་ཆགས་དེ་ཤེས་པ་ཡིན་པ་ཡིན་ན། ཨ་ནི་མཐོང་ཆོས་བདེར་གནས་ཀྱི་ལམ་ལྔ་ཡི་ནང་གསེས་སུ་གྱུར་པའི་འགོག་པ་ལ་སྙོམས་པར་འཇུག་པ་དེའི་ཚེ་ན། ཨ་ནི་ཀུན་གཞིའི་རྣམ་ཤེས་མ་གཏོགས་ཡོད་མ་རེད་བ། ཀུན་གཞིའི་རྣམ་ཤེས་མ་གཏོགས་མེད་སོང་ཙང་། དེ་འདྲ་བོའི་གང་ཟག་གི་རྒྱུད་ལ་ཨ་ནི་བག་ཆགས་ཡོད་པ་ཡིན་ན། དེ་འདྲ་བོའི་བག་ཆགས་དེ་ཀུན་གཞིའི་རྣམ་ཤེས་ཁོ་རང་རེད། རྟོག་བློ་རེད། མ་རྟོག་བློ་རེད། དགེ་བའི་བག་ཆགས་དང་མི་དགེ་བའི་བག་ཆགས་གཉིས་ཀ་རེད། ག་འདྲས་རེད། དེ་མ་ཡིན་པ་ཀུན་གཞི་ལ་འགོག་པ་ལ་མཉམ་པར་ཞུགས་པའི་གང་ཟག་དེ་རྒྱུད་ཀྱིས་བསྡུས་པའི་གཟུགས་ཡོད་རེད་ཡོད་མ་རེད། དེ་གཟུགས་འཛིན་པའི་ཤེས་པ་མེད་པ་ལ་དེ་འདྲ་བོའི་གཟུགས་དེ་ཡང་ཀུན་གཞི་རེད་པས། ག་འདྲས་རེད་ཅིག་གསལ་ཁ་གསུང་རོགས་གནང་། ད་ལྟ་དེ་དྲི་བ་དང་པོ་དེ་དེ་རེད་བ། ག་རེ་ཟེར་ན། ཀུན་མཁྱེན་ཆེན་པོ་གིས་ནི་བག་ཆགས་བསྒོ་དེ། ད་དེ་གཙོ་བོ་ནི་རྫོགས་ཆེན་དབང་དུ་བྱས་ནས་ནི་ཁོ་འདི་འདྲ་གི་རྣམ་གཞག་བཤད་ཡ་ཆགས་ཡོད་རེད་ཟེར། སྤྱིར་བཏང་འདི་ནང་བྲིས་རེད་བ། དེ་ནི་མ་གཏོགས་སེམས་ཙམ་པའི་གྲུབ་མཐའ་ཁོ་རང་ལུགས་གཞི་བཞག་པའི་གི་ནི་བག་ཆགས་ཀྱི་རྣམ་གཞག་དང་བག་ཆགས་འཇོག་བྱེད་ཀྱི་དེའི་རྣམ་གཞག་རེད་པས་ཟེར་ན་མ་རེད་ཟེར། གཞུང་ཁོ་རང་ནང་ལ་གསལ་པོ་ཡོད་རེད་བ། འོ་ད་དེ་བྱས། གཉིས་པ་དེ་ལ་ད་ལྟ་ག་རེ་ལབ་སོང་། འོ་དེ་ཀུན་གཞི་དེ་གི་ནི་དེར་རྟོག་མེད་ཡིན་ཟེར་གྱི་འདུག་བ་ཟེར་བ། ད་དེ་གྲུབ་མཐའ་མཛོད་ནང་ལོགས་ལ་གསུངས་ཡོད་རེད། ཡིན་ན་ཡང་གྲུབ་མཐའ་མཛོད་དེ་ག་འདྲ་པོ་ཆགས་ཡོད་རེད་ཟེར་ན། གྲུབ་མཐའ་མཛོད་ཀྱི་སེམས་ཙམ་པའི་གི་ཡན་ཆད་ཀྱི་གཞུང་བརྒྱུད་ར། དེའི་ཡན་ཆད་དེ་ད་ལྟ་ཕྱྭ་པ་ཆོས་ཀྱི་སེང་གེ་གི་གྲུབ་མཐའ་ཅིག་འདུག་བ། དེ་དང་གཉིས་སྔོན་མ་ད་ཞིབ་འཇུག་པ་གཅིག་གིས་འདི་བསྡུར་སོང་། གཞུག་མ་སོ་སོ་གི་ཡང་དེ་ཐོག་ལ་གཅིག་བལྟས་ཡིན་ཏེ། གང་ལྟར་199་དང་ཚེག་དགུ་གཅིག་པ་ཆགས་ཡོད་རེད་ད། ད་ཁ་ཤས་ཚིག་བལྟས་ཚེ་ག་ཟེར་ན་ད་ཁོ་ལ་དོན་འདྲ་པོ་དེ་འདྲ་དེ་འདྲ་བལྟས་ཐུབ་པ་ཡོད་རེད། ད་མ་འདྲ་གཅིག་ག་རེ་ཡོད་ཟེར་ན། ད་ལྟ་ཁྱེད་ཀྱིས་གསུངས་པ་ནང་བཞིན་དེ་རེད། སེམས་ཙམ་པའི་གྲུབ་མཐའ་མར་བཤད་ཡོང་དུས་སྤྱི་དང་བྱེ་བྲག་གི་རྣམ་གཞག་གཉིས་བཤད་ཡིན་གསུངས་རེད། ཕྱྭ་པ་ཆོས་ཀྱི་སེང་གེའི་གྲུབ་མཐའ་ནང་ལ་ག་རེ་ཡོད་ཟེར་ན། སྤྱི་ཞེས་པའི་དོན་དག་དེ་ཡོད་མ་རེད། ནི་བྱེ་བྲག་གི་རྣམ་གཞག་དེ་ཁ་ཐུག་སེམས་ཙམ་བཤད་ཡོང་དུས་བྱེ་བྲག་གི་རྣམ་གཞག་དེ་ནས་མར་འགོ་བཙུགས་འགྲོ་མ་གཏོགས་སྤྱི་གི་རྣམ་གཞག་དེ་ཕྱྭ་པ་ཆོས་ཀྱི་སེང་གེའི་གྲུབ་མཐའ་ནང་ཡོད་མ་རེད། ད་ངས་ད་ལྟ་ག་རེ་ཞུ་ཟེར་ན། ཀུན་མཁྱེན་ཆེན་པོ་གིས་ད་ལྟ་སེམས་ཙམ་པའི་གྲུབ་མཐའ་ཡིན་ཟེར་ནས་སྤྱི་ཡི་རྣམ་གཞག་བཤད་བཞག་པ་དེ་གཞུང་ཁོ་རང་ནང་ལ་མར་བལྟས་པ་ཡིན་ན། དེ་ག་རེ་ཆགས་བསྡད་རེད་ཟེར་ན། སྔགས་ཀྱི་ནི་ཁོ་བཤད་བཞག་པའི་གི་ཀུན་གཞིའི་གི་རྣམ་གཞག་དེ་ཆགས་བསྡད་ཡོད་རེད། དེ་སྒྲུབ་བྱེད་གཅིག་ག་རེ་ཡོད་རེད་ཟེར་ན། དེའི་གི་ཀུན་གཞི་དེ་ད་ལྟ་སྤྱིའི་རྣམ་གཞག་བཤད་བཞག་པའི་གི་ཀུན་གཞི་དེ་ལ་ངོ་བོ་མ་རིག་པ་ཡིན་ཟེར་ཡོད་རེད། ངོ་བོ་རྟོག་མེད་ཡིན་ཟེར་ནས་ཡོད་རེད། དེ་ག་ནང་བཞིན་གྱི་དེའི་གི་ཚོགས་དྲུག་གི་རྣམ་གཞག་དང་དེ་ཚོ་མར་བཤད་ཚུལ་དེ་ཚོ་ཚང་མ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། སྔགས་ཀྱི་སྐབས་སུ་བཤད་བཞག་པའི་གི་ད་ཚོགས་དྲུག་གི་རྣམ་གཞག་དང་ཚོགས་བརྒྱད་ཀྱི་རྣམ་གཞག་ཅིག་ཡོད་རེད་བ། དེ་ག་རང་ཆགས་ཡོད་རེད། དེའི་རྒྱབ་ཕྱོགས་ཀྱི་ལུང་ལ་ཡང་ནི་སྔགས་ཀྱི་ལུང་དང་ད་ལྟ་སེམས་ཉིད་ངལ་གསོ་གཉིས་གཅིག་པ་གཅིག་རྐྱང་འོ་ད་དེ་འདྲ་ཡོང་གི་ཡོད་རེད་ཟེར། འོ་ད་དེ་གཅིག་རེད་བ། གྲུབ་མཐའ་མཛོད་དང་སེམས་ཙམ་པའི་གི་གཞུང་གཞན་པ་ནང་ལོགས་ལ་ནི་དེ་འདྲའི་གི་ད་ལྟ་ཀུན་གཞི་ཁོ་རང་ནི་ངོ་བོ་དེ་ཁ་སང་མི་འཛིན་པ་ཡིན། ཁ་སང་རྟོག་མེད་ཡིན་ཟེར་ཡ་དང་། དེ་ག་ནང་བཞིན་དུ་བྱས་ནས་ངོ་བོ་མ་རིག་པ་ཡིན་ཟེར་ཡ་དེ་ང་གིས་ནི་མཇལ་མ་སོང་ཟེར། འོ་ད་དེ་དང་པོ་དེ་དོན་དེ་རེད་བ། དེ་བྱུང་དུས་ཤོག་ལྷེ་70་74་ནང་ལ། གསུམ་པ་དེ་གསུམ་པ་དེ་འདྲ། གསུམ་པ་དེ་ཁྱེད་རང་ག་རེ་ལབ་ཟེར་ན། ནི་ད་ལྟ་གི་འདུ་ཤེས་མེད་པའི་སྙོམས་འཇུག་དང་ནི་འགོག་པའི་སྙོམས་འཇུག་ལ་གནས་འགྲོ་བའི་སྐབས་སུ་ལ་བག་ཆགས་ག་ཟེར་ན་ཡོད་ས་མ་རེད། ཁྱོད་ཤེས་པ་འདོད་བག་ཆགས་ཡོད་ས་མ་རེད་ལབ་རེད་བ། དེ་གི་དེ་ད་ལྟ་ཁྱེད་ཀྱི་རྩོམ་ཤོག་ནང་ལ་མར་གཟིགས་གནང་ན་ག་རེ་ལབ་ཡོད་རེད་ཟེར་ན། བག་ཆགས་དང་ཀུན་གཞི་གཉིས་ངོ་བོ་གཅིག་ལ་ལྡོག་པའི་ཐ་དད་ཕྱེ་བ་རེད། ཁ་སང་དེ་ད་ལྟ་ཚད་མ་གི་ལུགས་གཞི་བཞག་བྱས་པ་ཡིན་ན། འདི་ད་ལྟ་གི་ ག་ཟེར་ཐོགས་མེད་སྐུ་མཆེད་གཉིས་ལུགས་ལ་ནི་ངོ་བོ་གཅིག་ལ་ལྡོག་པ་ཐ་དད་ཡོད་མ་རེད། དོན་དུ་ཕར་མཛུབ་མོ་བཙུགས་སོང་ན་ཀུན་གཞི་ཁོ་རང་རང་ལ་ཆགས་ཏེ་ཁོ་རང་གི་ག་ཟེར་ཤེས་པ་ཕྱི་མ་སྐྱེད་བྱེད་ནུས་པ་ཡོད་པ། འོ་ད་དེ་ཆགས་འོང་དུས་དེའི་སྐབས་སུ་ནི་བག་ཆགས་མེད་དགོས་ཀྱི་མ་རེད། ངས་ཁྱེད་ལ་ཀུན་གཞི་དེ་འདི་ལབ་ད། ག་རེ་ཟེར་ན་ངས་དྲི་བ་དེ་འདི་ལབ་ད། འདི་གི་རེད། ཀུན་གཞི་ཁོ་རང་དགེ་བའི་བག་ཆགས་དང་མི་དགེ་བའི་བག་ཆགས་གཉིས་ཀ་རེད་པས། འདི་རེད་བཞག་དགོས་རེད་པས། པད་མ་འཇམ་དབྱངས། ཀུན་གཞི་ཁོ་རང་ག་རེ་ཟེར། ལགས་སོ། ད་འགྲིག་རྒན། ནི་ད་ལྟ་དོན་ཚན་བཞི་པ་དེ་ལ་ནི་ཁྱེད་ཀྱིས་ད་ལྟ་བག་ཆགས་ཤེས་པ་ཡིན་ཚུལ་སྐོར་ལ་ཅིག་གསུངས་འདུག་ཨ་ལ། དེ་ཕ་གི་ཤོག་ངོས་དགུ་པ་ནང་ལོགས་ལ་ནི། ད་བག་ཆགས་ཤེས་པ་ཡིན་ཚུལ་དེ་ནི་རིགས་པ་དང་ད་ལུང་གཉིས་ཀྱི་སྒོ་ནས་དེ་འདྲས་ཤིག་སྒྲུབ་བཞག་གི་འདུག་ད་ད་ལྟ་རིགས་པའི་སྒོ་ནས་སྒྲུབ་དུས་སྐབས་སུ་ཅིག་ག་རེ་གསུང་གི་འདུག་ཟེར་ན། ད་ཤེས་པ་དང་ནི་ངོ་བོ་གཅིག་པ་ཡིན་པའི་ཆོས་མི་སྲིད་པའི་ཕྱིར་ན་བག་ཆགས་ཡང་ལྟ་ཅི་སྨོས་དེ་འདྲས་ཤིག་གསུངས་འདུག་ཨ་ལ། དེ་ཡིན་དུས་ཙམ་པ་ལ་ནི་བག་ཆགས་དེ་ཤེས་པ་ག་རེ་ཟེར་ན་ད་ཅིག་གཞི་གྲུབ་ནས་བཟུང་སྟེ་ནི་ཅིག་ཤེས་པའི་ངོ་བོ་གྲུབ་འོང་དུས་བག་ཆགས་ཡང་ཤེས་པ་རེད། དེ་འོག་ལ་ག་རེ་གསུངས་འདུག་ཟེར་ན། འོ་ན་དེ་བཞིན་ཉིད་ཅི་ཞེ་ན་ལབ་དུས་དེ་བཞིན་ཉིད་ཡང་ནི་ཁྱེད་ཀྱི་ཤེས་པ་ཡིན་ལབ་ནས་ནི་དེ་བཞིན་ཉིད་ཡང་ག་རེ་ཟེར་ན་ད་རྣམ་པར་རིག་པ་ཙམ་དུ་བསྡུས་ཏེ་ག་རེ་ཟེར་གྲུབ་ཟིན་ཏེ་ཟེར་ན་དེ་འདྲས་ཅིག་གསུངས་འདུག་དེ་ཡིན་དུས་ཙམ་པ་ལ་ད་ངའི་དོགས་པ་གཙོ་བོ་ག་རེ་རེད་ཟེར་ན། དེ་བཞིན་ཉིད་དང་ནི་ད་སེམས་ཙམ་པའི་ལུགས་ལ་ནི་འགོག་པ་དེ་ནི་ག་རེ་ཟེར་ན་ད་ག་རེ་ནི་གཞན་དབང་གི་ཁོངས་སུ་འདུ་གི་ཡོད་པས་འདི་གཅིག་བཤད་དང་། ག་རེ་ཟེར་ན་རྒྱུ་རྐྱེན་ལ་བརྟེན་ནས་རག་ལས་པ་ཆགས་ཀྱི་འདུག་ཁོ་ཤེས་པ་ཆགས་བསྡད་ཀྱི་འདུག་དངོས་པོ་ཆགས་ཀྱི་འདུག་ལབ་པ་རེད་བ། གཅིག་འདི་བྱས། གལ་སྲིད་གཞན་དབང་གི་དབང་དུ་འདུ་གི་ཡོད་ན། གཞན་དབང་གིས་འདུ་གི་ཡོད་ན། དང་པོ་དེ་ད། ཨ་ནི་ང་ཚོ་དེ་སྐུ་ཆུག་ཅིག་རྒན་གསལ་བོ་དཀའ་ལས་ཁག་ཡོད་མ་རེད། དེ་ནི་གཞན་དབང་དབང་དུ་འདུ་གི་ཡོད་ན་ང་ཚོ་དབུས་མཐའ་རྣམ་འབྱེད་ནང་ལོགས་ལ་ད་ལྟ་ཨ་ནི་ཡང་དག་པའི་ཡེ་ཤེས་དང་དེ་བཞིན་ཉིད་དེ་ཨ་ནི་ག་རེ་ཟེར་ན་ཡུལ་ག་རེ་ཟེར་ན་ཡོངས་གྲུབ་ནི་གཅིག་ཏུ་ཁོ་ན་འདུས་པ་རེད་ལ་འདི་འདྲས་ཅིག་ཡོད་རེད་བ་ལ། འོ་འདི་ག་རེ་ཟེར་བ། དེ་གཅིག་བྱས། གཉིས་པའི་ཆ་ལ་དེ་བཞིན་ཉིད་དེ་ཤེས་པ་ཡིན་སོང་ན་སྐྱོན་ག་རེ་སླེབས་ཀྱི་འདུག་ལབ་ན། ད་ལྟ་ང་ཚོ་ཨ་ནི་འགོག་པ་ཡང་ཤེས་པ་ཡིན་ག་རེ་ཟེར་ན་ད་དངོས་པོ་ཅིག་ཡིན་ལབ་སོང་ན། ད་ལྟ་ཨ་ནི་བླ་མ་མི་ཕམ་འཇམ་པའི་དབྱངས་ཀྱིས་ད་ལྟ་བཤེས་སྤྲིང་ཀེ་ཏ་ཀ་ནང་ལོགས་ག་རེ་གསུངས་ཡོད་རེད་ཟེར་ན། དངོས་པོར་འདུ་ཤེས་ཅན་ལ་ཨ་ནི་ག་རེ་ཐར་པ་བྱང་ཆུབ་གསུམ་ཨ་ནི་ཐོབ་པ་མེད་ལབ་འདུག་ག་སོ། དེ་ཨ་ནི་ཐར་པ་དེ་ད་ལྟ་ཨ་ནི་སེམས་ཙམ་པ་ལ་ཨ་ནི་ཕོག་ག་རེ་ཟེར་ན་ད་ཅིག་འཇུག་གི་ཡོད་དམ་མེད། འདིའི་དགོངས་ཚུལ་ཅིག་ཨ་ནི་གསལ་བོ་ཅིག་གསུང་རོགས་གནང་། ད་ལྟ་ཤེས་པ་དང་བག་ཆགས་ཡིན་ཟེར་འདི་ནང་ལས་ཞུས་པ་ནི་ད་གཙོ་བོ་ཆེ་གི་ཕ་གི་དེ་བཞིན་ཉིད་གོ་དོན་རེད་འདུག་ད་དེ་བཞིན་ཉིད་དེ་ཁོ་རང་ག་ཟེར་ན་ཤེས་པ་ཡིན་པ་དེ་ནི་ཁོ་ག་ཟེར་ན་སློབ་དཔོན་དབྱིག་གཉེན་གྱི་ནི་སུམ་ཅུ་པ་ནང་ལོགས་ལ་གསལ་པོ་གསུངས་ཡོད་རེད། དེ་ནང་བཞིན་གྱི་དེའི་གི་འགྲེལ་པ་སློབ་དཔོན་བློ་གྲོས་བརྟན་པ་སུམ་ཅུ་པའི་བཤད་པ། དེའི་གི་ཡང་འགྲེལ་དེ་ལ་སློབ་དཔོན་དུལ་བ་ལྷས་མཛད་བཞག་པའི་སུམ་ཅུ་པའི་གི་འགྲེལ་བཤད་ཟེར། འོ་ད་དེ་རྣམ་པ་གསུམ་ནི་ནི་མ་གུང་བསྒྲིགས་ནས་གཟིགས་ན། ཁོ་དེ་བཞིན་ཉིད་དེ་ནི་ཁོ་ཤེས་པ་ཡིན་པ་ནི་ཁོ་གསལ་པོ་གསུངས་ཡོད། དེ་གི་དོགས་པ་དང་ནི་དེ་ལ་ལན་བརྒྱབ་ནས་མ་གསུངས་ཡོད་རེད་མ་གཏོགས་དེ་ག་ཟེར་ཡང་གསུངས་ཡོད་མ་རེད་བ། དེ་རེད། ད་དེ་བཞིན་ཉིད་དེ་ཁོ་ཤེས་པ་ཡིན་ན་ནི་ཁོ་ད་ལྟ་ག་ཟེར་ཡོངས་གྲུབ་ཆགས་ཀྱི་རེད་པས་ཟེར་ན། ད་དེ་ཡ་གང་ལ་ད་ལྟ་ཀུན་གཞི་དང་ངོ་བོ་གཅིག་པའི་གི་ཆོས་ག་ཚད་ཡོད་རེད་ཟེར། དེ་རྣམ་པ་ཀུན་གཞི་ཁོ་རང་སྤེལ་བའི་གི་གསུམ་ཡོད་རེད་བ། འོ་ད་དེ་ནས་ཡང་བྱས་དུས་ཡོངས་གྲུབ་ཟེར་དེ་གཟུང་འཛིན་གཉིས་ཀྱིས་སྟོང་པའི་ལྡོག་ཆ་ནས་བཞག་དགོས་རེད། དོན་དུ་ཀུན་གཞི་ཁོ་རང་ལས་ལོགས་སུ་གྱུར་པ་ཅིག་ཡོད་རེད་པས་ཟེར་ན་ཡོད་མ་རེད། འོ་དེ་བྱུང་དུས་ཁོ་རང་ག་ཟེར་ན་ཁ་ཐུག་ནི་ཁོ་གཞན་དབང་ཡིན་ཟེར་གི་རེད་པས་ཟེར་ན་དེ་ཡིན་ཟེར་གི་མ་རེད་བ། འོ་ད་དེ་རེད། ད་ཐ་མ་གཅིག་དེ་རེད། དངོས་པོའི་འདུ་ཤེས་ཅན་ལ་ཐར་པ་མེད་པར་ཐལ་ཟེར། ད་དེ་ཁོ་གཙོ་བོ་དཔེར་ན་སྤྱིར་བཏང་གྲུབ་མཐའ་གོང་མ་གི་བཤད་ཚུལ་ཆགས་ཡོང་གི་རེད་བ། ད་ལྟ་ཀེ་ཏ་ཀ་དེ། དེ་མ་ཡིན་ན་ང་ཚོ་གི་རང་གཞུང་བསམ་བློ་བཏང་པ་ཡིན་ན་འདྲ། དངོས་པོའི་གནས་ལུགས་ཀྱི་རིགས་པའི་དབང་དུ་བསམ་བློ་བཏང་པ་ཡིན་ན་སེམས་ཙམ་པ་ལ་ཐར་པ་ཡོད་ཟེར་དེ་ཏོག་ཙམ་དཀའ་ལས་ཁག་པོ་ཆགས་ཡོད་རེད་བ། ག་ཟེར་ན་དེའི་མེད་ཚུལ་གཅིག་དེ་ད་ལྟ་ཡོན་ཏན་མཛོད་ཀྱི་འགྲེལ་པ་ནི་ཡོན་དགའ་གིས་མཛད་ཡོད་པ་དེའི་ནང་ལོགས་ལ་སེམས་ཙམ་པ་ལ་ནི་ཐར་པ་ཐོབ་རྒྱུ་མེད་པ་ཟེར་གི་རེད་བ། འོ་ན་དེ་འདྲའི་གི་མཐོང་ལམ་ཐོབ་རྒྱུ་མེད་པ་ཤེས་ཡོང་གི་རེད། ད་ཐེག་པ་ཆེན་པོའི་མཐོང་ལམ་ཐོབ་ཡ་མེད་ན་ནི་ཉན་ཐོས་ཀྱི་ཐར་པ་ནི་བརྩོན་ཡོང་མ་རེད་བ། ཐེག་པ་ཆེན་པོའི་གི་ལམ་དེ་སྒྲུབ་དགོས་ན་ང་ཚོ་གི་དངོས་པོའི་གནས་ལུགས་གཞི་བཞག་བྱས་ན་མཐོང་ལམ་ཐོབ་དགོས་ན་ནི་སྤྲོས་བྲལ་རྟོགས་དགོས་ལབ་དགོས་རེད། སྤྲོས་བྲལ་ནི་སེམས་ཙམ་གཞུང་ནང་རྩ་ནས་བསྟན་ཡོད་མ་རེད། དེ་ནི་རིགས་པའི་དབང་དུ་བྱས་ན་ཡང་ནི་ཐར་པ་ཐོབ་ཟེར་དགོས་ན་དཀའ་ལས་ཁག་པོ་ཆགས་བསྡད་རེད། ལུང་གི་དབང་དུ་བྱས་ན་ཡང་དེ་འདྲ་ཡོད་བསྡད་པ་ཅིག་འོ་ད་རེད་འདུག་འོ་དེ་རེད། སློབ་དཔོན་མ་དཀར་མོ། ལགས་སོ། སློབ་དཔོན་མཆོག་ལ་འཚམས་འདྲི་ཞུ་ཡ་དང་། ངའི་དྲི་བ་འདི་ད་ལྟ་སྤྱི་ལྡོག་འདྲ་བོ་ཆགས་བསྡད་རེད། ད་ལྟ་ང་ཚོ་ཀུན་གཞི་དང་ཀུན་གཞིའི་རྣམ་པར་ཤེས་པ་ལབ་ཡ་ཞིག་འདུག་ཨ་ལ། དེ་གཉིས་འདི་སེམས་ཙམ་པའི་གི་གྲུབ་མཐའ་གཞིར་བཞག་ནས་དེ་གཉིས་གཅིག་རེད་དང་མ་རེད། ད་ལྟ་ཁྱེད་ཀྱིས་ད་སེམས་ཙམ་གྱི་གཞུང་འདི་ཚོ་མང་པོ་ཀློག་ཡོང་དུས་སྐབས་སུ་དེ་གཉིས་གཅིག་འདྲ་བོ་བསྟན་གྱི་འདུག་དང་ནི་ཐ་དད་བསྟན་གྱི་འདུག་ད་ལྟ་སྤྱིར་བཏང་མི་ཕམ་ཕྱོགས་ལས་རྣམ་རྒྱལ་གྱི་དབུ་མ་རྒྱན་གྱི་འགྲེལ་བ་ནང་ལོགས་ལ་ད་སྤྱིར་བཏང་ང་ཚོ་ཀུན་གཞི་དང་ཀུན་གཞིའི་རྣམ་པར་ཤེས་པ་ལབ་ནས་གཉིས་འདྲ་བོ་བྱས། དེ་ཡང་རྒྱ་མཚོ་དང་རླབས་ནང་བཞིན་ཡིན་ཟེར་བ་དེ་འདྲའི་འདྲ་བོ་ཆགས་ཀྱི་འདུག་ཨ་ནི་གལ་སྲིད་གཅིག་ཡིན་པ་ཡིན་ན་ནི་ད་དེ་གི་ཁུངས་ག་རེ་ཡོད་རེད་ལབ་ནས་གཅིག་ཞུ་ཡ་གཅིག་དང་། གལ་སྲིད་ཐ་དད་ཡིན་པ་ཡིན་ན་ཨ་ནི་གཉིས་སུ་ཕྱེ་དགོས་པའི་རྒྱུ་མཚན་དང་། དེ་ཡང་ནང་བཞིན་ཀུན་གཞི་འདི་ཨ་ནི་ད་ང་ཚོ་ཀུན་གཞིའི་རྣམ་པར་ཤེས་པ་འདི་ད་རྣམ་ཤེས་ཚོགས་དྲུག་གི་དགོངས་དག་ཚོགས་བརྒྱད་ཀྱི་ནང་ཚན་དུ་གྱུར་བ་ཅིག་ཆགས་ཀྱི་ཡོད་ར། དེ་ནས་དེ་ལྟ་བུའི་ཀུན་གཞི་འདི་ཨ་ནི་རྣམ་ཤེས་ཚོགས་བརྒྱད་ཀྱི་ནང་ལོགས་ལ་ཨ་ནི་རྩིས་ལོག་གི་རེད་དང་མ་རེད། དེ་ལ་རྒྱུ་མཚན་དང་ཨ་ནི་ཁུངས་འདྲ་བོ་ཅིག་ག་འདྲས་ཡོད་ན་ཅིག་གསུང་རོགས་གནང་ཞུ་ཡ་ཡིན། ད་ལྟ་ཀུན་གཞི་དང་ཀུན་གཞི་རྣམ་ཤེས་ཟེར་དེ་ད་ལྟ་འཕགས་པ་ཐོགས་མེད་སྐུ་མཆེད་ཀྱི་གཞུང་ནང་ལོགས་ལ་སོ་སོ་གི་ནི་འབྱེད་མ་སོང་རོ། ཁ་ཐུག་ཀུན་གཞི་ཟེར་འདྲ་གྱི་ནི་མ་གཏོགས་ཀུན་གཞི་དང་ཀུན་གཞི་རྣམ་ཤེས་ཟེར་དབྱེ་བ་ཕྱེ་ནས་གསུངས་བཞག་པ་འདྲ་བོ་ཞེ་དྲག་འབྱེད་མ་སོང་། ཨ་ནི་ད་ལྟ་གི་འདི་རེད། འདི་ག་ས། དབུ་མ་རྒྱན་རེད། ཨ་ནི་དེ་ག་ནང་བཞིན་བྱས་ནས་མཁས་འཇུག་རེད། དེ་ཚོ་ནང་ལོགས་ལ་ཀུན་གཞི་དང་ཀུན་གཞི་རྣམ་ཤེས་ཟེར་གསུངས་ཡོད་རེད། དེའི་སྐབས་ནས་བཤད་བཞག་པའི་གི་ཀུན་གཞི་དང་ཀུན་གཞི་རྣམ་ཤེས་གཉིས་དེ་དེ་ཆགས་བསྡད་རེད། ཀུན་གཞི་ཟེར་དེ་ང་ཚོ་སྐབས་འདི་ནས་བསྟན་བྱུང་བའི་གི་རྟེན་དུ་གྱུར་པའི་ཀུན་གཞི་བྱས། ཀུན་གཞི་རྣམ་ཤེས་ཟེར་དེ་ཕལ་ཆེར་བག་ཆགས་ལ་འཇོག་དགོས་པ་ཡིན་པ་ཅིག་ད་ཀུན་གཞི་རྣམ་ཤེས་བག་ཆགས་ལ་འཇོག་ཀུན་གཞི་ཁོ་རང་ད་ལྟ་སྐབས་འདི་ནས་བསྟན་བྱུང་མ་བསྒྲིབས་ལུང་མ་བསྟན་དེ་ལ་བཞག་པ་ཡིན་ན་ནི་ཁོ་གཉིས་ལས་ངོ་བོ་གཅིག་ལ་ཨ་ནི་ལྡོག་པའི་ཐ་དད་ཆེ་བ་ཟེར་གི་རེད་བ། འོ་ད་དེ་འདྲས་ཅིག་མ་གཏོགས་ཕལ་ཆེར་ཡོད་ས་མ་རེད་ཟེར། འོ་ད་དེ་འདྲ་ཅིག་རེད། ཨུ་རྒྱན་བསྟན་འཛིན། ལགས་སོ། དེ་ནས་ཁྱེད་ཀྱི་བརྩམས་ཆོས་ཀྱི་བརྗོད་གཞི་དེ། བརྗོད་བྱ་གཙོ་བོ་དེ་བག་ཆགས་རེད་བ། དེའི་སྐོར་ལ་ངས་དྲི་བ་ཆུང་ཆུང་ཅིག་དྲིས་ན། བག་ཆགས་ཞེས་པའི་ཐ་སྙད་དེ། ད་མིང་རེད་དོ་ར། བག་ཆགས་ཞེས་པའི་མིང་དེ། འདོད་རྒྱལ་རེད་དམ་རྗེས་འགྲོ་རེད། དེ་ནི་འདོད་རྒྱལ་ཡིན་ན་ཁོ་འགྲེལ་བཤད་དེ་ཆེ་རྒྱག་གི་མེད་ར། རྗེས་འགྲོ་གི་མིང་ཡིན་ན་ནི་ཁོ་རྗེས་འགྲོ་གི་མིང་ཁ་ཤས་ལ་སྒྲ་བཤད་པ་ཙམ་མ་ཡིན་པ་མིང་ཁོ་རང་གི་སྟེང་ནས་དཔེ་གོ་བ་གཏིང་ཟབ་པོ་འདྲ་ལེན་གྱི་འདུག་བ། དེ་ཡིན་དུས་དེ་བག་ཆགས་ཞེས་པའི་མིང་དེ་རྗེས་འགྲོ་ཡིན་ན་ནི་ཨ་ནི་དེ་ལ་འགྲེལ་བཤད་དེ་རྒྱག་རོགས་གྱིས། དེ་སྤྱིར་བཏང་བག་ཉལ་ཞེས་པ་དང་བག་ཆགས་ཞེས་པ་གཉིས་གཅིག་ལྟ་སྣང་ལ་གོ་བ་གཅིག་རེད་འདུག་དང་ཁ་ཁ་རེད་འདུག། ད་ལྟ་དེ་ག་རེ་ཟེར། བག་ཆགས་ཞེས་པའི་མིང་དེ་འདོད་རྒྱལ་དང་རྗེས་འགྲོ་ཡིན་མིན་གྱི་དེ་དམིགས་བསལ་ས་ག་དེ་ཡོང་གི་མཐོང་མ་སོང་ར། དེ་འདྲ་བཤད་བཞག་ཡོད་ཀྱི། སོ་སོ་བསམ་བཏང་པ་ཡིན་ན་བག་ཆགས་ཟེར་ཡོང་དུས་ཏོག་ཙམ་པ་ག་ཚོད་རྗེས་འགྲོ་འདྲ་པོ་ཅིག་བཤད་དགོས་ཡོད་མེད་འགྲོ་དྲན་གྱི་འདུག། ག་རེ་ཟེར་ན། ང་ཚོ་གི་བག་ཆགས་ཟེར་ཡོང་དུས་ཚུར་མངོན་གྱུར་མ་ཡིན་པའི་གི་ལྡོག་ཆ་ཟེར་གྱི་རེད་བ། དེ་འདྲའི་འདྲ་པོ་ཅིག་པ་ཏོག་ཙམ་ཕྲ་བ་འདྲ་པོ་ཅིག་དེ་འདྲའི་བཤད་ཡོང་དུས་ནི་ཁོ་ག་ཟེར་ན་དེ་འདྲའི་གི་འགྲེལ་བཤད་ཐོག་བསམ་གནང་ཡིན་ན་རྗེས་འགྲོ་འདྲ་པོ་ཅིག་ཆགས་ནི་མིན་འགྲོ། འོ་ད་དེ་འདྲའི་འདྲ་པོ་ཅིག་རེད། ནི་ད་ལྟ་ཐ་མ་དེ་ག་རེད་གོ། བག་ཆགས་དང་བག་ཉལ་གཉིས། དེ་ད་ལྟ་སེམས་ཙམ་པའི་གཞུང་ནང་ལོགས་ལ་དམིགས་བསལ་དེ་འདྲའི་གི་བག་ཆགས་དང་བག་ཉལ་གཉིས་ཀྱི་ད་ཐ་དད་དེ་འདྲའི་བཤད་བཞག་པ་དེ་དམིགས་བསལ་མཇལ་མ་སོང་ར། ང་རང་གི་ད་མཐོང་རྒྱུ་དེ་ནང་ལོགས་ལ། ང་གི་འདི། སེམས་ཉིད་ལྔ་གསལ་འགྲེལ་ཆེན་ནང་ལུང་འདི་འདྲ་ཅིག་འདུག། ང་རང་གི་ཕར་རྒྱ་གཞུང་ནས་ཚིག་འདི་རག་མ་སོང་། གལ་སྲིད་འདི་རག་པ་ཡིན་ན་ང་ཚོ་ཀུན་མཁྱེན་ཆེན་པོའི་སྣང་བ་སེམས་ཡིན་མ་གཏོགས་སྣང་ཡུལ་སེམས་མིན་ཟེར་གྱི་དེ་ལ་རྒྱབ་སྐྱོར་གྱི་ལུང་དཔེ་ཡག་པོ་འདུག་བསམ་གྱི་འདུག། ཡིན་ན་འདི་ད་ལྟ་རྒྱ་གཞུང་ནས་རག་མ་སོང་། ཅིག་མཐོང་སོང་ཟེར། རྣལ་འབྱོར་སྤྱོད་པའི་ས་མང་པོ་ལས། ཇི་ལྟར་སྣང་བ་སེམས་ཉིད་དེ། སྣང་ཡུལ་ཉིད་དེ་ལྟ་མིན། ཐོག་མ་མེད་དུས་བག་ཆགས་ཀྱིས། འཁྲུལ་པའི་སྐྲ་ཤད་འཛིན་པ་ཡིན་ཟེར་མི་འདི་ཀུན་མཁྱེན་ཆེན་པོའི་གཞུང་ནས་ཚུར་དྲངས་ཡིན་འདུག་བ། དེ་ཁོ་རྒྱ་གཞུང་ཐོགས་མེད་ཀྱི་གཞུང་ནང་ལ་ངོ་མ་དེ་འདྲ་ཡོད་པ་ཡིན་ན། སྣང་བ་སེམས་རེད་སྣང་ཡུལ་སེམས་མ་རེད་ཟེར་གྱི་དེ་ལ་དཔེ་རྒྱབ་སྐྱོར་བཙན་པོ་འདྲ་ཅིག་ང་རང་མཐོང་སོང་། འདི་ང་རང་རག་མ་སོང་ཟེར། ཁྱོད་མཐོང་སོང་། དེ་དམིགས་བསལ་ངས་དེ་འདྲ་གི་སེམས་ཙམ་པའི་གཞུང་ནང་ལ་གང་ཡང་མཇལ་མ་སོང་རེད་བ། ཡིན་ན་ཡང་ང་ཚོ་ད་ལྟ་ད་གིན་གོང་དུ་ཞུས་ཡིན། གང་ལྟར་ཀྱང་དེ་འདྲའི་གི་ད་ལུང་ཅི་ཟེར་གི་རེད་ན། ཁ་ཤས་ཟེར་གི་རེད་བ། དེ་འདྲའི་འདྲ་པོ་ཅིག་ཁུར་ནས་གཞུང་ཞིག་གི་སྒྲོམ་གཞི་དེ་གཙོ་བོ་རྩ་འདོན་བྱེད་ཡ་རེད་མ་གཏོགས། ང་ཚོ་གི་ལུང་དེ་འདྲའི་གི་ད་ཅི་ཟེར་གི་རེད་ན། ཟ་ཟུར་ཟེར་གི་རེད་བ། དེ་འདྲའི་ཡོང་ཡ་རྒྱུ་ལུང་གི་ཁུར་འགྲོ་ནས་གཞུང་ཞིག་གི་སྒྲོམ་གཞི་དེ་ཀློག་ན། ད་ག་ཚོད་དེ་ལ་ཕར་འགྲེལ་བཤད་རྒྱག་ཡོད་ན་ལོ་ས་མ་རེད་དྲན་གི་རེད་བ། ད་སེམས་ཙམ་པའི་གི་གྲུབ་མཐའ་ཤེས་ཡོང་དུས་ག་དུས་ན་ཕྱི་དོན་མི་འདོད་པའི་གཞི་བཞག་ནི་ཁོ་གཟུང་འཛིན་གཉིས་སུ་སྣང་བ་དེ་ཀུན་གཞི་དེ་ནི་ཕར་སྣང་འགྲོ་བ་གཞི་བཞག་འདྲ་ཅིག་བཤད་བསྡད་རེད་མ་གཏོགས། དེ་འདྲའི་གི་སྣང་བ་དང་སྣང་ཡུལ་ཕྱེ་བསྡད་པ། སྣང་ཡུལ་དེ་ཡང་ཕྱི་དོན་ཡིན་པ་ནི་དེ་འདྲའི་བཤད་བཞག་པ་གི་སེམས་ཙམ་པའི་གཞུང་སྤྱི་དང་ནི་ལྷག་པར་དུ་ད་ལྟ་ཅི་ཟེར་ད་ལྟ་འཇམ་མགོན་མི་ཕམ་རིན་པོ་ཆེ་གི་གཞུང་ནི་དེ་ཚོ་ནང་ལོགས་ལ་ཡང་དེ་ནི་དམིགས་བསལ་ནི་ཁོ་གཞུང་སྤྱིར་བསམ་བཏང་ན་ཡོད་པ་ན་མཇལ་གི་མི་འདུག་རེད་བ། ད་ང་ཚོ་གཅིག་ད་ལྟ་དེ་དྲངས་དུས་དང་རྣམ་གསུམ་རྣམ་གསུམ་སྣང་བ་ཅན་ཟེར། རྣམ་གསུམ་རྣམ་གསུམ་སྣང་བ་ཅན་དེ་འཇམ་མགོན་མི་ཕམ་རིན་པོ་ཆེ་གིས་ད་དམ་ཆོས་ལ་དགག་པ་རྒྱག་ཡོང་དུས་དེ་དྲངས་ཡོད་རེད་བ། ད་དེའི་རྣམ་གསུམ་རྣམ་གསུམ་སྣང་བའི་དོན་དེ་ད་ལྟ་ད་ཐོགས་མེད་ཀྱི་མ་རེད། དབྱིག་གཉེན་གྱི་ད་འགྲེལ་པ་གཅིག་ཡོད་དགོས་རེད། དེ་ག་ནང་བཞིན་བློ་བརྟན་གྱི་འགྲེལ་པ་ཡོད་རེད། འཇམ་མགོན་མི་ཕམ་རིན་པོ་ཆེ་ཁོང་རང་གི་འགྲེལ་པ་དེ་ཚོ་ནང་ཕར་བལྟས་སོང་བ་ཡིན་ན། དེ་འདྲའི་སྐབས་དེ་ག་རེ་བསྟན་པའི་སྐབས་ཆགས་ཡོད་རེད་ཟེར་ན། གཞན་དབང་བསྟན་པའི་སྐབས་རེད། གཞན་དབང་དེ་ལ་ཐ་མ་རྣམ་གསུམ་རྣམ་གསུམ་སྣང་བ་དོན་དེ་བཤད་ནས་སྡོམ་ག་རེ་རྒྱག་ཡོད་རེད་ཟེར་ན། ཁམས་གསུམ་པའི་སེམས་དང་སེམས་བྱུང་ཐམས་ཅད་དེ་ག་རེ་རེད་ཟེར་ན། ཨ་ནི་ཁོ་གཞན་དབང་རེད་ཟེར་རེད་མ་གཏོགས། ཨ་ནི་རྣམ་གསུམ་སྣང་གསུམ་སྣང་བའི་དོན་གྱི་དོན་ཇི་ལྟར་ཡོད་པ་ཅིག་རྩ་ནས་བསྟན་གྱི་མི་འདུག་འོ་ད་དེ་བྱུང་དུས་ངས་ནི་དེ་འདྲའི་གཞུང་ཞིག་གི་སྒྲོམ་ཡིན་ལ་ཨ་ནི་དེ་འདྲའི་འགྲོ་ས་མ་རེད་ཟེར། འོ་ད་དེ་རེད། སངས་རྒྱས་བསྟན་པ། འོ་ལགས་སོ། ཨ་ནི་ངའི་དྲི་བ་དེ་ཨ་ནི་སྤྱི་ལྡོག་ནས་ཞུ་ཡ་ཡིན་ཞུ་ཡིན། ཨ་ནི་བག་ཆགས་ཀྱི་རྟེན་གཞི་དེ་ཀུན་གཞི་ཟེར་རེད་བ་ལ། ཨ་ནི་དེ་ཡིན་པ་སོང་ཙང་ཨ་ནི་ཀུན་གཞི་དེ་དང་པོ་འབྱུང་གཞི་ག་རེ་རེད། ནི་ཇི་ལྟར་འབྱུང་བའི་ཚུལ་དང་ཨ་ནི་ཅིའི་ཕྱིར་དུ་འབྱུང་བ་རེད། ཨ་ནི་ལྷག་པར་དུ་ཡང་ཨ་ནི་བོད་གངས་ཅན་གྱི་ལྗོངས་སུ་ཨ་ནི་ཆོས་ལུགས་ཆེན་པོ་བཞི་ཟེར་ཡོད་རེད་བ་ལ། ཨ་ནི་ཆོས་ལུགས་ཆེན་པོ་བཞིས་ཨ་ནི་ཀུན་གཞི་གི་ཟིན་མཚམས་དེ་ལ་གཅིག་ཏུ་བཞེད་ཀྱི་རེད་དམ་བཞེད་ཀྱི་མ་རེད་ཟེར། གཅིག་ཏུ་བཞེད་ན་བཞེད་སྟངས་ག་འདྲ་ཅིག་ཕྱོགས་ག་བ་ནས་དེ་ནི་གཅིག་ཏུ་བཞེད་ཀྱི་རེད་ཟེར་ཡ་གཅིག་གལ་སྲིད་གཅིག་ཏུ་བཞེད་པ་ཡིན་ན། གཅིག་ཏུ་བཞེད་ན་ཨ་ནི་སྔ་འགྱུར་རང་ལུགས་ཐུན་མོང་མ་ཡིན་པ་དེ་ག་འདྲ་ཅིག་འཇོག་གི་རེད་ཟེར་ཡ་དང་། ཨ་ནི་གཅིག་ཏུ་མི་བཞེད་ཟེར་ན་ཨ་ནི་ཆོས་ལུགས་གཞན་པ་ཚོའི་ཨ་ནི་གི་ཀུན་གཞི་བཞག་སྟངས་ཀྱི་ཐོག་ནས་བྱས་ནས་ཨ་ནི་རང་ལུགས་སྔ་འགྱུར་ཐུན་མོང་མ་ཡིན་པའི་གི་ཐོག་ནས་ཨ་ནི་ཀུན་གཞི་དེ་ག་འདྲ་ཅིག་བཞག་གི་རེད་ཟེར་དྲི་བ་ཅིག་དེ་རེད། ད་ལྟ་ཀུན་གཞི་དེ་ད་ག་རེ་བྱས་ནས་བྱུང་རེད། ཨ་ནི་དེ་བྱུང་དགོས་པའི་རྒྱུ་མཚན་འདྲ་པོ་དེ་ག་རེ་རེད་ཟེར་བ་རེད་བ། ད་དེ་སྤྱིར་བཏང་ཁོ་ད་ལྟ་ག་ཚོད་ད་གོང་ལ་ཡང་བགྲོ་གླེང་མང་པོ་འགྲོ་ཚར་སོང་། ད་གྲུབ་མཐའ་བཞི་དེ་རིམ་པ་བཞིན་དུ་ད་ཚོད་བཤད་ཡོང་འདུག་བ། དང་པོ་བྱེ་བྲག་སྨྲ་བ། དེའི་རྗེས་ལ་མདོ་སྡེ་པ། ད་དེ་ལས་ལོགས་སུ་གྱུར་པའི་གི་ད་གྲུབ་མཐའ་གཅིག་ཨ་ནི་ཁོ་ག་ཚོད་གཙོ་ཆེ་ཟེར་ན་འདྲ་ཡོང་དགོས་ཡོང་དུས་ནི་སྔ་མ་དེ་ལས་ཏོག་ཙམ་མ་འདྲ་བ་ཅིག་དང་། སྔ་མ་གི་སྐབས་ལ་ནི་ཁོ་གནོད་བྱེད་གཏོང་བསྡད་པ་དེ་ཚོ་ནི་གནོད་བྱེད་མི་འགྱུར་བ་འདྲ་པོ་དེ་འདྲ་ཅིག་དགོས་དགོས་རེད་བ། ད་གྲུབ་མཐའ་སྤྱིར་བཏང་གི་ཐོག་ནས་དེ་བྱེད་ཡོང་དུས་ད་ལྟ་གཙོ་བོ་འདི་ག་ཟེར་ན་ཀུན་གཞི་ཟེར་མི་དེ་བྱུང་དགོས་པའི་རྒྱུ་མཚན་དེ་ཁོ་ཚོ་གི་ལུགས་ལ་ཆོས་ཐམས་ཅད་ནི་ཁོ་མ་གྲུབ་པ་རེད་ཟེར་ན་མ་རེད། འོ་ན་ད་ང་ཚོ་སྣང་བསྡད་འདི་ཚོ་ག་རེ་རེད་ཟེར་ན། འོ་དེ་སྣང་བཞིན་གྱི་དགོས་ཀྱི་རེད་མ་གཏོགས་མེད་སོང་ན་དེ་ནམ་མཁའི་གི་ཁོ་མེ་ཏོག་དང་ནི་ག་ཟེར་དེ་ནང་བཞིན་ཆགས་འགྲོ་གི་རེད་ཟེར་ནས་དེའི་རྒྱུ་མཚན་གྱིས་དེ་ལ་བརྟེན་ནས་ད་ཡོང་དགོས་ས་རེད། དེ་ག་ནང་བཞིན་དུ་བྱས་ནས་ལས་འབྲས་ཀྱི་རྟེན་གྱི་ཐོག་ནས་ཡོང་དགོས་ས་རེད། ད་བྱེ་བྲག་སྨྲ་བ་དང་མདོ་སྡེ་པ་དེ་ཚོ་གི་ཐོབ་པ་དང་རྒྱུན་ཟེར་ཡ་དེ་ནས་འཇོག་དགོས་རེད། ད་སེམས་ཙམ་པ་གི་དེ་ཚོ་ལ་བཞག་པ་ཡིན་ན་རིགས་པའི་གནོད་པ་འབའ་ཡོང་གི་འདུག་དེ་ལས་གཞན་དུ་གྱུར་པའི་གི་ལས་འབྲས་ཀྱི་རྟེན་ཟེར་གྱི་དགོས་ཀྱི་འདུག་ད་དེ་ལ་ཚོགས་དྲུག་བཞག་ན་ནི་འགྲིག་གི་མི་འདུག་དེ་ལས་ལོགས་སུ་གྱུར་པའི་གི་ཤེས་པ་ཅིག་ནི་དགོས་ཀྱི་འདུག་ཟེར། འོ་ད་དེ་འདྲའི་གི་རྒྱུ་མཚན་དེ་ཚོ་ལ་བརྟེན་ནས་ད་ཀུན་གཞི་ཟེར་འདི་ཡོང་དགོས་པའི་རྒྱུ་མཚན་འདྲ་པོ་འོ་ད་དེ་འདྲ་ཆགས་དགོས་ས་རེད། དེ་རེད། ཨ་ནི་ད་ཀུན་གཞི་དེ་ལ་ད་ལྟ་ག་ཟེར་བོད་གངས་ཅན་ལྗོངས་ཀྱི་ནི་གྲུབ་མཐའ་སྨྲ་བ་རྣམས་ཀྱི་ནི་འདོད་ཚུལ་གཅིག་རེད་དམ་མ་རེད་ཟེར་བ་ཡིན་ན་ནི་དེ་ད་སེམས་ཙམ་པའི་ཁོ་རང་གི་རང་གཞུང་གི་དབང་དུ་བྱས་པ་ཡིན་ན། དེ་ལ་ཀུན་གཞི་འདོད་མཁན་དང་མི་འདོད་པ་རྣམ་པ་གཉིས་ཡོད་རེད་ཟེར་ནས་ད་ཁོ་ཡོང་གི་འདུག་བ། ད་ལྟ་ཆོས་གྲགས་དང་ནི་ཕྱོགས་གླང་དེ་ཚོ་གིས་ཚོགས་དྲུག་མ་གཏོགས་འདོད་གི་མ་རེད་ཟེར་མཁན་འདྲ་པོ་ཅིག་ཡང་ཡོང་གི་འདུག་དེ་ག་ནང་བཞིན་བྱས་ནས་ཀུན་མཁྱེན་ཆེན་པོ་གི་ཡིད་བཞིན་མཛོད་དེ་ཚོ་ནང་ལོགས་ལ་ཡང་སེམས་ཙམ་པ་ཡིན་མཁན་ནི་ཚོགས་དྲུག་འདོད་མཁན་དང་ཚོགས་བརྒྱད་འདོད་མཁན་དང་ཚོགས་གཅིག་འདོད་མཁན་འོ་ད་དེ་འདྲ་ཡང་སྣ་ཚོགས་པ་ཡོད་ས་རེད། དེ་ནང་བཞིན་དུ་བྱས་ནས་ད་བོད་གངས་ཅན་ལྗོངས་ཀྱི་གྲུབ་མཐའ་བཞི་གི་བསམ་བློ་བཏང་ན། ཕལ་ཆེར་སེམས་ཙམ་པའི་གི་ནང་གསེས་ཀྱི་ད་གྲུབ་མཐའ་དབྱེ་ཡོང་རེད། དེ་འདྲ་ཡང་འདོད་མཁན་ཡོད་ཀྱི་རེད་བ། ཡིན་ན་ཀུན་གཞིའི་ངོ་བོ་ཁོ་རང་བཤད་ཡོང་དུས་ཕལ་ཆེར་ཁྱད་པར་ཡོད་ས་མ་རེད་བསམ་པ་འདྲ་བོ་ད་དེ་འདྲ་ཅིག་མཐོང་སོང་ཟེར། སློབ་དཔོན་མ་15ལྷ་མོ་ཡིན་ཟེར། 15ལྷ་མོ་ལ། རྒན་ལགས་ང་ལ་དྲི་བ་ཆུང་ཆུང་གཉིས་ཡོད་འདྲ། རྒན་ལགས་ཀྱིས་ད་ལྟ་འདི། ཤོག་ངོས་10པ་ནང་ལོགས་ནས་གནས་སྣང་གཉིས་སུ་ཕྱེ་བ་མ་མཐོང་སྟེ། དེ་གི་རྒྱབ་སྐྱོར་འདི་ལུང་ག་རེ་གསུངས་རེད་ཟེར་ན། ཨ་ནི་ཡིད་བཞིན་མཛོད་ནང་ལོགས་ནས་སྣང་བ་གཉིས། སྣང་བ་སེམས་ཡིན་ན་མི་འཐད་པ་ཐད་ཀར་བཀག་ཡོད་རེད་ཟེར་གསུངས་འདུག་ར་རྒན་ལགས། དེ་འདྲ་ཡིན་ཙང་དེ་ད་གིན་གོང་དུ་རྒན་ལགས་ཀྱིས། རྒན་ལགས་བླ་མ་ལགས་དེ་འདྲ་གསུངས་ས། ཀུན་མཁྱེན་ཆེན་པོ་གི་ལུང་ཆུང་ཆུང་གཅིག་གི་ཚེ་ཁུར་ན་ཨ་ནི་ཡང་དེའི་རྒྱུ་མཚན་ཡང་དག་ཆགས་ཀྱི་མ་རེད་ཟེར་གསུངས་ས་གོང་དུ། སོང་ཙང་ནི་ད་ལྟ་འདི་ནང་ལ་ཡང་ཨ་ནི་ག་རེ་ཟེར་སེམས་ཙམ་པའི་ལུགས་ལ་ནི་གནས་སྣང་གཉིས་སུ་ཕྱེ་བ་དེ་རྒན་ལགས་རང་གིས་མཐོང་ཡོད་མ་རེད། མ་མཐོང་ར། མ་མཐོང་བའི་རྒྱུ་མཚན་ག་རེ་ཟེར་ན་སྣང་བ་སེམས་ཡིན་ན་མི་འཐད་པ་ཐད་ཀར་བཀག་ཡོད་རེད་ཟེར་གསུངས་སོང་། རྒན་ལགས་ཀྱིས་དེ་ནི་བྲིས་འདུག་ར། ཤོག་ངོས་10པ་དེའི་ནང་། དེ་ནི་འདི་འདྲ་ཡིན་སོང་ན་ནི་ཀུན་མཁྱེན་ཆེན་པོ་གི་མཚན་ཉིད་ངག་གསུམ་ནི། དེ་ལྟར་རང་རང་ལ་སྣང་བ་ལྟར་རང་རང་གི་སེམས་ཡིན་ཡང་སྣང་བའི་སེམས་མ་ཡིན། དེ་ཡང་ནི་ག་རེ་ཟེར་ཡིད་བཞིན་མཛོད་ནང་ལོགས་ནས། ཨ་ནི་ང་ཚོས་ཀྱི་ཧ་ཅང་ཐལ་སྐྱོན་དེ་ཚོ་སྤང་དུ་དགོས་ཟེར་ལ། ཨ་ནི་ག་རེ་མི་ཤེས་པ་དག་ཐམས་ཅད་སེམས་ཡིན་ནོ། སྣང་བ་སྣ་གསུམ་དག་ལ་ཤིན་ཏུ་རྨོངས། བཅོས་མ་ཕན་ཚུན་ལྟར་ན་ཧ་ཅང་ཐལ་ཟེར་གསུངས་ཡོད་ར། དེ་ག་འདྲ་ཡིན་ན་གཅིག་དང་། ཨ་ནི་གལ་སྲིད་རྒན་ལགས་ཀྱིས་ག་རེ་ཟེར་གནས་སྣང་གཉིས་ཤེས་ཀྱི་མ་རེད་ཟེར་མ་ཤེས་སོང་ན་ར། ཨ་ནི་སེམས་ཙམ་པའི་གི་གཞན་ལ་ངོ་སྤྲོད་པའི་སྐབས་སུ་ལ་ཨ་ནི་ཐ་སྙད་ལ་བཞག་གི་དགོས་ར་ར། ཐ་སྙད་ཙམ་ལ་གཟུགས་སོགས་ཐ་སྙད་དུ་ལ་ཨ་ནི་ཁས་ལེན་མ་རེད་པས་ཟེར་ར། ཨ་ནི་གལ་སྲིད་ཁས་མི་ལེན་སོང་ན་ཨ་ནི་མི་ཕམ་རིན་པོ་ཆེ་གི་བསྡུས་ཚན་རྩོད་རིག་སྨྲ་བའི་སྒོ་འབྱེད་ནང་ལོགས་ནས་ལ་གཞན་ཡང་གནས་ཚུལ་དང་སྣང་ཚུལ་གཉིས་སུ་མ་ཤེས་ན་ཨ་ནི་ཁས་ལེན་དཀའ་གི་རེད་ཟེར་གསུངས་འདུག་ར། དེ་ཡང་ག་རེ་ཟེར་ན་སེམས་ཙམ་པའི་གི་གཟུགས་གཏན་ནས་མི་ལེན་པ་ནི་མིན་ཏེ། སྤྱི་དོན་གྱི་ནི་གཟུགས་ཀྱང་ཡང་ཁས་མི་ལེན་པ་ནི་མིན་ཏེ། ཡོད་ཀྱང་གནས་ཚུལ་ལ་དཔྱད་ཚུལ་ན་ཁས་མི་ལེན་པ་རེད། དྲི་བ་གཅིག་དང་ཨ་ནི་ཡང་རྒན་ལགས་ཀྱིས་འདི་ནང་ལོགས་ལ་ཤོག་ངོས་ལྔ་པ་ནང་ལོགས་ནས་ལ། དང་པོ་དེ་ཞུ་ཡག་ན། ཐོན་པ་ཅན་ར་ཟེར་ད། གཅིག་རྒན་ལགས་གཅིག་ཆུང་ཆུང་ཅིག་རེད་དེ། རྒན་ལགས་ཀྱིས་ག་རེ་གསུངས་འདུག་ལབ་ན་ཤོག་ངོས་ལྔ་པ་ནང་ལོགས་ལ། ག་རེ་ཟེར། ལེན་པའི་རྣམ་པར་རིག་པ་དང་ལེན་པ་གཉིས་ལ་ཅིག་ཀུན་གཞི་གི་དམིགས་པ་དེ་དམིགས་ཚུལ་བཤད་དུས་སྐབས་སུ་ལ། ཨ་ནི་གཉིས་འདྲ་བོ་བཞག་ནས་ལེན་པའི་རྣམ་པར་རིག་པ་དེ་ལ་བཞག་དགོས་རེད་དེ་གསུངས་འདུག་ཨ་ནི་སྤྱིར་བཏང་ལེན་པའི་རྣམ་པར་རིག་པ་དང་ལེན་པའི་ཤེས་པ་འདུག་ལེན་པའི་རྣམ་པར་རིག་པ་དང་ལེན་པའི་གི་རྣམ་པར་ཤེས་པ་ཟེར་གཉིས་ལ་གཅིག་རེད་དང་ཁ་ཁ་བྱེད་དགོས་དགོས་རེད་པས། གལ་སྲིད་དེ་ཡང་ལེན་པའི་རྣམ་པར་རིག་པ་དེ་དང་ལེན་པའི་གི་རྣམ་པར་ཤེས་པ་ཟེར་དེ་གཉིས་ཀ། དྲི་བ་དང་པོ་དེ་ལན་རྒྱབ་ཤོག་ད་ཀུན་མཁྱེན་ཆེན་པོ་གི་ལུགས་ལ་ད་སྣང་བ་དང་ཁ་སང་སྣང་ཚུལ་དང་གནས་ཚུལ་ནི་གཅིག་རེད་དམ་མ་རེད་ཟེར་ད་གཙོ་བོ་དེ་རེད་འདུག་བ། དེ་བྱེད་ཡོང་དུས་ད་ལྟ་ཀུན་མཁྱེན་ཆེན་པོའི་གི་གཞུང་ཡིད་བཞིན་མཛོད་ནང་ལོགས་ལ་ད་ང་ཚོ་ཁ་གསལ་ཤོས་འདྲ་པོ་དེ་ནང་རེད་བ། ད་དེའི་ནང་ལོགས་གཟིགས་པ་ཡིན་ན་ཨ་ནི་ཡིད་བཞིན་མཛོད་ཀྱི་ལེའུ་དང་པོའི་སྐབས་སུ་ལ་ད་ལྟ་གི་སྐྱོན་མང་ཕན་ཚུན་འཁྱོག་བྱ་ཧ་ཅང་ཐལ་ཟེར་བའི་གི་དེ་འདྲའི་གི་སྐྱོན་དུ་བཏང་ཡོད་རེད་བ། ད་དེའི་བཏང་ནས་དེའི་གི་མཐའ་མའི་གི་སྡོམ་དེ་ལ་ཁོང་རིགས་ག་རེ་གསུངས་ཡོད་རེད་ཟེར་ན། ཨ་ནི། དོན་ཡོད་པའི་ཕྱི་དོན་རགས་པ་སྣང་བ་རྡུལ་ཕྲན་ལ་སོགས་པ་གཞན་དུ་འཛིན་བྱེད་ཟེར། ཁོ་བོ་ཅག་ནི་སེམས་ལས་སྣང་བའི་བག་ཆགས་འཁྲུལ་པ་འདམ་དུ་ར་ལ་སོགས་པའི་སྣང་བ་ལྟར་ཕྱི་ནང་གང་ཡང་མ་ཡིན་གང་དུ་མ་གྲུབ་ཀྱང་མེད་བཞིན་སྣང་བ་གཞི་མེད་རྩ་བ་དང་བྲལ་བར་འདོད་པའི་རང་བཞིན་མེད་པར་སྨྲ་བ་ཡིན་ནོ། དེས་ན་སྣང་བ་དང་སྣང་ཡུལ་ཕྱེད་པ་ཤིན་ཏུ་གཅེས་སོ་ཟེར། ད་དེའི་གི་གཞུང་དེ་ལ་མར་བསམ་བློ་བཏང་པ་ཡིན་ན། ནི་ཁོང་རིགས་ཀྱི་སྐབས་འདི་ནི་སེམས་ཙམ་པའི་གི་ལུགས་ལ་ནི་སྣང་བ་དང་སྣང་ཡུལ་ཕྱེད་དགོས་པ་དེ་ཕྱེད་དགོས་པ་གསུངས་མེད་པ་གྱི་ཚིག་ཁོ་རང་དེའི་ཐོག་ནས་ཀྱིས་ཧ་གོ་ཡོང་རེད་དྲན་འདུག་གཉིས་པ་དེ་ལ་ད་ལྟ་ག་རེ་ཡོད་རེད་ཟེར་ན། ད་ལྟ་འདིར་ཡིད་བཞིན་མཛོད་ཀྱི་སེམས་ཙམ་པའི་གི་གྲུབ་མཐའ་མར་བཤད་ནས་ནི་ཕྱིར་དགག་པའི་སྐབས་སུ་ལ་ག་རེ་ལབ་ཡོད་རེད་ཟེར་ན། ནི་ཁོ་སེམས་ཙམ་ཆོས་ཐམས་ཅད་ཤེས་པ་དང་སྣང་བ་ཐམས་ཅད་སེམས་ཡིན་ཟེར་ན་འགྲིག་གི་མ་རེད་ཟེར། སྔར་ཡང་ནི་དེ་རིགས་ཀྱི་བཀག་ཚར་ཡིན་ཟེར་ནོ་ད་དེ་གསུངས་རེད། དེ་ག་རེ་གསུངས་ཡོད་རེད་ཟེར་ན། ནི་དངོས་ལ་གནོད་བྱེད་ནི། རི་ཁང་བཟང་ལ་སོགས་རང་གི་སེམས་སུ་གྲུབ་ན་ཧ་ཅང་ཐལ་བའི་ཕྱིར་རིགས་པས་གནོད་པ་ཉིད་སྔར་ཡང་བརྗོད་ལ་འདི་ཡང་སྤྲོས་པས་ཆོག་གོ་ཟེར། ད་སེམས་ཙམ་པའི་ཕྱིར་དགག་པའི་ཁ་ཐུག་དེ་ལ་སྔོན་མ་ཡང་དགག་ཚར་ཡིན། ད་དུང་ཡང་དགག་ཡིན་ཟེར་ནས་དེ་གསུངས་ཡོད་རེད་བ། ད་སྔར་དགག་དགག་ཡོད་རེད། ཡིད་བཞིན་མཛོད་ལེའུ་དང་པོ་ག་ནས་བསྟན་ཡོད་པའི་རིགས་པ་དེ་རང་རེད་མ་གཏོགས་དེ་ལས་གཞན་པ་ཅིག་ཨ་ནི་ཡིད་བཞིན་མཛོད་ཁོ་རང་ནང་ལོགས་ཡོད་མ་རེད་བ། འོ་ན་དེ་རེད། དེ་ནང་བཞིན་དུ་བྱས་ནས་ད་ཁོང་རིགས་ཀྱིས་དངོས་སུ་ཡིད་བཞིན་མཛོད་སེམས་ཙམ་པ་དགག་པའི་སྐབས་དུས་ལ་ཨ་ནི་རིགས་པ་ག་རེ་བཏང་ཡོད་རེད་ཟེར་ན་སེམས་ཙམ་རྣམ་བདེན་པ་དགག་པའི་སྐབས་སུ་ལ་བཏང་ཡོད་རེད། ད་དེ་ལ་རིགས་པ་སྤྱིར་བཏང་མ་གང་གི་དེ་དང་ཧ་ལམ་འདྲ་པོ་འདྲ་པོ་འདུག་ཧ་ཅང་ཐལ་བ་དང་གསལ་བ་ཐལ་བ་ཟེར་འདུག་སྟེ། ཡིན་ན་ཡང་གང་གི་དེ་དང་གཉིས་གཅིག་མཚུངས་སུ་ཡོད་པ་ག་རེ་ཡོད་རེད་ཟེར་ན། ལེའུ་དང་པོའི་སྐབས་སུ་ལུས་ལྟར་སེམས་སྣང་བར་ཐལ་ཟེར། དེ་ནང་བཞིན་བྱས་ནས་ཡིད་བཞིན་མཛོད་ཀྱི་ད་ལྟ་རྣམ་བདེན་དགག་པའི་སྐབས་སུ་སེམས་མིག་གིས་མཐོང་བར་ཐལ་ཟེར། དེ་གཉིས་གཅིག་པ་གཅིག་མཚུངས་རེད་འདུག་ཨ་ནི་སྣང་ཡུལ་གཅིག་ལ་ཤེས་པ་གཅིག་ཏུ་ཐལ་བ་ཟེར། གང་ལེའུ་དང་པོའི་སྐབས་སུ་ཡོད་རེད། ལེའུ་ད་ལྟ་སེམས་ཙམ་དགག་པའི་སྐབས་དུས་ལ་འགྲོ་བ་ཐམས་ཅད་རྒྱུད་གཅིག་ཏུ་ཐལ་ཏེ། འགྲོ་བའི་སེམས་རྒྱུད་སངས་རྒྱས་ལ་སྣང་དུ་རུང་ཞིང་གཟུང་འཛིན་ཙམ་གཅིག་པའི་ཕྱིར་རོ། དེ་གཉིས་རིགས་པ་གཅིག་པ་རེད་འདུག་དེ་ག་ནས་འབྱུང་བཞིའི་སེམས་ཡིན་ན་མུ་སྟེགས་པར་ཐལ་ཟེར་ནས་ལེའུ་དང་པོའི་སྐབས་གསུངས་ཡོད་རེད། ཨ་ནི་སེམས་ཙམ་དགག་པའི་ཁ་ཐུག་ལ་གཞན་དུ་སྣང་ཡང་གཞན་དུ་བདེན་ན་རྒྱང་འཕེན་པ་ལྟར་བློ་ཉིད་ཀྱང་ཕྱི་དོན་བདེན་པར་ཐལ་བ། དེ་ག་ནས་ལེའུ་དང་པོའི་སྐབས་སུ་བེམ་པོའི་ཡུལ་རིག་པ་དང་ཐལ་ཟེར་བ་རེད། མ་ལེའུ་སེམས་ཙམ་དགག་པའི་ཁ་ཐུག་ལ་རི་དང་ཤིང་ལ་སོགས་པ་ཚུར་རིག་པར་ཐལ་བ། སེམས་ཕྱི་རོལ་ན་ཡོད་པར་ཐལ་བ། རྣམ་ཤེས་ལུས་ལས་ཕྱིར་ཐོན་པར་ཐལ་བ་ཟེར། ད་ཁོ་གཅིག་པ་གཅིག་མཚུངས་ཀྱི་ཧ་ལམ་ཚིག་ཁོ་རང་འགྲོས་དང་གཅིག་པ་གཅིག་མཚུངས་ཡོད་དགོས། རིགས་པ་ལྔ་ཡོད་རེད། ད་དེ་མ་ཡིན་པའི་གི་ད་དུང་སེམས་ཙམ་དགག་པའི་ཁ་ཐུག་ལ་རིགས་པ་མང་པོ་བཏང་འདུག་སྤྱིར་བཏང་སེམས་སང་ལ་བཞག་ཏུ་རུང་བར་ཐལ་བ་དང་ད་དེ་འདྲ་མང་པོ་ཅིག་འདུག་འོ་ད་དེ་ཚོ་བསམ་བློ་བཏང་ཡོང་དུས་གང་ལྟར་དེ་གཉིས་སྔ་ལེའུ་དང་པོའི་སྐབས་ནས་བཀག་པའི་སྔ་རྒོལ་དང་ནི་སེམས་ཙམ་དགག་པའི་སྐབས་ཀྱི་སྔ་རྒོལ་གཉིས་གཅིག་པ་རང་རེད་འདུག་ཟེར་བསམ་བློ་བཏང་ས་འདྲ་པོ། འོ་ད་དེ་ཡིན། རིན་ཆེན་མཚོ་མོ། གཉིས་པ་དེ་ལན། རིན་ཆེན་མཚོ་མོ། གཉིས་པ་ད་ལྟ་ཡང་ལེན་པའི་རྣམ་པར་ཤེས་པ་དེ་རེད་བ། ལེན་པའི་རྣམ་པར་རིག་པ་དང་ལེན་པའི་རྣམ་པར་ཤེས་པ་གཉིས་ཁྱད་པར་ཡོད་རེད་ཡོད་མ་རེད། ད་དེ་ད་ལྟ་འདི་རེད། དེ་ནི་ལེན་པ་དག་དང་གནས་ཟེར་དེ་ལེན་པ་དེ་ལ་རྣམ་པར་རིག་དང་མི་རིག་པ་ཟེར་དེའི་དོན་རེད་མ་གཏོགས་ད་ལྟ་ལེན་པའི་རྣམ་པར་ཤེས་པ་དང་ལེན་པ་གཉིས་ཁྱད་པར་ཡོད་མེད་དེ་སྐད་ཆ་བྱེད་ཀྱི་ཡོད་མ་རེད་བ། ད་ལྟ་འདི་དམིགས་པ་ངོས་བཟུང་བའི་སྐབས་སུ་རེད་བ། ཁ་ཤས་ཀྱིས། རིན་ཆེན་མཚོ་མོ། ད་འགྲིག་དེའི་དོན་དེ་ག་རེ་ཟེར་ན། ཁ་ཤས་ཀྱིས་ལེན་པའི་རྣམ་པར་རིག་པ་བཞག་འདུག་ཁ་ཤས་ཀྱིས་ལེན་པ་བཞག་འདུག་ཡིན་ན་ཡང་སྐབས་འདི་ལ་ལེན་པའི་རྣམ་པར་རིག་པ་བཞག་ན་ཡག་པ་འདུག་ཟེར་ཡ། འོ་ད་དེ་རེད། ལགས་སོ། སློབ་དཔོན་ལགས། ཨ་ནི་དེ། སློབ་དཔོན་ལགས། ལྟ་འདིའི་ནང་ལ་མ་རྩོམ་ཤོག་ནང་ན་འདི་ནི་ག་རེ་ཟེར་ན་ཀུན་གཞི་དང་ཀུན་གཞི་རྣམ་པར་ཤེས་པ་གཉིས་གཅིག་གཅིག་བྱས་ནས་བཤད་ཀྱི་འདུག་འདྲ་བོ་ང་ལ་མཐོང་སོང་ར། ཨ་ནི་ཀུན་གཞི་དང་ཀུན་གཞི་རྣམ་པར་ཤེས་པ་གཉིས་གཅིག་གཅིག་རེད་དམ་མ་རེད་ཡ་དྲིས་དྲིས། ཀུན་གཞི་དང་ར་ཀུན་གཞི་དང་ཀུན་གཞི་རྣམ་པར་ཤེས་པ་གཉིས་གཅིག་རེད་དམ་མ་རེད་ལ། ད་ལྟ་སེམས་ཙམ་པའི་གི་ལུགས་ལ་ནི་ད་ལྟ་གོང་དུ་ཞུས་པ་ནང་བཞིན་དཀྱིལ་དུ་ད་དཔེར་ན་དབུ་མ་རྒྱན་དང་ནི་མཁས་འཇུག་དེ་ཚོ་གསུངས་ནང་བྱས་ན་གཅིག་མ་རེད་ར། ངོ་བོ་གཅིག་རེད། ཕུན་ཚོགས། ཕུན་ཚོགས། འོ་ལགས་སོ། དེ་ནས་སློབ་དཔོན་ལ་དྲི་བ་གཅིག་ཞུ་ཆོག་པ་བྱས། ཤོག་གྲངས་བདུན་པ་དེ་ལ་གཟིགས་རོགས་བྱས། ཤོག་གྲངས་བདུན་པ་ཡར་ནས་མར་བརྩི་ཡོང་དུས་ཙམ་པ་ལ་ཡིག་ཕྲེང་གསུམ་པ་ལ། ད་ལྟ་སློབ་དཔོན་གྱིས་ད་སེམས་ཙམ་པའི་ལུགས་ལ་རྣམ་ཤེས་ཚོགས་བརྒྱད་བཞག་ནས་ད་ཀུན་གཞི་རྣམ་ཤེས་དེ་ཕ་གི་ད་ག་རེ་གོ་ད་བག་ཆགས་འཇོག་བྱེད་ཀྱི་གཞི་རེད་ཟེར་བ། བག་ཆགས་འཇོག་བྱེད་དེ་ལ་ད་རྣམ་ཤེས་ཚོགས་བདུན་པོ་ཆ་ཚང་བཞག་འདུག་བ། དུས་འདི་སྒང་ལ་ད་སྒོ་ལྔའི་ཤེས་པ་དེ་གི་ད་ཀུན་གཞི་རྣམ་ཤེས་ཀྱི་སྟེང་དུ་བག་ཆགས་ག་འདྲས་འཇོག་གི་ཡོད་མེད་ད་དེའི་སྐོར་ཅིག་མར་གསུང་རོགས་གནང་། དངོས་གནས་བྱས་ན་ག་རེ་གོ་བག་ཆགས་འཇོག་བྱེད་ཀྱི་ད་ཀུན་མཁྱེན་ཀློང་ཆེན་པ་གི་ཕར་སེམས་ཉིད་ངལ་གསོ་གི་འགྲེལ་པ་ཤིང་རྟ་ཆེན་པོ་ན་གསུངས་འདི་སྒང་ལ་ད། བག་ཆགས་འཇོག་བྱེད་དེ་ལ་ཡིད་ཤེས་རང་མ་གཏོགས་དབང་ཤེས་ལ་སོགས་པ་དེ་གི་དེ་ཆོག་གི་མི་འདུག་ཟེར་བ་དེ་ཡང་དེ་འདྲ་འདྲ་པོ་གསུངས་ཡོད་རེད་ད། སྲོག་བཅས་ཉོན་མོངས་པ་ཅན་གྱི་ཡིད་དང་ཞེས་པའི་གནས་སྐབས་ན་ཉོན་ཡིད་བསྟན་ཡོད་རེད་བ། དགེ་བར་སེམས་པའི་ཡིད་དང་། ཡིད་ཤེས་བར་མ་ཞེས་པའི་གནས་སྐབས་ན་ད་འདི་གཉིས་གང་ཡང་མ་ཡིན་པའི་ལུང་མ་བསྟན་གྱི་ཡིད་ཤེས་རང་ལ་ར་འཇོག་འདུག་ད་དབང་ཤེས་དེ་གི་དེ་གི་ཕར་བག་ཆགས་ག་འདྲས་འཇོག་གི་ཡོད་མེད་ད་དེའི་སྐོར་ཅིག་མར་གསུང་རོགས་གནང་ཞེས་ལབ། དེར། ད་ལྟ་སྒོ་ལྔའི་ཤེས་པ་དེ་གི་བག་ཆགས་འཇོག་ཚུལ་ག་འདྲ་རེད་ཟེར་ན། སྒོ་ལྔའི་ཤེས་པ་ཁོ་རང་ཀུན་གཞིའི་སྟེང་དུ་བག་ཆགས་སད་ནས་ནི་སྒོ་ལྔའི་ཤེས་པ་ཁོ་རང་ཚུར་སྣང་དགོས་ཀྱི་རེད་བ། འོ་དེ་ག་རང་གི་ཐོག་ནས་ནི་ཁོ་ཀུན་གཞིའི་སྟེང་དུ་ལ་རང་གི་རིགས་འདྲ་ཕྱི་མ་ནི་ཤེས་བྱེད་ཀྱི་བག་ཆགས་འཇོག་འགྲོ་རེད་ཟེར། ད་ལྟ་ཡང་གང་དུ་ལ་དུས་མཉམ་པ་འཇོག་འགྲོ་རེད་ཟེར་གྱི་འདུག་བ། འོ་ད་དེ་རེད། ད་ལྟ་འགྲེལ་པ་ད་ལྟ་ཤིང་རྟ་ཆེན་མོ་ནས་གསུངས་བཞག་པ་དེ་ཚོ་ཁྱེད་རྣམ་པ་ཚོ་ཞིབ་ཕྲ་ཅན་མ་མཇལ་བ་ཡིན་ན་མང་ཆེ་བ་དེ་སྔགས་དང་གཉིས་འབྲེལ་ལྡན་རྒྱུ་འདྲ་པོ་ཅིག་དེ་ནས་ཡོང་གི་འདུག་མ་གཏོགས་ནི་ད་ལྟ་འདི་སེམས་ཙམ་པ་ཁོ་རང་རང་གི་གྲུབ་མཐའ་བཤད་པའི་གནས་སྐབས་ན་རེད་ད། དེ་ཚོ་ཡང་ད་ལྟ་སེམས་ཙམ་པའི་གི་དངོས་གནས་ད་ལྟ་ཡིད་བཞིན་མཛོད་ནང་ལ་ཡོང་བ་ནང་བཞིན་ཅིག་མི་འདུག་ཟེར། དེ་ཁྱེད་རྣམ་པ་གཟིགས་དང་རེད་བ། དཔེར་ན་ཚོགས་བརྒྱད་ཀྱི་རྣམ་གཞག་བཤད་ཚུལ་རེད། ཚོགས་བརྒྱད་ཀྱི་འཆད་ཚུལ་རེད། ཀུན་གཞི་ངོ་བོ་ངོས་བཟུང་ཚུལ། རྒྱབ་ཤོག་གི་ལུང་ལ་ཡང་སྔགས་ཀྱི་གཞུང་མང་པོ་དྲངས་ཡོད་རེད་བ། འོ་དེ་འདྲ་ཅིག་རེད་འདུག་ད་དུང་། ལགས་སོ། པད་མ་ལྷུན་གྲུབ། ལགས་སོ། སློབ་དཔོན་ལགས། ད་ནི་ངའི་དྲི་བ་འདི་ད་གཙོ་བོ་འདི་རེད། ད་འདི་ནང་ལོགས་སྤྱིར་བཏང་ང་ཚོ་ཤིང་རྟ་ཆེན་པོ་ནང་ལོགས་ད་མདོ་གི་དགོངས་པ་ག་རེ་ཟེར་སྣང་བ་སེམས་སུ་གྲུབ་ཡོང་དུས་ཙམ་པ་ལ་ད་པད་མ་རྣམ་པར་རོལ་པའི་མདོ་ནང་ལོགས་ལུང་དྲངས་ནས་ད་གཙོ་བོ་འདྲ་པོ་དེ་འདྲས་སྒྲུབ་གནང་གི་འདུག་བ། ད་འདི་ཡོང་དུས་ཙམ་པ་ལ་ད་སློབ་དཔོན་གྱིས་བག་ཆགས་བཟོ་བ་དེ་ཨ་ནི་ཤེས་པ་ལ་བཞག་དགོས་ཀྱི་རེད། ད་འདི་ཡོང་དུས་ཙམ་པ་འདི་ནང་ལོགས་དེ་འདྲས་ཅིག་གསུངས་གནང་གི་འདུག་རེད་བ། ད་ཁ་ཐོག་བག་ཆགས་ཀྱིས་སྣང་བ་ཟེར་མ་ཡིན་པ་རེད་བ། ད་བག་ཆགས་ཀྱི་དབང་གིས་སྣང་བ་ལབ་ཡ་དང་ཨ་ནི་ད་བག་ཆགས་ཀྱིས་སྣང་བ་ཟེར་ད་རིགས་རྣམ་པ་གཉིས་སླེབས་ཀྱི་འདུག་རེད་བ། འདི་མདོ་ནང་ལོགས་ཁོ་རང་མདོ་ནང་ལོགས་ཁོ་རང་ཡང་ཀུན་མཁྱེན་ཆེན་པོ་ཁོ་རང་གིས་མར་དགོངས་པ་བཀྲལ་ཡོང་དུས་ཙམ་པ་ད་སྒོ་ལྔའི་ཡུལ་ཐམས་ཅད་ཐོག་མ་མེད་པའི་བག་ཆགས་ཀྱིས་སྣང་བ་ལ་གཅིག་གསུངས་གནང་གི་འདུག་རེད་བ། ཡང་འོག་ལ་རྩ་བ་ནང་ལ་མར་དྲངས་ཡོང་དུས་ཙམ་པ་ལ། བག་ཆགས་དབང་གིས་གཟུང་འཛིན་གཉིས་སུ་སྣང་ཟེར་ད། དེའི་དབང་གིས་ལབ་ཡ་དང་དེ་ནི་བག་ཆགས་ཁོ་རང་གི་ཁ་ཐོག་སྣང་ལབ་ཡ་ཅིག་འདུག་བ། འོ་དེ་ནི་ལ་ད། དངོས་གནས་སློབ་དཔོན་གྱིས་ད། མི་གི་ཨ་ནི་བག་ཆགས་དེ་ཤེས་པ་བྱེད་ཚུལ་ལ་བསམ་བཏང་བ་ཡིན་ན་ད་བག་ཆགས་ཀྱི་དབང་གིས་སྣང་ཟེར་བ་དེ་ཡང་གོ་བ་དམིགས་བསལ་ཅིག་ལེན་ཡ་ཡོད་ས་རེད་ཟེར་ང་རང་འདྲ་པོ་བྱས་པ་ཡིན་ན། འོ་ད་འདི་རོང་ཟོམ་ཆེན་པོ་གི་ཡང་ང་ཚོ་བག་ཆགས་ཀྱི་ཐད་ཀར་སྣང་ཟེར་བ། རོང་ཟོམ་ཆེན་པོ་གི་ད་ལྟ་སྣང་བ་ལྷ་སྒྲུབ་ནང་ལ་ང་ཚོ་བག་ཆགས་ལྔ་བཤད་དེ་ཡོད་ར། འདི་བག་ཆགས་ལྔ་བཤད་ཡོང་དུས་ཙམ་པ་ལ་དཔེར་ན་དཀར་པོ་ལས་ཀྱི་བག་ཆགས་འདྲ་བོ་ཡིན་ན་འདི་གི་ཁ་ཐོག་ཨ་ནི་ད་ཚེ་ནང་སྤེལ་གྱི་སྣང་གི་རེད་ཟེར་འདི་གསུངས་གནང་གི་འདུག་བ། འོ་ད་འདི་ཡོང་དུས་ཙམ་འདི་གཉིས་ཀྱི་ཨ་ནི་ད་ཁྱད་པར་འདྲ་བོ་ག་འདྲས་ད་སློབ་དཔོན་གྱི་ཚོར་སྣང་འདྲ་བོ་ག་འདྲས་བྱུང་སོང་ཟེར། ད་ལྟ་སེམས་ཉིད་ངལ་གསོ་ནས་གསུངས་བཞག་པ་དེ་དང་ད་ལྟ་སྣང་བ་ལྷ་སྒྲུབ་ནས་གསུངས་བཞག་པ་དེ་གཙོ་བོ་ད་ལྟ་གོང་དུ་ཞུས་པ་ནང་བཞིན་སྔགས་དང་འབྲེལ་བསྡད་ཡ་ཅིག་ཡོང་གི་ཡོད་རེད་བ། ད་སྔགས་ནང་ལོགས་ལ་ཡང་ག་འདྲ་ཡོང་གི་ཡོད་མེད་དེ་ང་ལ་གསལ་ཁ་ཞུ་ཡ་མེད་རེད་བ། ད་ལྟ་སྐབས་འདི་གཙོ་བོ་སེམས་ཙམ་པའི་ཁོ་རང་ཚོ་གི་ལུགས་ལ་ནི་ག་འདྲ་ཡོང་གི་ཡོད་རེད་དང་མ་རེད་ཟེར་དེ་རེད། ད་ལྟ་དེ་བག་ཆགས་ཀྱིས་སྣང་བ་དང་བག་ཆགས་ཀྱིས་སྣང་བ་ཟེར་དེ་བག་ཆགས་ཀྱིས་སྣང་བ་ཟེར་ན་བག་ཆགས་དེ་ཁོ་རྒྱུ་བྱས་ནས་ བག་ཆགས་ཀྱི་དབང་གིས། ཨོ་ད་བག་ཆགས་ཀྱི་དབང་གིས་ཟེར་ན་བག་ཆགས་བཞག་ནས་བག་ཆགས་སད་པ་ལ་བརྟེན་ནས་སྣང་གི་རེད་ཟེར་གྱི་རེད། དེ་ཆགས་ཡོད་རེད་བ། གཅིག་དེ་ཁ་ཐུག་དེ་ནི་ཁོ་བག་ཆགས་ཁོ་རང་ནི་རྒྱུ་བྱས་ནས་འབྲས་བུ་རེད་ཟེར་ཡ་འདྲ་པོ་ཅིག་ད་དེ་ཁོ་ཅི་ཟེར་གི་ན་ང་ཚོ་གི་དུས་རྒྱུན་རྒྱུ་དང་འབྲས་བུ་གི་རྣམ་གཞག་ཐ་སྙད་བཞག་ཚུལ་དེ་འདྲ་འདྲ་པོ་ཡིན་རེད་མ་གཏོགས་དམིགས་བསལ་དེ་ལ་ཁ་སང་བྱེད་སྒྲ་བཞག་ན་དང་མ་བཞག་གཉིས་ཀྱི་བག་ཆགས་ཀྱི་སྣང་བ་ཡིན་པ་དང་མ་ཡིན་པ་ལ་དེ་འདྲའི་འགྱུར་བ་གང་ཡང་འགྲོ་ས་མ་རེད། འདི་ནི་སློབ་དཔོན་ བཀྲ་ཤིས་བསྟན་འཛིན། བཀྲ་ཤིས་བསྟན་འཛིན། ལགས་སོ། ད་ངས་འདི་ནས་དྲི་བ་ཞེ་དྲག་སྐད་རག་མ་སོང་བ། ད་ལྟ་དྲི་བ་གསུམ་ཞུ་ཆོག་པ་བྱས། ད་སློབ་དཔོན་གྱིས་འདི་ལ་ག་རེ་གསུངས་ཡོད་རེད་ལབ་ཡོང་དུས། ད་བག་ཆགས་དེ་ཤེས་པ་ཡིན་པ་གཞིར་བཞག་བྱས་པའི་སྟེང་དུ་ངས་དྲི་བ་ཅིག་ཞུ་གིན། བག་ཆགས་དེ་ཤེས་པ་ཡིན་པ་ཡང་གཞིར་བཞག་དེ་ནས་ག་རེ་ལབ་ན་ཟག་མེད་ཀྱི་ངོ་བོར་གྱུར་པའི་བག་ཆགས་ཡང་ཡོད་ན། ཟག་པ་མེད་དེ་བག་ཆགས་ཤེས་པ་ཡིན་པ་གཞིར་བཞག་གི་སྒང་ལ་མ་བསྒྲིབས་ལུང་མ་བསྟན་པ་ཡིན་པ་གཞིར་བཞག་བྱས་ཡོང་དུས་ཟག་མེད་ཀྱི་ཤེས་པ་ཡིན་ལ་མ་བསྒྲིབས་ལུང་མ་བསྟན་པ་ཡིན་པ་གྱི་གཞུང་གསལ་ཁ་འདྲ་པོ་ཅིག་མཐོང་སོང་ཡ། ད་དྲི་བ་གཅིག་འདི་རེད། དེ་གཉིས་ཀ་གཞན་ཡང་ཐུང་ཐུང་ར་མཉམ་དུ་བྱས། གནང་བཞག་ན། ད་ལྟ་འདིར་བ་ཁ་སང་ཟག་མེད་ཀྱི་ཤེས་པ་ཡིན་མཁན་ཨ་ནི་མ་བསྒྲིབས་ལུང་མ་བསྟན་ཡིན་མཁན་གྱི་དེ་མཐོང་མ་སོང་། ད་ལྟ་གི་བག་ཆགས་ཤེས་པ་ཡིན་ཁ་སང་ཟག་མེད་ཀྱི་བག་ཆགས་དེ་ནི་ག་རེ་རེད་ཟེར་འོང་དུས་ད་ལྟ་གཞུང་ནང་བཤད་ཡོང་དུས་ནི་ཟག་མེད་རེད་པས་ཟེར་ན་མ་རེད་ཟེར་གི་འདུག་ཨ་ནི་ཟག་མེད་ཁོ་རང་གི་འབྱུང་གཞི་གི་ད་ཁོ་ཆོས་ཟེར་གི་རེད་བ། འོ་ད་དེ་འདྲའི་གི་ནུས་པ་ཅིག་ལ་ཡོད་ཡ་རེད་མ་གཏོགས་ཁོ་རང་བག་ཆགས་ཟག་མེད་རེད་པས་ཟེར་ན་མ་རེད་ཟེར། ད་ལྟ་སློབ་དཔོན་བློ་གྲོས་བརྟན་པ་གི་གཞུང་ནང་ལོགས་ལ་དེ་གསལ་པོ་འདུག་ད་ད་ཡང་ངས་དྲི་བ་གཉིས་པ་ཞུ་ཆོག་པ་ཅིག་དྲི་བ་གཉིས་པ་དེ་ག་རེ་ལབ་ན། ད་བག་ཆགས་འདི་ཀྱང་རྣམ་སྨིན་གྱི་འབྲས་བུ་མི་སྐྱེད་པ་མེད་དོ་ལབ་ཡོང་དུས་སྤྱི་ཡོངས་དེ་ང་ཚོ་རྣམ་སྨིན་གྱི་རྒྱུ་འདྲ་པོ་བྱས་ན། རྣམ་སྨིན་རྒྱུ་ནི་མི་དགེ་དང་དགེ་བ་ཟག་བཅས་རྣམས་ཁོ་ན་སྤྱི་བཏང་བཟོའི་ནང་དུ་དེ་འདྲའི་བཤད་ཡོང་མཁན་ཡིན་ན་ཡང་ད་མངོན་པ་ཀུན་བཏུས་ཀྱི་ལུགས་འདྲ་པོ་ཅིག་བྱས་ན། རྣམ་སྨིན་གྱི་རྒྱུ་ཡིན་ལ་མ་བསྒྲིབས་ལུང་མ་བསྟན་པ་ཡིན་པ་ཅིག་ཡོད་རེད་པས། འདི་འདྲ་པོ་ཅིག་ཡང་གཞུང་འདྲ་པོ་གསལ་ཁ་ཅིག་བྱས་སོང་ཡ། ད་དྲི་བ་གཉིས་པ་འདི་ཡིན། ད་ལྟ་དེ་འདིར། བག་ཆགས་ཁོ་རང་གི་ངོ་བོ་མ་བསྒྲིབས་ལུང་མ་བསྟན་རེད། ཡིན་ན་སྤྱིར་བཏང་རྣམ་སྨིན་འཕེན་བྱེད་ཀྱི་རྒྱུ་ལ་ནི་དགེ་མི་དགེ་གང་རུང་ངེས་དགོས་ཡ་རེད་མ་གཏོགས་རྣམ་སྨིན་གྱི་རྒྱུ་ཡིན་ན་ནི་དགེ་མི་དགེ་གང་རུང་ངེས་པར་དུ་ངེས་དགོས་ཀྱི་ཡོད་ས་མ་རེད། དེ་ད་ད་ལྟ་གི་ཀུན་གཞི་འདོད་མཁན་དེ་ཚོ་ནང་ལ་དཔྱད་པ་མང་པོ་གནང་ཡོང་འདུག་བ། དེ་བྱུང་དུས་བག་ཆགས་དེ་རྣམ་སྨིན་འཕེན་བྱེད་རེད་པས་ཟེར་ན་མ་རེད། རྣམ་སྨིན་གྱི་རྒྱུ་རེད་པས་ཟེར་ན་རེད་ཟེར། འོ་ད་དེ་འདྲའི་གི་ཐོག་ནས་ ད་དྲི་བ་གསུམ་པ་དེ་ཐུབ་བསྟན་དབང་གྲགས། དྲི་བ་གསུམ་པ་དེ་ངེས་པར་དུ་ཞུ་ཆོག་པ་བྱས་རེད་བ། ད་དྲི་བ་གསུམ་པ་དེ་ག་རེ་ལབ་ཡོང་གི་རེད་བ། རྒན་ལགས་ཀྱིས་དགྲ་བཅོམ་པ་དེ་ག་རེ་ལབ་ན། འཇུག་ཤེས་ལྡན་ལ་ཀུན་ཤེས་མི་ལྡན་པ་དེ་དགྲ་བཅོམ་པ་རེད་ལབ་སོང་བ་ལ། འཇུག་ཤེས་ལྡན་ལ་ཀུན་ཤེས་མ་ལྡན་པ་དེ་སུ་རེད་ཟེར་ན་སེམས་ཡོད་པའི་གནས་སྐབས་ཀྱི་དགྲ་བཅོམ་པ་རེད། ད་འདི་འདྲ་བའི་སེམས་ཡོད་པའི་གནས་སྐབས་ཀྱི་དགྲ་བཅོམ་པ་འདི་གི་འཇུག་ཤེས་སྐད་ཅིག་རེ་རེ་འདི་ནི་འཇུག་ཤེས་སྔ་མ་སྔ་མ་ལས་སྐྱེ་གི་མ་རེད། ཀུན་ཤེས་སྐད་ཅིག་རེ་རེ་ལས་སྐྱེ་དགོས་ལབ་ཡོང་དུས་ཀུན་ཤེས་མ་ལྡན་ན་ད་འདི་འདྲ་བའི་འཇུག་ཤེས་འདི་ཀུན་ཤེས་ལས་ག་འདྲ་བྱས་ནས་སྐྱེ་སྟངས་ཅིག་ཡོད་རེད། ད་དེ་ཡིན། སློབ་དཔོན་ཐུབ་བསྟན་དབང་གྲགས། དེ་ད་ལྟ་དེ་རེད་ད། ཁྱེད་ཀྱི་རྩོམ་ཤོག་ནང་མ་ཕལ་ཆེར་དེ་གཟིགས་ཡོད་ས་མ་རེད། ད་ལྟ་ང་ག་རེ་ལ་ཞུ་དགོས་རེད་ཟེར་ན། ནི་ལྷག་མེད་དགྲ་བཅོམ་མ་འདས་བར་དུ་ལ་དེའི་རྒྱུད་ལ་ནི་ཀུན་གཞི་ཡོད་རེད་ལབ་དགོས་རེད། དེ་ཀུན་གཞི་ཡོད་ཙང་སོང་དེ་སྐད་ཅིག་དེ་ཅིག་རེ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 ་བཤད་ཆོག་རེད་བ། ད་ལྟ་འཇུག་ཤེས་མི་ལྡན་པ་ཡི་མུ་བཞག་དགོས་ཀྱི་ན། དེ་ཐེག་བསྡུས་ནང་མ་རེད། རྣམ་པ་གཏན་ལ་དབབ་པའི་བསྡུ་བ་ནི་མུ་བཞི་གསུངས་འདུག་བ། ཞར་ལ་འཕྲོས་པའི་བག་ཆགས་ལྡོག་པའི་ས་མཚམས་ལ། ཨོ་ལགས་སོ། ནི་ད་ངའི་དྲི་བ་དེ་དྲིས། རྣམ་པ་གཏན་ལ་དབབ་པའི་བསྡུ་བ་ནང་གསུངས་བཞག་པ་དེ་ཉོན་ཡིད་ཀྱི་དམིགས་པའི་ལྡོག་ཆ་ནས་བཞག་པའི་གི་ནི་ཀུན་གཞི་ལ་མུ་བསྒྲིགས་བཞག་པ་རེད་མ་གཏོགས་སྤྱིར་ཀུན་གཞི་ལ་བསྒྲིགས་བཞག་པ་མ་རེད། རྒྱུ་མཚན་ག་རེ་ཟེར་ན་ཁོ་རང་ད་ལྟ་ས་ཡི་དངོས་གཞི་ནང་ལོགས་ལ་ཡང་ལྷག་མེད་དགྲ་བཅོམ་ལ་འདའ་འགྲོ་དུས་ཀུན་གཞི་ཡོད་ཚུལ་གསལ་པོ་གསུངས་ཡོད་རེད། ཨ་ནི་རིགས་པའི་ཐོག་ནས་བསམ་བློ་བཏང་པ་ཡིན་ན་ཡང་ག་རེ་ཟེར་ན་ཀུན་གཞི་ཡོད་པའི་སྒྲུབ་བྱེད་དེ་ཡང་ནི་ག་རེ་ཟེར་ན་ད་ལྟ་འགོག་པའི་སྙོམས་འཇུག་དང་དེ་ཚོ་སྐབས་སུ་ཀུན་གཞི་མེད་ན་འགྲིག་གི་མ་རེད་གསུངས་རེད་བ། འོ་དེ་འདྲའི་གཞུང་སྤྱི་ཡི་འགྲོས་ལ་བསམ་བློ་བཏང་ཡོང་དུས་ནི་དགྲ་བཅོམ་པའི་རྒྱུད་ལ་ཡོད་རེད། འོ་ད་དེ་རེད། ཨོ་ལགས་སོ། ནས་ངའི་དྲི་བ་ད་ཅི་ད་མང་ཆེ་ཡ་དྲི་བ་དྲིས་ཚར་སོང་། ནས་ངའི་སྤྱི་ལྡོག་གི་དྲི་བ་ཅིག་དྲི་གི་ཡིན། སྤྱི་ལྡོག་དྲི་བ་དེ་ག་རེ་ཟེར་ན་ད་ང་ཚོ་གར་སོ་སེམས་ཙམ་པའི་ལུགས་ལ་སྣང་སྣ་ཚོགས་པ་ད་ལྟ་ནི་བག་ཆགས་སད་པ་ལ་བརྟེན་ནས་ནི་སྣང་དགོས་རེད་ཟེར། དེ་ཡིན་དུས་བག་ཆགས་དེ་ལ་ཡང་རིགས་མཐུན་གྱི་བག་ཆགས་ལ་བརྟེན་ནས་སྣང་དགོས་རེད་ཟེར་ནས་ད་ཁྱེད་ཀྱི་འདི་རྩོམ་ཤོག་ནང་ལ་ད་ག་རང་འཁོད་བཞག་དེ་བྱས་ཡོང་དུས་སྐབས་སུ་ད་ང་ཚོ་ད་ལྟ་བར་དུ་ཅིག་ག་ལ་འོ་རེད་ད། བྱུང་མ་མྱོང་མཐོང་མ་མྱོང་ཅིག་འདྲ་བོ་དཔེར་ན་ད་ཚན་རིག་གི་བཟོས་བྱ་རྒྱུ་གི་ཅ་ལག་རིགས་འདི་ཚོ་འདྲ་ཡིན་ན་རིགས་མཐུན་གྱི་བག་ཆགས་ག་འདྲ་བོ་ཅིག་སད་ནས་ཨ་ནི་དང་པོ་རིགས་མཐུན་གྱི་བག་ཆགས་བཞག་ཡོང་དུས་སྐབས་སུ་ག་འདྲ་ཅིག་བག་ཆགས་བཞག་ནས་ཨ་ནི་དེ་སད་ནས་སྣང་དགོས་ཀྱི་རེད་ཟེར་ཡ་དེ་གཅིག་ཡིན་རེད་བ། ཨ་ནི་གཉིས་པ་དེ་ལ་ད་ལྟ་ང་ཚོ་དབུ་མ་རྒྱན་དེ་ཚོ་ནང་ལ་བཤེས་གཉེན་སྣང་བ་སྣ་ཚོགས་པ་འདི་དག་ཚུལ་རྒྱས་པར་བཤད་ན་རྣམ་ཤེས་ཚོགས་བརྒྱད་ལས་བརྩམས་ཏེ་ནི་སྣང་དགོས་རེད། དེ་ཡང་འཕགས་པ་ཐོགས་མེད་ཀྱི་གཞུང་ལ་བལྟ་བར་བྱའོ་ཟེར་དུས་འཕགས་པ་ཐོགས་མེད་ཀྱི་གཞུང་དེ་ཚོ་ལ་ནི་ཅིག་སྣང་བ་སྣ་ཚོགས་པ་སྣང་ཚུལ་ད་བག་ཆགས་འགོ་ཚུལ་དེ་ལ་ནི་ཅིག་གསལ་ཁ་ཡོད་རྒྱུ་གི་དེ་འདྲའི་ཚིག་དེ་འདྲ་ཡོད་རེད་པས། ག་རེ་དེ་འདྲ་ཡོད་ན་དེ་གསུང་གནང་རོགས་ཞེས་ཞུ་བ་ཡིན། ད་ལྟ་རིགས་མཐུན་གྱི་བག་ཆགས་འཇོག་ནས་བཤད་ཡོང་དུས་ང་ཚོ་གི་ད་ལྟ་དཔེར་ན་སྔོན་མེད་པའི་གི་ནི་ད་ལྟ་གི་སྣང་བ་དེ་ཚོ་སྔོན་སོང་ནས་ནི་ད་ལྟ་སྣང་དགོས་ཡིན་པ་དེ་འདྲས་ཀྱི་རིགས་མཐུན་གྱི་རྣམ་གཞག་ཡིན་ས་མ་རེད། ད་འདི་རིགས་མཐུན་ཟེར་ཡ་དེ་གཙོ་བོ་ག་རེ་རེད་ཟེར་ན་མིག་ཤེས་ཀྱི་བག་ཆགས་བཞག་ནས་ནི་མིག་ཤེས་སྣང་ཡ་དེ་ཙམ་རེད་མ་གཏོགས་ནི་གཟུགས་དཀར་པོ་འཛིན་པའི་གི་དམར་པོ་འཛིན་པའི་གི་སེར་པོ་འཛིན་པའི་གི་མིག་ཤེས་ཀྱི་དེ་ག་རང་གི་ཡང་ཤ་གཟུགས་སེར་པོ་དང་དཀར་པོ་དེ་འདྲས་འཛིན་པའི་གི་དོན་དེ་ཡིན་ས་མ་རེད་བ། དེ་གཅིག་རེད། ཨ་ནི་སྤྱིར་བཏང་གི་ཁོ་ག་ ལགས་སོ། དེ་ན་ཅིག་ང་ཚོ་ད་ག་ལ་འོ་རེད། འདི་ཅིག་གསར་པ་ཅིག་སྣང་གི་འདུག་འདི་ག་རེ་བྱས་ནས་སྣང་གི་རེད་ཟེར་སེམས་ཙམ་པའི་སྐད་ཆ་ཅིག་བཤད་དགོས་རེད་བ། དེ་ག་རེ་བྱས་ཟེར་ན་ལས་ཀྱི་སྟོབས་ཀྱིས་ཟེར་གི་འདུག་བ། ད་གཙོ་བོ་དེ་དཔེར་ན་འདི་འཇམ་མགོན་མི་ཕམ་རིན་པོ་ཆེ་གི་ཚད་མ་ལེགས་བཤད་ནང་གི་གཏེར་ནང་ལ་གཟིགས་གནང་འདུག་ར། ལས་མཐུན་པའི་གི་གང་ཟག་རྣམས་ལ་ནི་རྣག་ཁྲག་སྣང་ཡོང་རེད། ལས་མཐུན་པའི་གང་ཟག་རྣམས་ལ་ཆུ་སྣང་རེད་ཟེར། ད་དེ་ཁམས་དེ་ལ་བཤད་ཐལ་སོང་ན་ཁམས་དེ་ལ་ག་རེ་འདྲ་པོ་ཅིག་ཨ་ནི་སྐབས་དེ་ལ་ཁོ་ལས་ཀྱི་སྣང་དགོས་ན་དེ་ཁོ་རང་བཞིན་གྱི་རྣམ་པ་སྣང་དགོས་ཡ་རེད་མ་གཏོགས་དེ་ལོགས་ཆུད་པའི་གི་གཞན་པ་སྣང་བྱེད་ཟེར་དེ་དགོས་དགོས་ས་མ་རེད་བ། ཡིན་ན་སྤྱིར་བཏང་རིགས་མཐུན་ཟེར་དེ་ད་ལྟ་གོང་དུ་ཞུས་པ་ནང་བཞིན་མིག་ཤེས་རིགས་མཐུན། ཨ་ནི་རྣམ་ཤེས་ནི་མཐུན་དེ་འདྲའི་གི་འདྲ་བ་ཙམ་རེད་མ་གཏོགས་དེའི་གི་རྣམ་པ་ལ་མར་བཞག་ནས་ཨ་ནི་དེ་འདྲའི་རང་ཡིན་ས་མ་རེད། ལགས་སོ། པད་མ་དོན་གྲུབ། དེ་གྲས་ཐ་མ་འདི་ལྷག་སོང་། དེ་ཐོགས་མེད་སྐུ་མཆེད་ཀྱི་ཐོགས་མེད་གཞུང་ལྟ་བུའི་ད་ཐོགས་མེད་ཀྱི་གཙོ་བོ་ང་ཚོ་ཡོངས་གྲགས་ལ་ད་ལྟ་ས་སྡེ་ལྔ་ཤེས་ཡོད་རེད་བ། ཨ་ནི་ས་སྡེ་ལྔ་ནང་ལོགས་ནས་ཡང་རྣམ་པ་གཏན་ལ་དབབ་པའི་བསྡུ་བ་ནང་ལོགས་ལ་ད་རྒྱས་ཤོས་འདྲ་པོ་ཡོད་རེད། དེའི་ནང་ལོགས་ལ་ཨ་ནི་ཚོགས་བརྒྱད་ཀྱི་རྣམ་གཞག་དེ་བཤད། ཨ་ནི་དེ་ག་ནང་བཞིན་བྱས་ནས་དེ་བཞིན་ཉིད་གསུམ་རྣམ་གཞག་བཤད། དེ་ཚོ་སྐབས་སུ་ལ་ཨ་ནི་ད་ལྟ་ཀུན་གཞིའི་རྣམ་གཞག་དང་ཚོགས་བརྒྱད་རྣམ་གཞག་བཤད་ཡོང་ནས་སྣང་བ་ཐམས་ཅད་ཨ་ནི་ཤེས་པ་ལས་བྱུང་ཚུལ་བཤད་ཡོད་རེད། ད་ཕལ་ཆེར་དེ་ཚོ་ལས་དགོངས་ཡིན་གྱི་རེད། ལགས་སོ། སློབ་དཔོན་མཆོག་ལ་ནི་དྲི་བ་ཅིག་གཏོང་ཆོག་ཅེས། ཨ་ནི་ད་ལྟ་འདི་བག་ཆགས་ཤེས་པ་ཡིན་ཟེར་དེ་སྐོར་ལ་ཡིན་རེད། ཨ་ནི་ཁྱེད་ཀྱིས་ད་བག་ཆགས་ཤེས་པ་ཡིན་ཟེར་འོང་དུས་ད་བག་ཆགས་དེ་ག་རེ་ཟེར་དེ་འཇོག་བྱེད་དེ་ཨ་ནི་ག་རེ་ཟེར་ཤེས་པ་རེད་ཟེར་འདྲ་ཅིག་གཙོ་བོ་གཅིག་འགྲིག་འདུག་དྲན་སོང་། དེ་ཡིན་དུས་ཨ་ནི་གལ་སྲིད་ཨ་ནི་ད་བག་ཆགས་ཀྱི་ཨ་ནི་ཤེས་པ་ཡིན་ན་ཨ་ནི་ད་བག་ཆགས་འཇོག་བྱེད་ལ་ལྟོས་དགོས་ཀྱི་ཡོད་ན། དཔེར་ན་ངག་གིས་བཞག་པའི་བག་ཆགས་དེ་གིས་ཨ་ནི་དེ། ཨ་ནི་རྒྱུན་སྔ་མ་དེ་ངག་རེད་ཟེར་ནས་ཨ་ནི་ཞུ་གི་རེད་པས་ཟེར་དེ་ཅིག་ཞུ་ཡ་ཡིན། ཨ་ནི་མེད་ན་དེ་ཨ་ནི་ངག་གིས་བཞག་པའི་བག་ཆགས་དེ་གིས་ཨ་ནི་རྒྱུན་སྔ་མ་ཨ་ནི་ཤེས་པ་དེ་ག་རེ་བཞག་དགོས་རེད་ཟེར་གྱི་འདུག་དེ་ནི་ཁྱེད་ཀྱིས་ནི་བག་ཆགས་དེ་ཀུན་གཞི་སྟེང་ལ་བཞག་ཡོང་དུས་ཀུན་གཞི་དང་ངོ་བོ་གཅིག་ཟེར་གི་ན་མི་འདུག་ད་ཀུན་གཞི་རང་རེད། ཀུན་གཞི་དང་གཅིག་དེ་བཞག་འགྲོ་རེད་ཟེར་གསུངས་སོང་། དེ་ཡིན་ན་ཨ་ནི་ངན་སོང་དུ་སྐྱེ་བ་འཕེན་བྱེད་ཀྱི་ཨ་ནི་བག་ཆགས་དང་ཨ་ནི་མཐོ་རིས་སུ་སྐྱེ་བ་འཕེན་བྱེད་ཀྱི་ཨ་ནི་བག་ཆགས་གཉིས་དེ་གཅིག་ཆགས་འགྲོ་གི་རེད་པས་ཟེར། དེ་ནི་ལས་འཁྲུལ་ནས་ཨ་ནི་སྐྱེ་བ་འདྲ་མི་འདྲ་ལེན་འགྲོ་ས་མ་རེད་པས་ཟེར་ཨ་ནི་དྲི་བ་དེ་འདྲ་ཞིག་ཡིན་ལགས། ད་ལྟ་བག་ཆགས་དེ་ཤེས་པ་ཡིན་པའི་གི་སྒྲུབ་བྱེད་དེ་ད་ལྟ་འཇོག་བྱེད་ཁོ་རང་ཤེས་པ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ཁོ་ག་སོང་བག་ཆགས་ཤེས་པ་ཡིན་པ་དེ་ཤེས་དགོས་མ་རེད་བ། དོན་དག་ག་རེ་ཟེར་ན་ཚོགས་བདུན་དེ་འཇོག་བྱེད་བྱས་ནས་དེ་གི་འཇོག་ས་དེ་ཀུན་གཞིའི་སྟེང་དུ་འཇོག་ཨ་ནི་འཇོག་ཚུལ་ག་འདྲ་རེད་ཟེར་ན་ཀུན་གཞིའི་སྟེང་དུ་ལ་ཨ་ནི་རིགས་འདྲ་ཕྱི་མ་ཨ་ནི་སྐྱེད་བྱེད་ཀྱི་ནུས་པ་ཅིག་ལ་ངོས་བཟུང་ཡོང་འདུག་དེ་འདྲའི་གི་ནུས་པ་དེ་ཀུན་གཞི་གི་འབྲས་བུ་ཕྱི་མ་སྐྱེད་པའི་ནུས་པ་ཅིག་དེ་ཁོ་ཀུན་གཞི་ཁོ་རང་རང་ལས་གཞན་དུ་འགྲོ་ཚུལ་མི་འདུག་ཟེར་རྒྱུ་མཚན་གཅིག་དེ་རེད། གཉིས་པ་དེ་ལ་ནི་སེམས་ཙམ་པའི་གི་ལུགས་ལ་ནི་གཞི་གྲུབ་ན་ཤེས་པ་ཡིན་པས་ཁྱབ་པ་གསུངས་ཡོང་འདུག་དེའི་དབང་དུ་བྱས་པ་ཡིན་ན་ཡང་ནི་ཁོ་བག་ཆགས་དེ་ནི་ཤེས་པ་མ་གཏོགས་འགྲོ་ས་མི་འདུག་ཟེར་ཡ་དེ་རེད། གཉིས་པ་ག་རེ་གསུངས་སོང་། ནི་ཀུན་གཞི་སྟེང་གི་བག་ཆགས་དེ་ཀུན་གཞི་སྟེང་དུ་གཅིག་ཡིན་ཟེར་ནས་ཁྱེད་ཀྱིས་གསུངས་འདུག་དེས་ན་ནི་མཐོ་རིས་སྐྱེ་བ་འཕེན་བྱེད་ཀྱི་ནི་བག་ཆགས་དང་ངན་སོང་སྐྱེ་བ་འཕེན་བྱེད་ཀྱི་བག་ཆགས་དེ་ཚོ་ཚང་མ་གཅིག་ཟེར་ཆགས་འགྲོ་འདུག་དེ་ནི་ནི་ཤེས་པ་དེ་ཚོ་ཚང་མ་འཁྲུལ་འགྲོ་ས་མ་རེད་པས། ཀུན་གཞི་དང་བག་ཆགས་གཉིས་གཅིག་ཡིན་ཟེར་ན་ད་དེ་ཐོགས་མེད་སྐུ་མཆེད་ལུགས་ལ་ཡང་ཁས་ལེན་གྱི་མ་རེད་ལ་ཡང་ད་ལྟ་ཚད་མའི་ལུགས་ལ་ཡང་ཁས་ལེན་གྱི་མ་རེད། ཐོགས་མེད་སྐུ་མཆེད་ཀྱི་ལུགས་གཞི་བཞག་པ་ཡིན་ན་ཐེག་བསྡུས་ནང་ལོགས་ལ་ ལ་མེད། ཁྱེད་ཀྱིས་དེ་བག་ཆགས་དེ་གཉིས་དོན་ལ་གཅིག་ཡིན་གསུངས་ར། དེ་ཁྱེད་འདི་ནི་ གཅིག་ཡིན་ཟེར་ན་ཡོད་མ་རེད་ད། མ་རེད་ད། དོན་ལ་ནི་ཀུན་གཞི་སྟེང་གི་བག་ཆགས་དང་ཀུན་གཞི་གཅིག་ཡིན་གསུངས་མ་སོང་ཁྱེད་ཀྱིས། དོན་ལ་ངོ་བོ་གཅིག་ཡིན་ལབ་རེད་བ། ངོ་བོ་གཅིག་ཡིན་ལབ་ན་ད་དེ་ཀུན་གཞི་སྟེང་གི་བག་ཆགས་དེ་ཀུན་གཞི་ཀུན་གཞི་དེ་དེ་ཡིན་ལབ་ར་ད། དོན་ལ་འཇུག་ས་དེ་མ་གཏོགས་ཡོད་མ་རེད་ལབ་མིན་དེ་ཡིན་ལབ་ར་ད། ཁ་ཐུག་གཅིག་ཡིན་ལབ་གི་མ་རེད་བ། མ་རེད་ད། དེ་ཡིན་ལབ་ར་མ་རེད་ད། མ་རེད། དེ་དོན་ལ་གཅིག་ ད་ཁྱེད་ད་རུང་གཅིག་རེད་མ་སོང་། དཔེར་ན་ང་ཚོ་འདི་རྣམ་ཤེས་མིན་པའི་རྣམ་ཤེས་ཉེར་ལེན་མིན་པའི་ཕྱིར་ཡང་འགྲོ་ཟེར་འོང་དུས། ནི་ག་རེ་ཟེར་དུས་ས་རྡོ་རི་བྲག་ལ་སོགས་པ་རྣམ་ཤེས་ཉེར་ལེན་འགྲོ་གི་མ་རེད་ལབ་ནས་ཚད་མ་རྣམ་འགྲེལ་སྐབས་སུ་དཔེ་རྒྱས་པ་ཅིག་གསུངས་ཡོད་ར། ཁྱེད་ད་ལྟ་ནི་སྒྲ་ཡིས་བཞག་པའི་བག་ཆགས་དེ་གི་རྒྱུན་སྔ་མ་དེ་ག་རེ་ངོས་འཛིན་གི་ཡོད། བྱས་ཙང་ད་ལྟ་གི་ཚད་མ་རྣམ་འགྲེལ་ནང་ལོགས་ལ་རྣམ་ཤེས་མིན་ཉེར་ལེན་མིན་ཕྱིར་འགྲོ་ཟེར་ད་ལྟ་ནི་རྒྱང་འཕེན་པ་དང་དེ་ཚོར་བཀག་དེ་སྤྱིར་བཏང་ང་ཚོ་གི་ཚད་མ་རྣམ་འགྲེལ་དེ་མདོ་སེམས་ཐུན་མོང་གཞུང་རེད་ཟེར་གི་རེད་བ། དེ་བྱས་ཡོང་དུས་ད་མདོ་སྡེ་པའི་གི་གྲུབ་མཐའ་གཞི་བཞག་ནས་དེ་འདྲའི་རྒྱང་འཕེན་པ་ལ་ནི་རྣམ་ཤེས་མིན་ཉེར་ལེན་ཅི་ཟེར་འགྲོ་གི་ཡོད་རེད། ནི་ཁོ་རང་ཚོར་སྒྲུབ་ཆོག་གི་རེད་མ་གཏོགས་སེམས་ཙམ་པའི་ལུགས་གཞི་བཞག་ནས་ནི་ཕྱི་དོན་གྱི་ཁས་ལེན་དེའི་དབང་དུ་བྱས་ནས་དེ་འདྲའི་ལོག་གི་མ་རེད་ཟེར་དེ་དགག་གི་ཡོད་མ་རེད་ཟེར་བ་དེ་རེད། ད་ལྟ་གི་ཁྱེད་ཀྱིས་དེ་གསུངས་ཡ་དེ་རེད། ཀུན་གཞི་དང་བག་ཆགས་གཉིས་ངོ་བོ་གཅིག་རེད། ནི་ད་ལྟ་འདི་གི་ཚད་མའི་ལུགས་ལ། ནི་ཐོགས་མེད་སྐུ་མཆེད་ལུགས་ལ་ངོ་བོ་གཅིག་དང་ལྡོག་པ་ཐ་དད་ཀྱི་རྣམ་གཞག་ཡང་མི་འདུག་ནི་དེ་གཉིས་ངོ་བོ་གཅིག་ལྡོག་པ་ཐ་དད་གང་ཡང་མ་རེད། ད་ད་ལྟ་གཅིག་དེ་རེད། ཁྱེད་ཀྱི་ངན་སོང་སྐྱེ་བའི་གི་བག་ཆགས་དང་ནི་ག་ཟེར་ན་མི་ག་ཟེར་ན་མངོན་མཐོ་ལ་སྐྱེ་བའི་གི་བག་ཆགས་གཉིས་དེ་གཅིག་ཐ་དད་ག་རེ་རེད་ཟེར། ད་དེ་ད་ལྟ་ཐེག་བསྡུས་ཁོ་རང་ནང་ལ་གཞི་བཞག་པ་བྱས་པ་ཡིན་ན་གཅིག་ཐ་དད་གང་ཡང་ཡིན་ཟེར་ནས་ལབ་གི་མི་འདུག་ཁྱེད་ཀྱི་ལུགས་གཞི་བཞག་བྱས་ བག་ཆགས་ཀྱི། ད་ང་གི་ལུགས་ཡང་ན་ཁོ་ཐེག་བསྡུས་བཞག་ཡ་རེད། ཡང་ན་དེ་བཞག་ཡ་རེད་མ། དེ་ལ་ང་ལོ་བརྗོད་པ་གསར་པ་ཅིག་ནི་བཤད་ཡོད་མ་རེད། ངས་དེ་ལ་ཁུངས་གཏུགས་ནས་བཤད་དགོས་ར། ཤེས་རབ་རྒྱལ་མཚན། དྲི་བ་ལ་ད་ང་ཚོ་ག་རེ་ཟེར་དེ་སེམས་ཉིད་ངལ་གསོ་ནང་ལ་ཡིད་བདེ་མེད་ཀུན་གཞི་དང་དེ་ནས་དེ་ནི་སེམས་ཙམ་པའི་གི་ཤེས་པའི་གི་ཡིད་བདེ་མེད་ཀུན་གཞི་དེ་དེ་ཁ་ཚང་གཅིག་རེད་ཟེར་གྲུབ་ཚར་བ། འོ་ལ། འོ་དེ་ནི་ཡོད་དེ། དེ་ནས་ང་ཚོ་གི་དེ་ཀུན་མཁྱེན་ཆེན་པོའི་གི་སེམས་ཉིད་ངལ་གསོ་ནང་ལ་དེ། སངས་རྒྱས་ཀྱི་ས་ན་ཀུན་གཞི་ཡོད་རེད་ཟེར་བ་འདི་དེ་ག་ནི་གནས་གྱུར་ནས་ ཆོས་སྐུ་རུ་ཆོས་སྐུ་གི་ངོ་བོ་ལ་གནས་འཇུག་དགོས་རེད་ཟེར་དེ་ནས་གསུངས་ཡོད་རེད་བ་ལ། འོ་དེ་འདྲ་ཡོང་དུས། ཀུན་མཁྱེན་ཆེན་པོ་གི་ངོ་བོ་གིས་གསུངས་པའི་གི་ཡོད་དེ་མེད་ཀུན་གཞི་དང་ད་ལྟ་འདི་ནས་བཤད་པའི་གི་ཀུན་གཞི་གི་དེ་ནི་ཁྱད་པར་དེ་དེ་ནི་སློབ་དཔོན་གྱིས་ག་འདྲ་ཅིག་བཤད་ཡ་རེད། འོ་དེ་རེད་ལ། སེམས་ཙམ་པའི་གི་ད་ཁོ་རང་གཞུང་གཙང་མ་ནང་ལོགས་ལ་ནི་ཡས་དོན་གྱི་ཀུན་གཞི་ཟེར་ཡ་ཅིག་བཤད་བཞག་ཅིག་དམིགས་བསལ་ངས་མཇལ་མ་སོང་རེད་བ། དེ་རེད། ད་ཀུན་མཁྱེན་ཆེན་པོ་གིས་གསུངས་དེ་ཡས་དོན་གྱི་ཀུན་གཞི་གཙོ་བོ་ད་ལྟ་གོང་དུ་ཞུས་པ་ནང་བཞིན་སྔགས་དང་འབྲེལ་ནས་ནི་ཐ་སྙད་ཡོང་བསྡད་པ་འདྲ་བ་ཅིག་གཙོ་བོ་ཕལ་ཆེར་དེ་འདྲ་རེད་འདུག་དྲན་འདུག་རེད་བ། དེ་ག་ནང་བཞིན་ཡང་ཐེག་པ་ཆེན་པོ་དཔེར་ན་རྒྱུད་བླ་མ་འདྲ་བ་དེ་འདྲ་དེའི་སྐབས་ནས་བཤད་བཞག་པའི་གི་ཀུན་གཞི་དེ་དང་ད་ལྟ་སྐབས་ཡས་དོན་གྱི་ཀུན་གཞི་དང་སྐབས་འདི་གི་ཀུན་གཞི་གཉིས་ནི་ཁ་ཁ་རེད་བ། ཡས་དོན་ཀུན་གཞི་ག་ཚོད་ཁས་ལེན་པའི་དབང་དུ་བཏང་ན་ཡང་དེ་ཁོ་ཆོས་ཉིད་ཀྱི་ལྡོག་ཆ་ནས་དེ་འདྲ་བཤད་ཡོང་ཡ་རེད་མ་གཏོགས་སྐབས་འདི་གི་ཀུན་གཞི་བརྗོད་པ་དེ་གཉིས་ཁ་ཁ་བཤད་དགོས་འོས་ས་རེད། ལགས་སོ། ད་རྒན་ལགས་ཀྱིས་རྒན་ལགས་རྣམ་པའི་དྲི་བ་དྲིས་ལན་དུས་ཚོད་དེ་རྫོགས་སོང་། ད་དེ་སློབ་ཕྲུག་རྣམ་པ་ཡིན། ཆོས་དབྱིངས་རྡོ་རྗེ། ང་ལ་དྲི་བ་ཐུང་ཐུང་གཉིས་ཡོད་ར། གཉིས་ཆ་ཞུ་ཆོག་པའི་གི་གནང་བར་ཞུ། ཨ་ནི་སེམས་ཙམ་པའི་གི་ལུགས་ལ་ཨ་ནི་ཕྱི་རོལ་གྱི་སྣང་བ་སྣ་ཚོགས་དེ་དག་ཐམས་ཅད་ཀྱི་བག་ཆགས་ཀྱི་དབང་གིས་སྣང་རེད་ཟེར་བ། ད་འདི་སྣང་བར་བྱེད་པ་ལ་ཕྱི་དོན་གྱི་དངོས་པོ་ཞིག་ལ་ཚུར་བརྟེན་དགོས་ཀྱི་མི་འདུག་བ་ལ། དེ་བརྟེན་དགོས་མེད་ཡོང་དུས་ཨ་ནི་ང་རང་ཚོ་གི་ད་ལྟ་དེ་བག་ཆགས་ཟེར་ད་ཤེས་པ་རེད། ཤེས་པ་ཟེར་དེ་གང་ཟག་གི་རྒྱུད་ཀྱིས་བསྡུས་པ་ཡིན་ཡོང་དུས་གང་ཟག་ག་ཡ་འགྲོ་ན་ཨ་ནི་ཤེས་པ་དེ་དེ་མཉམ་དུ་ཡོད་དུས་ར་ལ། དེ་ཡོང་དུས་ང་ཚོ་ཚང་མ་སྤྱི་ཡོངས་ཀྱི་ད་ལྟ་ཟངས་མདོག་དཔལ་རི་གི་སྣང་བ་འདྲ་ཆ་བཞག་པ་ཡིན་ན་ང་ཚོ་ཟངས་མདོག་དཔལ་རི་སྣང་བར་བྱེད་པ་ལ་ཕར་འགྲོ་དགོས་ཀྱི་འདུག་བ་ལ། ཕར་འགྲོ་སོང་ན་ཟངས་མདོག་དཔལ་རི་སྣང་གི་མི་འདུག་བ་ལ། དེ་སོང་ཙང་ཨ་ནི་ང་ཚོས་ཟངས་མདོག་དཔལ་རི་སྣང་ཡག་གི་བག་ཆགས་དེ་ཕར་བཞག་བཞག་ཡོད་རེད་པས། འོ་དེ་ཚོ་ག་ནས། དེའི་སྐོར་ལ་ཅིག་གསལ་བཤད་གནང་རོགས་གནང་ལ། ད་ལྟ་གོང་དུ་ཞུས་པ་ནང་བཞིན་ཕྱི་དོན་རྩ་ནས་ནི་ཁོ་སེམས་ཙམ་པའི་ལུགས་ལ་ཁས་ལེན་གྱི་མི་འདུག་ཟེར་བ་ད་དེ་གནས་སྣང་གང་ཡང་ཁྱད་ཡ་མི་འདུག་ཟེར་ཏེ་གོང་དུ་ཞུས་ཟིན་པ་ཡིན་རེད་བ། ད་ང་ཚོ་སྣང་བ་དེ་ག་རེ་སྣང་གི་རེད་ཟེར་ན་ནི་བག་ཆགས་སད་པ་ལ་སྣང་གི་རེད་ཟེར། ད་བག་ཆགས་སད་པའི་གི་རྒྱུ་དེ་ཡང་ཚང་དགོས་རེད་མ་གཏོགས་བག་ཆགས་ཡོད་པ་ཙམ་གཅིག་གིས་ཡང་ལམ་སང་ཚང་མ་སྣང་ཆོག་ཆོག་ཡོད་མ་རེད་བ། དེ་སྣང་སོང་ན་ད་ཁོ་ཤེས་བྱའི་ཆོས་ཐམས་ཅད་དུས་གཅིག་ཏུ་སྣང་བ་ཐལ་འགྲོ་གི་རེད་བ། དེ་བྱེད་དུས་ཁྱོད་རང་ད་ལྟ་གི་ཕྱོགས་གཅིག་ནས་ད་ཕར་འགྲོ་ཟེར་ན་འདྲ་ཕྱོགས་གཅིག་སྣང་བ་དེ་ང་ཚོ་གཙོ་བོ་སེམས་ཙམ་པའི་དེ་བཞག་འདུག་བ། རྨི་ལམ་ཅིག་བཞག་འདུག་བ། རྨི་ལམ་ནང་ལ་འགྲོ་བའི་གི་སྣང་བ་འཆར་ཡོང་དུས་ཅིག་གཞན་པ་ཅིག་མཐོང་ཡོང་དུས་ཡང་བསྡད་ཡོང་དུས་མི་འགྲོ་བའི་གི་སྣང་བ་འཆར་ཡོང་གི་རེད་བ། འོ་ད་དེ་ནང་བཞིན་དུ་བྱས་ན་ཁྱོད་རང་གིས་ད་ལྟ་སེམས་ཙམ་ལུགས་ཡོད་ཅེ་ན་ཁྱོད་རང་ཕར་འགྲོ་ནས་ཅིག་སེམས་ཟངས་མདོག་དཔལ་རི་སྣང་སོང་། འོ་ཕར་མ་འགྲོ་ནས་ཟངས་མདོག་དཔལ་རི་སྣང་མ་ཟེར་ཏེ་ཁོ་བག་ཆགས་ཁོ་རང་སྐབས་ཐོག་གི་སད་མ་སད། འོ་ད་དེ་འདྲའི་གི་སྣང་བ་རེད་མ་གཏོགས་དོན་དུ་ཁྱོད་རང་ཕར་འགྲོ་ས་ཨ་ནི་དེ་འདྲའི་གི་ཕྱི་དོན་ཡོད་དེ་ཅིག་དང་ཨ་ནི་ཁོ་བསྡད་ས་ཕྱི་དོན་ཡོད་དེ་རྣམ་གཞག་ཁས་ལེན་གི་མ་རེད། དེ་ཁོ་བག་ཆགས་སད་པའི་རྐྱེན་ཚང་མ་ཚང་། འོ་དེ་ལ་བརྟེན་ནས་ནི་ཁྱོད་རང་སྣང་བ་འོ་ལགས་སོ། དེ་ནས་ཡང་དྲི་བ་ཐུང་ཐུང་ཅིག་ཡོད། ཨ་ནི་ད་ལྟ་དེ་སློབ་དཔོན་ལགས་ཀྱིས་རྣམ་གསུམ་རྣམ་གསུམ་སྣང་བ་ཅན་ཞེས་པའི་སྐབས་ཀྱི་དེ་ཕྱི་དོན། སེམས་ཙམ་པ་གི་ཕྱི་དོན་ཞེས་པའི་སྐབས་མ་རེད་ཟེར་བ། ཨ་ནི་གཞན་དབང་ཞེས་པའི་སྐབས་རེད་ཤག་དེ་འདྲ་ཅིག་གསུངས་སོང་། ཨ་ནི་འདི་གཅིག་ནས་ཡང་ག་རེ་ལབ་ན་སེམས་ཙམ་པ་གི་ལུགས་ལ་ཕྱི་དོན་བཞེད་ཀྱི་མ་རེད་དེ་ཡང་ཕུང་ལྔ་གི་རྣམ་གཞག་བཞེད་ཀྱི་རེད། དེ་འདྲའི་རྣམ་གཞག་བཞེད་པའི་སྐབས་ལ་ཨ་ནི་བསྟན་རྒྱུ་རེད་མ་གཏོགས་ཁོ་རང་བཞེད་པའི་དོན་དག་མ་རེད་ཟེར། འདིའི་རྣམ་གཞག་ག་རེ་བྱས་ནས་བྱེད་དགོས་རེད་ཟེར་ཡོང་དུས་ཨ་ནི་གཞན་ཕ་རོལ་པོ་ལ་ཨ་ནི་མིག་ཤེས་ཟེར་ཞིག་ད་དེ་ཕར་བཞག་ཅིག་མིག་ཤེས་ཟེར་ཞིག་བསྟན་དགོས་བྱུང་ན་ཕ་གི་གཟུགས་ཟེར་ཞིག་ལ་དམིགས་རྐྱེན་བྱས་ནས་ཨ་ནི་ཚུར་སྐྱེ་གི་རེད་དེ་འདྲ་ཞིག་མ་ལབ་སོང་ན་ཨ་ནི་ཕར་ཕྱོགས་དེ་ར་འཕྲོད་བྱེད་ཀྱི་མ་རེད། སོང་ཙང་དེ་འདྲའི་གི་ཨ་ནི་དབང་དུ་བྱས་ནས་ཕར་རྣམ་གཞག་བྱས་བཞག་པ་རེད་མ་གཏོགས་པས་ཁོ་རང་ལ་ཡོད་ནས་བསྟན་པ་མ་རེད་ཟེར་དེ་འདྲ་ཞིག་གསུངས་འདི་མར་འགྲེལ་བཤད་འདུག་ར། དེ་ཡིན་དུས་ཨ་ནི་ང་རང་འདི་ལ་ཨ་ནི་ད་འདི་འགྲེལ་ཚུལ་འདི་ལ་ང་རང་ལ་ག་རེ་ཚོར་སོང་ཟེར་ན། སེམས་ཙམ་པ་ཁོ་རང་འདྲ་ཅིག་ཡིན་ན་ཕ་གི་ཡ་ཅིག་གཞན་ལ་ཡ་མིག་ཤེས་ཏེ་ངོ་སྤྲོད་བྱེད་ཀྱི་ཡོད་པ་ཡིན་ན་ཁོ་རང་གི་གྲུབ་མཐའ་གཞི་བཞག་བྱས་ནས་ཕར་ངོ་སྤྲོད་བྱེད་དགོས་ཀྱི་རེད་བ་ལ། དེ་ངོ་སྤྲོད་བྱེད་ཡོང་དུས་ཁོ་རང་གིས་གཞི་བཞག་བྱས་ནས་ངོ་སྤྲོད་བྱེད་དགོས་ཀྱི་ཡོད་ཡོང་དུས། སེམས་ཙམ་ཁོ་རང་ལུགས་ལ་མིག་ཤེས་ཟེར་མིག་ཤེས་ལབ་ན་ཡང་རེད། ཁ་ཐུག་རྣམ་ཤེས་ཚོགས་དྲུག་དེ་ཚོ་ག་རེ་ཟེར་ན། ཀུན་གཞི་གི་ཨ་ནི་ཀུན་གཞི་གི་ཁྲོད་ནས་ཕར་ལབ་འདྲ་བོ་ཞིག་དེ་གའི་སྟེང་དུ་ཨ་ནི་ངོ་སྤྲོད་བྱེད་དགོས་རེད་ལ། དེ་མ་ཡིན་པ་ཨ་ནི་ཕ་གི་ནས་མིག་ཤེས་ཀྱི་གཟུགས་ཟེར་ཅིག་བཞག་ཕར་བཞག་མིག་གི་འདི་ཡི་དམིགས་རྐྱེན་བྱས་ནས་ཚུར་ཨ་ནི་མིག་ཤེས་སྐྱེ་གི་རེད་དེ་འདྲ་ཞིག་ངོ་སྤྲོད་པ་ཡིན་ན་ཡང་ཕར་ཕྱོགས་འདི་སེམས་ཙམ་པ་ཁོ་རང་ལྟར་དུ་ཨ་ནི་མིག་ཤེས་ཟེར་དེ་ཨ་ནི་ངོ་འཕྲོད་ཐུབ་ཀྱི་མི་འདུག་སོང་ཙང་ཨ་ནི་འདི་ག་འདྲ་རེད། ད་ལྟ་དེ་ང་ཚོ་གི་འདི་ཅི་ཡ་ཡོད་ར་ག་རེ་ཟེར། གཞན་སྣང་དང་རང་སྣང་ཟེར་བཤད་ཡ་ཡོད་ར། འོ་དེ་ནང་བཞིན་བྱས་ནས་ཁོ་རང་སྣང་གཞི་བཞག་བྱས་པ་ཡིན་ན་ཨ་ནི་ཁོ་གདུལ་བྱ་གཞན་ལ་གོ་བརྡ་འཕྲོད་ཀྱི་ཐབས་ཤེས་ཡོད་མ་རེད་བ། ད་ཁོ་གཞན་སྣང་གི་ལྟ་ནས་ནི་ཁོ་མ་སྐད་ཆ་བཤད་དགོས་རེད་མ་གཏོགས་དེ་བཤད་མི་ཚུགས་ཀྱི་ང་ཚོ་གི་གཞུང་ནང་ཡོང་རེད་བ། འོ་ད་དེ་དང་འདྲ་བ་བྱས་ནས་ད་ལྟ་གི་སེམས་ཙམ་པའི་གི་ལུགས་ལ་ནི་ཁོ་ཚོགས་དྲུག་གི་ཁ་སང་ཚོགས་བརྒྱད་ཀྱི་རྣམ་གཞག་བྱེད་དགོས་ཡོད་ན་ནི་གཟུགས་སྣང་བ་ངེས་པར་དུ་བཞག་དགོས་རེད། ག་ཟེར་ན་ཁོ་གཟུགས་སྣང་བའི་ཤེས་པ་དེ་ལ་ཨ་ནི་ཁོ་མིག་ཤེས་ཟེར། ཨ་ནི་སྒྲ་སྣང་བའི་ཤེས་པ་དེ་ལ་ཨ་ནི་ཁོ་རྣ་ཤེས་ཟེར། དེའི་གི་དབྱེ་བ་ཕྱེ་ཡ་རེད་མ་གཏོགས། ཨ་ནི་གཟུགས་སྒྲ་དྲི་རོ་རྩ་བ་ནས་ཁས་མ་ལེན། རྩ་བ་ནས་ཁོ་སྣང་ཡ་མེད་པ་དེ་ནི་ཁས་ལེན་སོང་ན་ཁོ་ཚོགས་བརྒྱད་རྣམ་གཞག་ཡང་བྱེད་ཐུབ་ཡོད་མ་རེད་བ། འོ་ད་དེ་འདྲའི་གི་ཐོག་ནས་ཁོ་གཟུགས་ཚོར་བ་འདུ་ཤེས་འདུ་བྱེད་རྣམ་ཤེས་ཕུང་པོ་ལྔ་བྱས་ན་ནི་ཁྱོད་རང་གཟུགས་འཛིན་པའི་བློ་དེ་ནོར་བ་རེད་ད། ཨ་ནི་དེ་ཁོ་གཟུགས་སུ་གྲུབ་ཀྱི་ཡོད་མ་རེད་ད། ད་དེ་འདྲ་དེ་འདྲ་བྱས་ནས་ཁོ་ཀུན་གཞིའི་སྟེང་དུ་བག་ཆགས་སད་སྣང་གི་ཡོད་རེད་ད། དེ་རྡུལ་དུ་གྲུབ་པ་ཡོད་མ་རེད་ད། དེ་གཞི་ནས་ཕར་སྤྲད་ཀྱི་རེད་མ་གཏོགས་དེ་ཁོ་ལ་ལམ་ཁ་གཞན་པ་ལབ་ས་མི་འདུག་བ། ཕུར་བུ་གཟུགས་གནས། འོ། སློབ་དཔོན་ལ་དྲི་བ་ཅིག་ཞུ་ཆོག་པ་བྱས། འོ་ངའི་དྲི་བ་འདི་ད་གཙོ་བོ་བག་ཆགས་དང་འབྲེལ་ནས་ཅིག་དྲི་བ་ཆགས་བསྡད་འདུག་ཡིན་ན་ད་དེ་སེམས་ཙམ་པ་དེ་ཚོ་ད་ལྟ་དེ་སྡོམ་གསུམ་རྣམ་ངེས་ལ་བཤད་ཡོང་དུས་སེམས་ཙམ་པས་ཀྱི་ད་སྡོམ་པ་ཟེར་དེ་ག་འདྲ་ཅིག་ལ་ངོས་བཟུང་དགོས་རེད་ཟེར་ན། སྤངས་ཟིན་རྒྱུན་ཆགས་ས་བོན་ལ་ལྟོས་པ་ཟེར་དེ་འདྲ་ཅིག་གསུངས་འོང་ད། དེ་ཡང་དེ་ནས་སྡོམ་གསུམ་རྣམ་ངེས་ཀྱི་ཕར་འགྲེལ་པ་དེ་རིག་འཛིན་འཇུག་ངོགས་ལ་སོགས་པ་ལ་ད་དེ་འགྲེལ་ཡོང་དུས་སེམས་རྐྱང་པའི་དབང་དུ་བྱས་ན་དེ་ནས་འགྲིག་གི་ཡོད་མ་རེད། བག་ཆགས་རྐྱང་པའི་དབང་དུ་བྱས་ན་འགྲིག་གི་ཡོད་མ་རེད་གསུངས། སེམས་རྐྱང་པའི་དབང་དུ་བྱས་ན་ག་རེ་མ་འགྲིག་པའི་སྐྱོན་སླེབས་འདུག་ཟེར་ན། སེམས་མེད་པའི་གནས་སྐབས་དང་དེ་ནས་སྡོམ་པ་མེད་པར་ཐལ་བའི་སྐྱོན་དང་། དེ་ནས་བག་ཆགས་རྐྱང་པའི་དབང་དུ་བྱས་པ་ཡིན་ན། དེ་ནས་རྣམ་ཤེས། སྡོམ་པ་གཏོང་བའི་གང་ཟག་དེ་དག་ཐམས་ཅད་ལ། དེ་ནས་ཁོ་མིང་ག་ས། སྡོམ་པ། བག་ཆགས་མེད་པའི། བག་ཆགས་ཡོད་དེ་འདྲའི་སྐྱོན་ཐལ་འགྲོ་གི་འདུག་ཟེར། ད་བག་ཆགས། ད་ངས་དོགས་པ་ག་རེ་ཟ་གི་འདུག་ཟེར་ན། དཔེར་ན་ས་བརྒྱད་པ་ལ་སོགས་པ་དེ་དག་ཐམས་ཅད་ལ་དེ་ནས། བག་ཆགས་དེ་དག་སྤོང་འགྲོ་གི་ཡོད་རེད་བ་ལ། དེ་ནས་ད་སངས་རྒྱས་ཀྱི་དེ་ནས་གནས་སྐབས་ན་དེ་ནས་སེམས་ཡང་སྤོང་འགྲོ། དཔེར་ན་དཔལ་ལྡན་ཟླ་བ་གྲགས་པ་གིས་ག་རེ་གསུངས་ཟེར་ན། སེམས་འགགས་པ་ཡིས་སྐུ་ཡི་མངོན་སུམ་ཚེ་ཟེར། ད་སེམས་དེ་སངས་རྒྱས་པའི་གནས་སྐབས་ན་ད་སེམས་ཟེར་ཡ་དེ་ཡང་དེ་ནས་འགག་འགྲོ་གི་འདུག་བ་ལ། ད་གཙོ་བོ་དྲི་བ་ག་རེ་སླེབས་ཀྱི་འདུག་ཟེར་ན། སེམས་ཙམ་པས་ཀྱི་དེ་ནས་སངས་རྒྱས་ཀྱི་སངས་རྒྱས་ལ་དེ་ནས་ད་སྡོམ་པ་དེ་ཞིག་གི་རེད་ཞིག་གི་མ་རེད། ད་གལ་སྲིད་སྡོམ་པ་ཞིག་པ་ཡིན་ན་སེམས་དང་བག་ཆགས་གཉིས་ཀར་འགག་ཚར་འདུག་དེ་དུས་སྡོམ་པ་དེ་ག་བ་ལ་གནས་ཀྱི་ཡོད་རེད། དྲི་བ་གཅིག་བྱེད་རོགས། དེ་དྲི་བ་གཉིས་པ་དེ། ད་ལྟ་འདི་ག་ཟེར་ན། སྤངས་ཟིན་རྒྱུན་ཆགས་ས་བོན་ལ་ལྟོས་པ་ཟེར། འོ་ད་དེ་ད་ལྟ་ཕལ་ཆེར་དེ་འདྲ་ཡིན་གྱི་རེད་དྲན། དེའི་གི་སེམས་དང་བག་ཆགས་གཉིས་ཟེར། དེའི་སྐབས་ཀྱི་སེམས་དེ་ཕལ་ཆེར་ཚོགས་དྲུག་ལ་བཤད་དགོས་ཀྱི་རེད་དྲན་འདུག་བ། སྤྱིར་བཏང་མཚམས་གཅིག་ལ་ཡང་ཚོགས་དྲུག་ལ་སེམས་བཞག་ཡང་ཀུན་གཞི་བཞག་དེ་འདྲའི་རྣམ་གཞག་སླེབས་ཡོང་འདུག་བ། ད་དེའི་གི་ཚོགས་དྲུག་གི་འདོད་པའི་དབང་དུ་བཏང་ནས་ཨ་ནི་ཚོགས་དྲུག་གཅིག་པོ་ལ་བཞག་ཡོད་ན་འགྲིག་གི་མ་རེད། དེ་ག་ནང་བཞིན་བྱས་ན་ཨ་ནི་བག་ཆགས་གཅིག་པོ་ལ་བཞག་པ་ཡིན་ན་ཡང་ཨ་ནི་དེ་འདྲ་གི་འགྲིག་གི་མ་རེད་ཟེར་ཡ་གི་ད་རྣམ་གཞག་དེ་ཕལ་ཆེར་སླེབས་སྟངས་དེ་འདྲ་མི་འདྲ་བ་དྲན་གྱི་འདུག་ར། ཨ་ནི་ས་བརྒྱད་པའི་སྐབས་སུ་ལ་ཨ་ནི་བག་ཆགས་ལྡོག་གི་རེད་པས་ཟེར་ན་ལྡོག་གི་མ་རེད། ཨ་ནི་ས་བརྒྱད་རྒྱུན་མཐའ་བར་དུ་ལ་ཨ་ནི་བག་ཆགས་དེ་ཡོད་དེ། ཀུན་གཞི་ནམ་ལྡོག་པ་དེ་ཡིན་ཟེར་ན་ཨ་ནི་བག་ཆགས་ལྡོག་འགྲོ་འགྲོ་ར། འོ་དེ་རེད། སངས་རྒྱས་པའི་གནས་སྐབས་ལ་བག་ཆགས་དེ་ལྡོག་འགྲོ་ར། སངས་རྒྱས་འཕགས་པའི་རྒྱུད་ལ་བག་ཆགས་ཡོད་རེད་པས་ཟེར་ན་ཡོད་མ་རེད་ཟེར། ཁོ་རང་ཚོ་གཞུང་ནང་ས་ཀ་སླེབས་ཡོང་དུས། འོ་ན་སངས་རྒྱས་འཕགས་པའི་རྒྱུད་ལ་ཨ་ནི་སྣང་བ་དེ་ཚོ་ག་འདྲ་ཡོང་རེད། དེ་ཚོ་ག་འདྲ་སེ་བྱུང་རེད་ལབ་ཡོང་དུས། འོ་དེ་སྔར་ཨ་ནི་སློབ་པ་ལམ་གྱི་གནས་སྐབས་སུ་ཡོད་བཞག་པའི་གི་ད་ཁོ་ག་ཟེར་ན་ཟག་མེད་ཀྱི་བག་ཆགས་དང་ཟག་མེད་ཀྱི་དགེ་བ། འོ་དེ་ཚོ་ཐོག་སྣང་ཡོང་ཡ་རེད་མ་གཏོགས་དེའི་རྒྱུད་ལ་ཨ་ནི་ཁོ་བག་ཆགས་ཡོད་རེད་ཟེར་ན་ཡོད་མ་རེད་ཟེར། འོ་དེ་ཁོ་རང་ཚོ་གཞུང་ནང་དེ་ཚོ་ཡོང་གི་འདུག་ཚེ་རིང་ཕུན་ཚོགས། དེ་ད་དཔེར་ན། མི་ཞིག་གོ་སྐབས་ཕུལ་དུས་ཙམ་པ་དེ་དཔེ་མང་པོ་འདུག་ཚེ་རིང་ཕུན་ཚོགས། རྒན་ལགས་ཁྱེད་རང་གིས་དེ་བག་ཆགས་ལྡོག་པའི་ས་མཚམས་བཤད་པའི་སྐབས་སུ་ར། ཤོག་གྲངས་མཐའ་མ་ཤོག་གྲངས་13་ལ། གནད་ཀྱི་དོན་ནི་ཀུན་གཞི་ལྡོག་པའི་དགྲ་བཅོམ་པ་ནི་ཉན་རང་ལྷག་མེད་དང་ཐེག་ཆེན་དགྲ་བཅོམ་པ་གཉིས་ལ་གོ་དགོས་པས་ཟེར་ར། ད་བག་ཆགས་ལྡོག་པའི་གི་ས་མཚམས་དེ་ག་པར་བཞག་དགོས་རེད་ལབ་ན་ཨ་ནི་ལྷག་མེད་དགྲ་བཅོམ་དང་ཨ་ནི་ཐེག་ཆེན་གྱི་དགྲ་བཅོམ་གཉིས་ལ་གོ་དགོས་རེད་གསུངས་འདུག་དེ་འདྲ་གསུངས་དུས་ཙམ་པ་ལ་ཐེག་ཆེན་དགྲ་བཅོམ་པའི་རྒྱུད་ལ་ཨ་ནི་ཟག་མེད་ཀྱི་བག་ཆགས་ཡོད་རེད་དང་ཡོད་མ་རེད། ཨ་ནི་ཁྱེད་རང་གི་ཡ་གང་ལ་ཨ་ནི་བག་ཆགས་དེ་བག་ཆགས་ཡིན་ན་ཨ་ནི་ཤེས་པ་ཡིན་པས་མ་ག་རེ་ཟ་བག་ཆགས་ཡིན་ན་སྒྲིབ་པ་ཡིན་པས་མ་ཁྱབ་དུས་ཙམ་པ་ལ་མཚན་གཞི་དེ་ག་རེ་བཞག་འདུག་ལབ་ན་ཟག་མེད་ཀྱི་བག་ཆགས་དེ་བཞག་འདུག་ཨ་ནི་ད་ལྟ་དེ་ཐེག་ཆེན་དགྲ་བཅོམ་པའི་རྒྱུད་ལ་ཨ་ནི་ཟག་མེད་ཀྱི་བག་ཆགས་དེ་ཡོད་རེད་ཡོད་མ་རེད། ཐེག་ཆེན་དགྲ་བཅོམ་པའི་རྒྱུད་ལ་ཟག་མེད་བག་ཆགས་ཡོད་མ་རེད། ག་རེ་བྱས་ནས་ཟེར་ན། དེའི་གི་རྒྱུད་དེའི་གི་རྟེན་དུ་གྱུར་པའི་ཀུན་གཞི་དེ་ནི་གནས་གྱུར་འགྲོ་དུས་ནི་དེའི་གི་ཁོ་བརྟེན་པ་ནི་བག་ཆགས་དེ་ཡང་ནི་ཁོ་ལྡོག་འགྲོ་རེད། དྲི་མེད་ཚེ་རིང་། དྲི་མེད་ཚེ་རིང་། ད་ལྟ་རྒན་ལགས་ཀྱིས་འདི་ནང་ན་ཤེས་པ་དེ་དག་བག་ཆགས་བཞག་གི་ཡིན་གསུང་གི་འདུག་བ། ཡིན་ན་ཡང་ཤེས་པ་དེ་བག་ཆགས་བཞག་ཡོང་དུས་ཙམ་པ་ལ། ཨ་ནི་ཤེས་པའི་གི་བག་ཆགས་དཔེར་ན་དགེ་བའི་གི་བག་ཆགས་དང་ མི་དགེ་བའི་བག་ཆགས་ཡིན་ན་བག་ཆགས་ཁོ་རང་གི་རྣམ་པ་དེ་ཡོད་རེད་ཡོད་མ་རེད། ད་ལྟ་བག་ཆགས་འཇོག་བྱེད་དགེ་མི་དགེ་ག་རེ། བག་ཆགས་འཇོག་བྱེད་དེ་རྒན་ལགས་ག་རེ་གསུང་གི་འདུག་ཟེར་ན་ཤེས་པ་བཞག་དགོས་རེད་གསུང་གི་འདུག་ཨ། བྱས་ཙང་ད་དེའི་གི་ཁྱེད་རང་གསུངས་ནང་བཞིན་ན་ཕལ་ཆེར་འགྲིག་ས་མ་རེད་གསུངས་ནི་འདུག་ག་རེ་ཟེར་ན་དགེ་བའི་བག་ཆགས་དང་མི་དགེ་བའི་བག་ཆགས་གཉིས་ཀ་ཁ་ཁ་རེད་བ། རེད་རེད། ཨོ་བྱས་ཙང་ད་ཁོ་གཉིས་ཀྱི་དགེ་བ་དང་མི་དགེ་བ་གཉིས་ཀ་བག་ཆགས་ཁ་ཁ་ཆགས་འགྲོ་བའི་གི་རྒྱུ་མཚན་གཙོ་བོ་ག་རེ་ཆགས་འགྲོ་བ་རེད། དེ་ཁོ་ ཁོ་ཤེས་པ་ཡིན་པ་གཅིག་པ་རེད་དོ་ཨ། དེ་ཚོ་འཇོག་བྱེད་ཁོ་རང་ག་རེ་ཡིན་མིན་དེ་ལ་ ད་ལྟ་རྒན་ལགས་ཁྱོད་རང་དྲི་བ་གཅིག་བཀོད་སོང་། ག་རེ་ཟེར་ན། དཔེར་ན། ངག་གི་བག་ཆགས་དང་། དེ་ནས་ལུས་ངག་ཡིད་གསུམ་གྱི་བག་ཆགས་དེ་ནི་ཁོ་རང་དེ་འདྲའི་གཟུགས་བཞག་གི་མ་རེད། ཤེས་པ་བཞག་གི་རེད་ཟེར་རྒན་ལགས་དེ་འདྲའི་གསུངས་སོང་བ། དེ་སོང་ན་ད་དགེ་བ་དང་མི་དགེ་བ་གཉིས་ཀྱི་བག་ཆགས་དེ་དེ་འདྲའི་གཅིག་ཡིན་པ་ཐལ་འགྲོ་འདུག་དགེ་སྡིག་གཉིས་ཀ་གོ་ལྡོག་འགྲོ་འདུག་ང་བསམ་ཚུལ་ན། བག་ཆགས་འཇོག་བྱེད་དགེ་མི་དགེ་ནི་ཁོ་རང་དེ་ལ་བརྟེན་ནས་བག་ཆགས་དགེ་བའི་བག་ཆགས་དང་མི་དགེ་བའི་བག་ཆགས་དེ་འཇོག་དགོས་རེད་བ། ཡིན་ན་ཡང་དགེ་བའི་བག་ཆགས་དང་མི་དགེ་བའི་བག་ཆགས་གཉིས་ཤེས་པ་ཡིན་པ་ཙམ་གྱིས་ནི་ཁོ་གཉིས་གཅིག་ཡིན་དགོས་པའི་ཐལ་ཡོད་མ་རེད། དེ་འདྲ་ཡོད་སོང་ན་ཚོགས་བརྒྱད་ཀ་ཚང་མ་གཅིག་ཡིན་པ་ཐལ་ནི་ཁོ་ཚང་མ་ཤེས་པ་ཡིན་པའི་ཕྱིར་ སེམས་འདི་བདག་ཉིད་ཡིན་པ་ དེ་ལྟར་འགྲིག་མ་རེད། དང་པོ་རྒན་ལགས་ག་རེ་གསུངས་ཟེར་ན། སེམས་འདི་ཆོས་ཐམས་ཅད་སེམས་འདི་བདག་ཉིད་ཡིན་པ་ཁས་ལེན། དགེ་བ་དང་མི་དགེ་བ་གི་ག་རེ་ཡིན་ན་བག་ཆགས་ཆགས་ཚུལ་དེ་ཤེས་པ་ཡིན་པ་ཡང་ཁས་ལེན་ལེན་གི་འདུག་བ། ཁས་ལེན་རོགས། ལེན་གི་འདུག་བ། ལེན་གི་འདུག་དེ་ཙམ་པ་ལ་ད་དེ་གི་བག་ཆགས་གང་དཔེར་ན་གཟུགས་འཛིན་པའི་བག་ཆགས་ཡོད་དམ་མེད། ཡོད་རེད། པད་མ་བཀྲ་ཤིས། ནས་ང་ཡི་དྲི་བ་འདི་ཤོག་གྲངས་9པ་ལ་ཟེར་རོགས་བྱེད་དང་། ཤོག་གྲངས་9པ་ཨ་ནི་ས་བཅད་དེ་11འདྲ་བོ་ཆགས་བསྡད་ཀྱི་འདུག་ཨ་ནི་འདིའི་མཚམས་དུ་ག་རེ་གསུངས་ཡོད་ལབ་ན་རྒན་ལགས་ཀྱིས། གྲུབ་མཐའ་འདི་ཡི་ལུགས་ལ་དངོས་པོ་ཐམས་ཅད་བག་ཆགས་ཀྱིས་སྣང་བ་ལས་གཞན་མི་བཞེད་པས་ཕྱི་དོན་ནི་བག་ཆགས་ཀྱིས་སྣང་བར་མི་འཐད་གསུངས་འདུག་ནི་དེ་ཡིན་དུས་ད་ཕྱི་དོན་དེ་ཨ་ནི་བག་ཆགས་ཀྱི་དབང་གིས་སྣང་བ་མ་རེད་གསུངས་ར། དེ་གི་མ་རེད་གསུངས་ཡིན་དུས་ཨ་ནི་སྤྱིར་བཏང་སེམས་ཙམ་པའི་ལུགས་ལ་ཕྱི་དོན་དེ་ཨ་ནི་སྣང་ཚུལ་དང་ཨ་ནི་གནས་ཚུལ་གང་དུ་ཡང་མི་སྣང་བར་ག་རེ་ཟེར་འདོད་དགོས་རེད་པས། གལ་སྲིད་སྣང་གི་ཡོད་པ་ཡིན་ན་ཨ་ནི་བག་ཆགས་ཀྱི་དབང་གིས་མི་སྣང་ན་ཨ་ནི་སྣང་ཚུལ་གཞན་ཞིག་གང་འདྲས་གང་འདྲས་བྱས་ནས་བཞག་དགོས་རེད། དེ་དེ་ནི་མ་རེད་ད། ཕྱི་དོན་གྱི་སྣང་བ་དེ་བག་ཆགས་སྟོབས་ཀྱིས་སྣང་བ་རེད། ཡིན་ནའི་ཕྱི་དོན་སེམས་དེ་ཤེས་པ་ལས་གཞན་དུ་གྱུར་པའི་རྡུལ་དུ་གྲུབ་པ་ཅིག་ཁས་ལེན་པ་ཡིན་ན། ནི་དེ་ཁོ་བག་ཆགས་ཀྱི་སྣང་བ་ཡིན་པ་ནི་འཇོག་ཐུབ་ས་མ་རེད། བག་ཆགས་ཀྱི་སྣང་བ་ཡིན་ཚར་བཟུང་སྟེ་མདོར་ན་ཕྱི་དོན་མ་ཡིན་དགོས་འདུག་འོ་དོན་དག་དེ་རེད་མ་གཏོགས་ཡང་སྣང་བ་དེ་ཡང་བག་ཆགས་སྣང་བ་མ་རེད་ཟེར་དེ་ལབ་དགོས་མ་རེད་ད། སྤྲུལ་སྐུ་བསྟན་པ་རྒྱལ་མཚན། ལགས་སོ། དེ་ནས་ད་ལྟ་ཁྱེད་ཀྱིས་འདི་གསུངས་རེད་བ། ཨ་ནི་ཀུན་གཞི་དང་འཇུག་ཤེས་གཉིས་ལ་ཨ་ནི་ད་ལྟ་ཡོད་མེད་གཉིས་ལ་མུ་བཞི་བཞག་ནས་ད་ལྟ་འདི་ཐོགས་མེད་ཀྱི་གསུང་ཆགས་བསྡད་ཀྱི་འདུག་བ། དེ་ལ་ཨ་ནི་ཁྱེད་རང་གིས་ད་ལྟ་དེ་དགོངས་པ་འགྲེལ་ནས། ཨ་ནི་ད་ལྟ་འཇུག་ཤེས་དང་ཀུན་གཞི་གཉིས་ཀ་མེད་པའི་མུ་དེ་ལ་རང་སངས་རྒྱས་དང་ཕྱིར་མི་ལྡོག་པའི་བྱང་སེམས་དེ་བཞིན་གཤེགས་པ་རྣམས་ཨ་ནི་ད་ལྟ་ཐོགས་མེད་ཀྱི་དེ་བཞག་བཞག་པ་དེ། ཨ་ནི་ཁྱེད་རང་གིས་ད་ལྟ་ག་རེ་གསུངས་རེད་ཟེར་ན། ཉན་རང་དགྲ་བཅོམ་པ་དང་བྱང་སེམས་ས་བརྒྱད་པ་ནི་ཨ་ནི་དེ་ཚོ་ལ་ཕར་དེ་འདྲ་བྱས་ནས་ཕར་བཞག་པ་རེད། དེ་ཡང་ཨ་ནི་ཀུན་གཞི་གཏན་ནས་མེད་པ་རེད་པས་ཟེར་ན་མ་རེད། ཉོན་ཡིད་ཀྱི་དམིགས་པའི་ལྡོག་ཆ་ནས་རེད་ཟེར་དེ་གསུངས་བཞག་འདུག་བ། དེ་འདྲ་ཡིན་དུས་ཙམ་པ་ལ་ད་ག་རེ་རེད་ཟེར་ན། ཨ་ནི་ཀུན་གཞི་ཡོད་རེད་ཟེར་ནས་ད་དེ་གསུངས་ཡོང་གི་འདུག་བ། ཉོན་ཡིད་ཀྱི་དམིགས་པའི་ལྡོག་ཆ་ནས་བཞག་ནི་ཁོ་དེ་ཡོད་མ་རེད་མ་གཏོགས་ཀུན་གཞི་ཡོད་རེད་ཟེར་དེ་འདྲ་ཞིག་ལབ་པ་ཡིན་ན། ད་ལྟ་རང་ལུགས་ལ་ཨ་ནི་ས་བརྒྱད་པ་ནས་ཨ་ནི་ཀུན་གཞི་ལྡོག་འགྲོ་གི་རེད། ཨ་ནི་དེ་ཡང་ཡིད་བཞིན་མཛོད་འགྲེལ་གྱི་ནང་ལོགས་ལ་ཨ་ནི་རྒྱལ་བ་ཀློང་ཆེན་པའི་གསུང་སྟངས་ལྟར་དུ་བྱས་པ་ཡིན་ན། ཨ་ནི་མེ་ལོང་ཡེ་ཤེས་ངོ་ལ་གནས་འགྱུར་འགྲོ་གི་རེད་ཟེར་དེ་འདྲ་ཅིག་གསུངས་ཡོད་རེད་བ། ད་དེ་འདྲ་ཡིན་པ་ཡིན་ན་ཁྱེད་རང་གིས་ད་དེ་རྒྱུན་དེ་ཨ་ནི་ལྡོག་གི་མ་རེད། ཡ་གི་ཡར་འགྲོ་གི་རེད་ཟེར་ལབ་པ་ཡིན་ན། ཨ་ནི་ཀུན་གཞི་དང་ད་ལྟ་ག་རེ་རེད་ཟེར་ན་མེ་ལོང་ཡེ་ཤེས་གཉིས་ཀ་ཡིན་པ་དེ་འདྲ་གི་གཞི་མཐུན་པ་ཅིག་ཨ་ནི་ཡོད་པ་བཞག་དགོས་རེད་པས། ག་འདྲ་ཡིན་ན་ཟེར་བ། ཨ་ནི་དེ་འདྲའི་གི་ད་ཀུན་གཞི་དེ་ད་ལྟ་རྣམ་སྨིན་དང་ས་བོན་གྱི་ཀུན་གཞི་གཉིས་ཡོད་པའི་ནང་ལོགས་ནས་ད་ས་བོན་གྱི་ཀུན་གཞི་དེ་ཡིན་དགོས་ཀྱི་ཡོད་རེད་བ། ཡིན་པ་ཡིན་ན་དེ་འདྲའི་གི་མེ་ལོང་ཡེ་ཤེས་དེ་ལ་ཨ་ནི་བག་ཆགས་བཞག་པའི་སྒོ་ནས་ཨ་ནི་གནས་དོན་ལུགས་གསུམ་གྱི་སྣང་བ་དེ་སྣང་བ་ཡིན་ཟེར་ནས་ད་བྱང་སེམས་ས་བརྒྱད་པ་ཡན་ཆད་ནས་ཟེར་གྱི་ཡོད་རེད་བ། དེ་ཚོ་ལ་དེ་འདྲའི་བཞག་དགོས་རེད་པས། ག་འདྲ་ཡིན་ན་ཟེར། འོ་དེ་འདྲ་ཞིག་ཞུ་ཡ་ཡིན། ད་ལྟ་དེ་ཡིད་བཞིན་མཛོད་འགྲེལ་ནང་ལོགས་ལ་ཨ་ནི་ད་ལྟ་འདི་ཡིན་ཟེར་གོ། ཚད་མེད་བཞི་ཞེས་པའི་སྐབས་དུ་ཡིན་ན་དེ་འདྲའི་དཀྱིལ་ལ་ཉོན་ཡིད་དེ་ས་བདུན་པ་སྐབས་སུ་ལྡོག་འགྲོ་རེད་ཟེར་དེ་ཡོད་རེད་བ། མ་གཏོགས་ཀུན་གཞི་ཁོ་རང་ནི་ས་བརྒྱད་པ་སྐབས་སུ་ལྡོག་འགྲོ་ཟེར་ནས་ཕལ་ཆེར་ཡོད་མ་རེད་དྲན་འདུག་རེད་བ། དེ་རེད། ཨ་ནི་ད་ལྟ་གི་ག་ཟེར་མེ་ལོང་ཡེ་ཤེས་གནས་གྱུར་འདྲ་ཟེར་འདི་གཞུང་དེ་ཚོ་ནང་ལོགས་ལ་ཡོང་གི་ཡོད་རེད། དཔེར་ན་རྣམ་ཤེས་ཉོན་ཡིད་བྱས་ཡིད་ཤེས་བྱས་སྒོ་ལྔའི་རྣམ་ཤེས་བྱས་ཀུན་གཞིའི་རྣམ་ཤེས་དེ་ཚོ་གནས་གྱུར་ནས་ནི་མེ་ལོང་ཡེ་ཤེས་གནས་གྱུར་འདྲ་ཟེར་ནས་དེ་འདྲ་གསུངས་ཡོད་རེད་བ། དེ་མི་དགོས་ད་ལྟ་འཇམ་མགོན་མི་ཕམ་རིན་པོ་ཆེ་གི་དབུ་མ་རྒྱན་ཡིན་ན་མཁས་འཇུག་ཡིན་ན་དེའི་ནང་ལོགས་ལ་ཡང་ཨ་ནི་དེའི་གི་ས་དེ་དང་དེའི་གི་དེ་འདྲའི་གྱུར་འདྲ་ཟེར་ནས་དེ་གསུངས་ཡོད་རེད་བ། ད་དེ་ཚོ་འགྲེལ་བཤད་རྒྱག་ཡོང་དུས་མེ་ལོང་ཡེ་ཤེས་དང་ནི་རྗེས་མཐུན་པ་ཟེར་བ་རེད་བ། དེ་འདྲའི་འདྲ་པོ་ཅིག་རེད། མེ་ལོང་ཡེ་ཤེས་མཚན་ཉིད་པ་ནི་ངོ་གྱུར་ཡོད་རེད་ཟེར་ན་གྱུར་ཡོད་མ་རེད་ཟེར་ཡ་དེ་འདྲའི་མཁས་པ་གཞན་པ་གི་འགྲེལ་བཤད་དེ་འདྲའི་འདྲ་པོ་རྒྱག་འདུག་དྲན་སོང་བ། ད་དེ་ཡང་ང་ཚོ་གི་དེ་འདྲའི་འདྲ་པོ་ཅིག་རེད་མ་གཏོགས་སངས་རྒྱས་ས་ལ་ཡོད་བཞག་པ་ནང་བཞིན་དུ་མེ་ལོང་ཡེ་ཤེས་གནས་གྱུར་འདྲ་ཟེར་སོང་ན་ཨ་ནི་ཕལ་ཆེར་དེ་ཁས་ལེན་ཐུབ་ས་མ་རེད། འོ་ད་དེ་འདྲའི་རྒྱག་དྲན་གྱི་འདུག་ར། འདི་རྒན་ལགས་ཀྱིས་ད་ཅི་དྲི་བ་ཐ་མ་གཅིག་ལ་ཐ་མ་གཅིག་ལ། བག་ཆགས་དང་ཀུན་གཞི་དེ་ངོ་བོ་གཅིག་རེད་ལབ་ནས་གསུངས་སོང་བ་ལ། དེ་ནས་གསུངས་པ་ཡིན་ན་དེ་ནས་དེ་ཐེག་བསྡུས་ཀྱི་ལུང་དང་འགལ་འགྲོ་གི་འདུག་ལ། དེ་ནས་ཐེག་བསྡུས་ནང་ལ་ག་རེ་གསུངས་འདུག་ལབ་ན། ད་ཐེག་བསྡུས་ནང་ལ་གང་ལྟར་བག་ཆགས་དེ་ཀུན་གཞི་རྣམ་ཤེས་ཀྱི་དེ་ནས་གཉེན་པོ་རེད་འགྲོ་གསུངས་འདུག་རེད་བ་ལ། བག་ཆགས་ཀྱི་ས་བོན་ཆུང་ངུ་དང་འབྲིང་པོ་དང་ཆེན་པོ་ཡང་། ཆོས་ཀྱི་སྐུ་ཡི་ས་བོན་དུ་ལྟ་སྟེ། ཀུན་གཞི་རྣམ་པར་ཤེས་པའི་གཉེན་པོ་ཡིན་པས་ཟེར་བ་ལ། ཀུན་གཞི་རྣམ་པར་ཤེས་པའི་ངོ་བོ་ཉིད་མ་ཡིན་པ་དང་ལབ་ནས་དེ་གསུངས་འདུག་བ་ལ། ད་དེའི་ལུང་བསྟན་ག་འདྲ་ཡིན་ན། དེ་ད་ལྟ་ཐེག་བསྡུས་ནང་ལ་གསུངས་བཞག་པ་དེ་སྤྱིར་བག་ཆགས་སྐད་ཆ་དེ་མ་རེད། ད་དེ་ཟག་མེད་ཀྱི་བག་ཆགས་དེ་ཞེས་པའི་ཁ་ཐུག་རེད། ཟག་མེད་ཀྱི་བག་ཆགས་དེ་ནི་ཀུན་གཞིའི་གཉེན་པོ་ཆགས་བསྡད་ཡོད་རེད། དེ་ཀུན་གཞི་བཞག་ན་འགྲིག་མ་རེད་ཟེར་བ་དེ་ཁ་ཐུག་ཁོ་གཉིས་ད་ཀུན་གཞི་དང་ཟག་མེད་བག་ཆགས་གཉིས་གཅིག་རེད་པས་ཟེར་ན་དེ་མ་རེད་ཟེར་ཡ་དོན་དེ་ཙམ་རེད་མ་གཏོགས་ནི་ཟག་མེད་ཀྱི་བག་ཆགས་དེ་ཡང་ནི་ཐེག་བསྡུས་དང་ད་ལྟ་སློབ་དཔོན་དབྱིག་གཉེན་གཉིས་ཀྱི་ལུགས་གཞི་བཞག་པ་ཡིན་ཟེར་ན་བག་ཆགས་དེ་ཀུན་གཞི་གཅིག་ཐ་དད་གང་ཡང་མ་ཡིན་ཟེར་འཇོག་ཡོད་རེད་བ། འོ་དེ་འཇོག་ཡོང་དུས་དེ་གི་ལུགས་ལ་ནི་ད་ལྟ་ཁྱེད་ཀྱིས་དྲངས་བཞག་པའི་ལུང་དེ་གིས་གང་ཡང་གནོད་ཀྱི་ཡོད་མ་རེད་བ། ལགས་སོ། ཨ་ནི། ད་དྲི་བ་དྲིས་ལན་གྱི་དུས་ཚོད་དེ་ཕལ་ཆེར་དེ་ཙམ་རྫོགས་ཡིན་ས་རེད། ཨ་ནི་རྒན་ལགས་ཕྱོགས་ནས་དྲི་བ་འགོད་མཁན་14ཐམ་པ། སློབ་ཕྲུག་ཕྱོགས་ནས་ནི་དྲི་བ་འགོད་མཁན་བདུན། བསྡོམས་པས་དེ་ནི་21ཙམ་ཞིག་མ་ཤེས། ཨ་ནི་གོ་སྐབས་ཕུལ་ཐུབ་མ་སོང་། ད་རུང་རྒན་ལགས་རྣམ་པ་ཡིན་ན་སློབ་ཕྲུག་རྣམ་པ་མཚན་ཐོ་དེ་ནི་མང་ཐག་ཆོད་ཅིག་ལྷག་ཡིན་ན་ད་དེ་ལ་ཨ་ནི་དགོངས་འགལ་མེད་པ་ཞུས་ལབ་ཡ་གཅིག་དང་། ཨ་ནི་ད་སློབ་དཔོན་ཁོང་གི་བརྩམས་ཤོག་དེ་ད་སྤྱིར་བཏང་སེམས་ཙམ་པའི་གི་བག་ཆགས་ཀྱི་སྐོར་དེ་ཡིན་དུས་ཙམ་པ་ལ། དེ་གཞུང་ཁོ་རང་ད་འདི་ནས་མ་བརྩམས་ཤོག་ཁོ་རང་ལ་ལྟ་ན་ས་བཅད་བདུན་འདྲ་བོ་གཅིག་སྐོར་ནས་མར་ཕྱེ་གནང་ཤག་དེ་ཡིན་དུས་ཙམ་པ་ལ་ད་བག་ཆགས་ཨ་ནི་ཁོ་རང་ཧ་གོ་བ་བྱེད་པ་ལ་ཨ་ནི་བག་ཆགས་དེ་ཡི་རྟེན་ཀུན་གཞི་ད་དེ་ཧ་གོ་ཡ་གལ་ཆེན་པོ་འདྲ་བོ་ཅིག་མཐོང་སོང་། དེ་ཡང་རྒྱུ་མཚན་ག་རེ་ཟེར་དུས་ཙམ་པ་ལ་ད་སེམས་ཙམ་པའི་གི་གྲུབ་མཐའ་གི་རྣམ་གཞག་ད་ཕུལ་དུ་ཕྱིན་པ་ཅིག་ཟེར་ན་ཡང་མི་འདུག་གང་ལྟར་ཡག་པོ་ཅིག་ཤེས་དགོས་ན་ཀུན་གཞི་གི་རྣམ་གཞག་དེ་ཡག་པོ་ཅིག་ཧ་མ་གོ་ན་ཕལ་ཆེར་སེམས་ཙམ་པའི་གི་གྲུབ་མཐའ་གི་རྣམ་གཞག་དེ་བྱེད་མི་ཤེས་པའི་བཟོ་འདྲ་བོ་ཅིག་གང་ཡིན་ཟེར་ན་དེ་འཇམ་མགོན་མི་ཕམ་རིན་པོ་ཆེ་གི་མི་ཡི་དབུ་མ་རྒྱན་གྱི་གནད་འགག་ན། ཨ་ནི་ཀུན་གཞི་ནི་སེམས་ཙམ་པའི་གི་གྲུབ་མཐའ་འདིའི་སྙིང་པོ་ཟེར་ཡིན། སྙིང་པོ་ཡིན་གྱི་ཡིན་ཟེར་གསུངས་ཡོང་དུས་ཙམ་པ་ལ་ད་ཀུན་གཞི་དེའི་གི་རྣམ་གཞག་དེ་ཡག་པོ་ཅིག་ཧ་མ་གོ་ན་ཕལ་ཆེར་སེམས་ཙམ་པའི་གི་རྣམ་གཞག་དེ་གྲུབ་མཐའི་གི་རྣམ་གཞག་དེ་ཡག་པོ་བཞག་མི་ཤེས་པའི་བཟོ་འདྲ་བོ་ཅིག་དེ་འདྲས་ཅིག་མཐོང་སོང་། དེ་དང་དེ་ནང་བཞིན་ད་ཀུན་གཞི་ཟེར་བཤད་ཡོང་དུས་ཙམ་པ་ལ་ཡང་སྐབས་སྐབས་ལ་ཀུན་གཞི་ཟེར་ཡ་ཅིག་དང་ཡང་ཀུན་གཞི་རྣམ་ཤེས་ཟེར་ཡ་གཉིས་པོ་གཅིག་བཟོ་འདྲ་བོ་སྐབས་སྐབས་ལ་དེ་འདྲའི་འདྲ་ཅིག་ཐོན་གནང་བསྡད་ཡོད་འདུག་སྐབས་སྐབས་ལ་ཡང་ཁ་ཁ་བཟོ་འདྲ་བོ་ཅིག་ཐོན་གནང་བསྡད་ཡོད་འདུག་གང་ཡིན་ཟེར་ཡིད་བཞིན་མཛོད་ལ་སོགས་པའི་གི་གནས་སྐབས་ན་མི་གི་ད་ཚོགས་བརྒྱད་ཟེར་ན་ཡང་མི་འདུག་སྤྱིར་བཏང་སེམས་ཙམ་པའི་གི་གྲུབ་མཐའ་བཤད་པའི་གི་ཁ་ཐུག་དེ་ན་ད་བག་ཆགས་སྣ་ཚོགས་པའི་གི་ཀུན་གཞི་ལ་བརྟེན་ནས་ཨ་ནི་ཀུན་གཞི་རྣམ་པར་ཤེས་པ་དང་དེ་ནི་སྒོ་ལྔའི་ཤེས་པ་དང་ད་རྣམ་ཤེས་ཚོགས་ག་ཟེར་དེ་ནི་མ་ཉིད་ཟེར་དུས་ཙམ་པ་ལ་རྣམ་ཤེས་ཚོགས་བརྒྱད་ཀ་ཅིག་ཀུན་གཞི་ག་ཟེར་བག་ཆགས་སྣ་ཚོགས་པའི་གི་ཀུན་གཞི་ལ་བརྟེན་ནས་བྱུང་གི་རེད་ཟེར་དུས་ཡང་བག་ཆགས་སྣ་ཚོགས་པའི་གི་ཀུན་གཞི་ཟེར་ཡ་དེ་ཅིག་ཁ་ཁ་ཅིག་བྱས། ཡང་ཀུན་གཞི་རྣམ་པར་ཤེས་པ་ཟེར་ཡ་དེ་ཁ་ཁ་བཟོ་འདྲ་བོ་བྱས་དེ་འདྲའི་འདྲ་ཅིག་ཡང་མཐོང་སོང་། ཡང་སྐབས་སྐབས་ལ་ཡང་གཅིག་པ་བཟོ་འདྲ་བོ་བྱས་ཡང་ད་ཕྱེ་གནང་བསྡད་ཀྱི་འདུག་དེ་རེད། ཨ་ནི་འདི་ནས་མ་བག་ཆགས་ཀུན་གཞི་གི་དམིགས་པ་ད་བག་ཆགས་ཡིན་ཟེར་གསུངས་གནང་ཤག་ད་རང་ལུགས་ལ་དམིགས་བསལ་གྱི་ཁ་གསལ་པོ་ཅིག་དང་འདི་འདྲའི་ཅིག་ཡོད་པ་ཅིག་ཕལ་ཆེར་མཇལ་མ་སོང་། ཡིན་ན་ད་འདི་ང་རང་གི་སྐྱོན་ཡིན་གྱི་རེད། ཡིན་ན་གྲུབ་མཐའ་སྨྲ་བ་མཁས་པ་ཁ་ཤས་ཅིག་གིས་བག་ཆགས་འདི་ཨ་ནི་ དམིགས་པ་ཟེར་ན་ཡང་མི་འདུག་ཅིག་གི་ཀུན་གཞིའི་གི་དམིགས་པ་བག་ཆགས་བཞག་ཡོང་དུས་ཡང་ཁམས་གསུམ་ལ་ཕར་ཕྱེ་བྱས་ནས་གཟུགས་མེད་ཁམས་ལ་དབང་པོ་དང་དོན་མེད་ཡོང་དུས་ཙམ་པ་ལ་འོ་ན་ག་རེ་དམིགས་ཀྱི་རེད་ཟེར་ཡོང་དུས་ཨ་ནི་ཀུན་གཞིའི་གི་ག་རེ་ཟེར་བག་ཆགས་དེ་ལ་དམིགས་ཀྱི་རེད་ཟེར། བྱས་ཙང་བག་ཆགས་ཁོ་རང་དངོས་སུ་དམིགས་ཀྱི་རེད་པས་ཟེར་ཡོང་དུས་བག་ཆགས་ཁོ་རང་དངོས་སུ་དམིགས་ཀྱི་མ་རེད། ཡིན་ན་བག་ཆགས་དེ་གི་མཐུ་ཟེར་ན་ཡང་མི་འདུག་སྟོབས་ལ་བརྟེན་བྱས་བྱས་ནས་ཨ་ནི་དམིགས་ཀྱི་རེད། དེ་བྱས་ནས་ཨ་ནི་བག་ཆགས་དམིགས་པ་བཞག་འགྲོ་གི་རེད་ཟེར། འོ་ད་དེ་འདྲའི་ར་ས་ཁ་བཏོན་བཞག་རྒྱུ་དེ་འདྲའི་ཡང་གཞུང་ད་ག་ཟེར་དགོས་རེད། ད་ཁ་ཤས་ཅིག་འོ་ད་དེ་འདྲའི་འདྲ་བོ་ཅིག་མཇལ་གནང་། ཡིན་ན་ཡང་ད་དེ་ཚོ་སྤྱིའི་ཆ་ནས་གདམ་རྒྱག་དགོས་ན་ཡང་ཧ་ལས་ཡ་དཀའ་ལས་ཁག་པོ་འདྲ་བོ་ཅིག་གང་ཡིན་ཟེར་ན་སེམས་ཙམ་པའི་གི་ཡང་ཅིག་གྲུབ་མཐའི་གི་རྣམ་གཞག་ལ་སོ་སོའི་གི་ད་ཅིག་ཧ་མ་གོ་ཡོང་དུས་ཙམ་པ་ལ་ཨ་ནི་གདམ་རྒྱག་དགོས་ན་ཡང་རྒྱག་ཤེས་ཀྱི་མི་འདུག་དེ་ཡིན་དུས་ཙམ་པ་ལ་ཨ་ནི་ད་ལྟ་ད་བརྩམས་ཤོག་རེད། དེ་ན་བརྩམས་ཤོག་པ་རེད། དེ་ན་གླེང་བསླང་གཉིས་རེད། ཨ་ནི་དྲི་བ་འགེལ་མཁན་ཚང་མ་གིས་ཧ་ལས་ཡ་ཡག་པོ་གནང་སོང་། འོ་ནི་དེ་ལ་ཐུགས་རྗེ་ཆེ།